ཀུན་སློང་དེ་སོ་སོར་ལྷ་རེ་འགུགས་ཐུབ་ན་བསྟོད། གལ་ཏེ་མ་ཐུབ་ན་དང་པོ་མཛུབ་མོ་བྱས་པའི་ལྷ་རེ་བསྐྱེད་ནས་ཆོག་ལྷ་དེ་ཞལ་ཕལ་ཆེར་ནང་དུ་གཟིགས་པ་ལེགས། དུས་རྒྱུན་ཕལ་ཆེར་འདི་གཅིག་ལྷ་དེ་ཞལ་ནང་ལ་གཟིགས་པ་དེ་རྟེན་འབྲེལ་རེད་པ། རླུང་ནང་དུ་བསྡུ་བའི་རྟེན་འབྲེལ་བྱས་ཏེ་ད་དེ་མ་ལུས་དཀྱིལ་གོང་བའི་རྩ་བ་དེ་ཀྱང་ཁ་སང་ཞུས་ད་གིན་ཞུས་ནང་བཞིན་མ་འོངས་པ་ལ་རྫོགས་རིམ་གྱི་སྐབས་སུ་རླུང་ཐམས་ཅད་སྙིང་གར་བསྡུ་ཚུལ་འདུ་ཡག་ཞུ་ན་ཚུལ་བྱེད་ཡག་གི་རྟེན་འབྲེལ་དང་ལག་རྗེས་འདྲ་ཞུ་ཡོད་ཙང་། འོན་ཀྱང་དེ་ནི་ཞལ་ཕལ་ཆེར་ནང་ལ་གཟིགས་པ་ལེགས། འོན་ཀྱང་ངག་དབང་དང་ཡིད་གཉིས་སོགས་ཀྱི་ལྷ་རང་དང་ལྟ་ཕྱོགས་མཐུན་པ་ཞིག་ནོར་ན་སྒོམ་རྒྱག་ས་ང་ཚོ་ལ་སྒོམ་རྒྱག་བྱས་ན། མིག་གཉིས་ལ་སོགས་པ་དེ་ལྷ་དེ་ཚོ་ཞལ་ལྟ་ཕྱོགས་ཚུར་ཞིག་རང་རྟོགས་ཀྱི་སྒོམ་མ་བསྡད་ཀྱི་མིག་ཞལ་ཕར་ཞིག་ལ་སོགས་སྒོམ་བསྡད་རུ་ཡོང་གི་ཡོད་དེ། དང་པོ་ཐུགས་རྗེ་རྗེས་མ་ག་ཅག་ཁ་ཚུར་ལོག་ཅིག་རང་རང་ལྟ་ཕྱོགས་དང་ཞལ་ཕར་ཞིག་སྒོམ་བསྡད་རིག་པས་དཔྱད། མཛུབ་མོའི་ལྷ་རྣམས་སྐུ་མདོག་ད་འདི་གསང་བ་འདུས་པ་ལས་ད་ག་རེད། ད་ག་ལས་ད་ག་རེད། མཛུབ་མོ་ལ་སོགས་པ་ལྷ་ཚོ་ཐམས་ཅད་དེ་ནས་ལྷ་ཚོ་བསྐྱེད་པ་དང་། མཛུབ་རྩེ་ཐུར་དུ་མནན་པ་སོགས་ཞི་བའི་ཐད་ཀྱང་ལྷ་འགུགས་འཇུག་མ་གཏོགས་དཔེར་ན་རྒྱ་གར་ནས་བསྟན་པའི་ཤེལ་གྱི་སྨྱུ་གུ་ནང་དུ་ཐོར་བུ་ཡོད་པ་དེ་ལ་གོ། ཡང་ཤིང་སོགས་སུ་བཏགས་ཀྱི་ཀྱི་མདོང་ལས་བཏགས་ཡང་ནང་ལོགས་ཤིང་གི་ནང་ལ་ཆུ་ཡོད་དེ་ཡང་ཅིག་ལྦུ་བ་ཡར་མར་བྱུང་འདུག་བ་བྱུང་། དེ་ཁོ། གང་འདོད་འདུག་བྱས་ནས་ལྦུ་བ་དེ་ཡར་བྱུང་འདུག་བྱས་ནས་ལྦུ་བ་ཡར་བྱུང་འདུག་ཁོ་དོ་བར་བདག་ན་ཡོད་མ་གཏོགས། མཛུབ་མོ་རྩེ་ལ་སོགས་པ་དེ་ཕྱག་སོ་སོ་ལྷ་ཡོད་པ་ཚོ་ཐམས་ཅད། དེ་ནས་ཕྱག་ཡར་བཀྱག་སོང་ན། ལྷ་ཚོ་ཡར་བསྟན་འགྲོ། མར་ཐུར་དུ་ན་མཛུབ་མོ་དེ་ལྷ་ཚོ་ཡར་མགོ་བསྟན་མ་གཏོགས་ལྷ་འགུགས་གཞུག་མི་ལོག་པས། ག་འདྲ་བྱས་ནས་འགུགས་གཞུག་མི་ལོག་འགྲོ་ང་དེ། ཆུའི་ལྦུ་བ་ནང་བཞིན་དཔེར་ན། ཤེལ་དམ་བྱས་ན་ཆུའི་ལྦུ་བ་བྱས་ན་ཁོ་ཤེལ་དམ་ག་འདྲ་བྱས་ན་ཆུའི་ལྦུ་བ་དེ་ག་ཅི་ནས་ཡར་འགྲོ་གི་མ་གཏོགས་མར་འགྲོ་གི་མ་རེད། དེ་ནང་བཞིན་རེད། བསམ་དགོས་ཤིང་། མཛུབ་རྩེ་སོགས། མཛུབ་མོའི་ལྷ་རྣམས་དབུ་མཛུབ་རྩེར་བསྟན་ཏེ། དང་པོ་བསྐྱེད་པ་ནི་མཛུབ་མོའི་རྩེར་བསྟན་པ་རེད། རེད་དེ། མཛུབ་རྩེ་ཐུར་དུ་བསྟན་པ་སོགས་བྱེད་རིམ་ཅན་ལྷ་འགུགས་འཇུག་མ་གཏོགས་དཔེར་ན་རྒྱ་གར་ནས་བསྟན་པའི་ཤེལ་གྱི་སྨྱུ་གུ་ནང་ཆུ་བུར་ཡོད་པ་དེ་ལྟར་དགོས། ས་འདི་ནང་ཞབས་ཡག་གི། དེ་ཡང་ངོ་བོ་རྩ་ཁམས་ཡིན་པ་ལ་རྣམ་པ་ལྷར་གསལ་བ་དགོས། མཁའ་སྤྱོད་དང་ས་སྤྱོད་ཅེས་པ་གདུལ་བྱ་དེ་ཉིད་ནམ་མཁའ་ལ་སྤྱོད་པ་དང་སྤྱོད་མེད་པའི་དང་། ཐོག་མ་ཐོག་མ་མཁའ་སྤྱོད་དང་ས་ལ་སྤྱོད་པ་དང་མཁའ་ལ་སྤྱོད་ས་ལ་སྤྱོད་པ་དང་ས་འོག་སྤྱོད་བྱ་སྟེ། ཐོག་མ་ཐོག་མ། དང་། ཁ་ཅིག་སྔ་མ་ལོ་རྒྱུས་ཞིག་ལྟ་བས། དཔལ་འཁོར་ལོ་སྡོམ་པའི་ལྷ་མངོན་སྤྱོད་ཆེན་པོ་སྤྱོད་པའི་སྒང་ཐོག་མ་ལྷ་མངོན་སྤྱོད་ཆེན་པོ་པའི་འཇིག་རྟེན་ན་དབང་ཆེ་བ་ཡོད་གང་ལ། ལྷ་ཞིག་དང་ནམ་མཁའ་ནས་ལྷ་ཞིག་དང་དྲི་ཟ་ཞིག་ཡོང་ནས་མགོ་བཏགས་རེ་ཞུས་ནས་དེ་དེ་རྒྱལ་པོ་དེ་ལ་དབང་ཕྱུག་གི་ཐུགས་ཀྱི་སྤྲུལ་པ་བྱིན་གྱིས་བརླབས་ནས། ཐུགས་ཀྱི་སྤྲུལ་པ་བྱིན་གྱིས་ཐུགས་ཀྱི་སྤོབས་པ་དང་སྤོབས་པ་བྱིན་གྱིས་བརླབས་ནས་ཐུགས་ཀྱི་གནས་ཡིན་ཞུ་ལགས་ཞེས་བྱས། དེ་ནས་ས་སྟེང་ནས་སྲིན་པོ་ཞིག་དང་གནོད་སྦྱིན་སྲིན་པོ་ཞིག་དང་གནོད་སྦྱིན་ཞིག་བྱས་ནས་བསྡད་ཡོང་རེད་བ། དེ་ནས་ནམ་དུ་མི་དོན་དུ་ཡེ་ཤེས་ཏེ་དེ་རྒྱལ་པོ་དེ་ས་སྟེང་ནས་ཡོང་བ་ཡིན་ཙང་ས་ལ་སྤྱོད་པ་ཡིན་ཟེར་ཏེ། ལུང་མངོན་བརྗོད་ཀྱི་གསུང་གི་སྤྲུལ་པ་ཞིག་བྱས། ས་འོག་ནས་ནི་ཀླུ་ཞིག་དང་དེ་ནས་གང་བ་དེ་ལྷ་མ་ཡིན་ཞིག་བྱས་ནས་ཀླུ་ཞིག་དང་ལྷ་མ་ཡིན་ཞིག་བསྡད་བསྡད་ཡོང་རོགས། དེ་རྒྱལ་པོ་དེ་ཡང་དེ་དབང་ཕྱུག་ཁོ་ཚོ་ས་འོག་ནས་ཡོང་བ་ཡིན་ཙང་ས་འོག་ལ་སྤྱོད་པ་ཡིན་ཟེར་ནས། དབང་ཕྱུག་སྐུ་ཡི་སྤྲུལ་པ་བྱིན་གྱིས་བརླབས་ཞེས་སུ་སྦྱར་རོ། དེར་གདུལ་བྱ་དབང་ཕྱུག་འཁོར་ལྷ་དང་ཀླུ་དང་གནོད་སྦྱིན་སོགས་སུ་ཐམས་ཅད་ས་སྟེང་དང་ནམ་མཁའ་ལ་སྤྱོད་པ་ས་ལ་སྤྱོད་པ་ས་འོག་སྤྱོད་པ་སོ་སོ་ཡིན་པ་ནང་བཞིན་དང་འདུལ་བྱེད་ལྷ་ཚོས་དེ་ནི་ས་ལ་སྤྱོད་པའི་ཚུལ་དང་ནམ་མཁའ་ལ་སྤྱོད་པའི་ཚུལ་དང་ས་འོག་ལ་སྤྱོད་པའི་ཚུལ་དུ་བཞུགས་པ་རེད། འདུལ་བྱ་དེ་ཉིད་ནམ་མཁའ་ལ་སྤྱོད་པ་དང་མཐུན་པར་སྦྱར་ཡོད། སྒོ་མཚམས་མ་བརྒྱད་ལྷར་གསལ་བའི་ཁ་དོག་བརྒྱད་དང་། དེ་ནས་ལྟེ་བའི་རྩ་བ་ནས་ལ་གསང་བ་ཉེ་བ་དང་ངོ་བོ་དབྱེར་མེད་པའི་ཁ་དོག་ལྔ་རྣམས་གསལ་སྦྱོར་ལ། ད་ལྷ་སོགས་ཐམས་ཅད་ནི་སྐུ་མདོག་ནི་སྐུ་གསུང་ཐུགས་སོ་སོ་ནི་དང་དང་ཡོད་མི་སྲིད། ཐམས་ཅད་ཀྱང་དེ་ནི་དབུ་སྐྲ་རལ་པའི་ཐོར་ཚུགས་ཅན། དཔའ་བོ་ཐམས་ཅད་ཞལ་གྱི་གཡས་རྡོ་རྗེ་དང་ཡང་དྲིལ་བུ་རྣམས་ཡུམ་ལ་འཁྱིལ་བ་ད་མངོན་རྟོགས་བདག་ནི་ཡོད་མི་སྲིད། དབུ་སྐྲ་རལ་པའི་ཐོར་ཚུགས་ཅན། སྤྱི་བོར་སྣ་ཚོགས་རྡོ་རྗེ་རྣམས་ཟླ་བ་ཕྱེད་པ་དང་ཐོར་ཚུགས་དབང་ཅན་ཐུགས་ལ་དབང་བྱ་ཞིང་སྐྱ་བ་རྡོ་རྗེ་ཕྲེང་བ་བསྣམས། ད་བདེ་མཆོག་ཞལ་གཅིག་ཕྱག་གཉིས་ནང་བཞིན་སྦྱོར་རོ། སྟག་གི་པགས་པ་ཞིག་ན་གཡས་བརྐྱང་གིས་བཞུགས་པ། བྱོལ་སོང་མ་ལ་སོགས་དཔའ་མོ་འཇིགས་ཐམས་ཅད་ཞལ་གཅིག་ཕྱག་གཉིས་གཡས་གྲི་གུག་དེ་ཟུམ་ཞིང་སྙིང་ལ་ཡིད་འོང་ནི་ཞེས་གསོལ་བ་འདེབས་ཡོད་ས་གོ་ན་སྐྱབས་གསུམ་མ་ཡིན་མ་ནུས་པ། ཐོད་པ་ཟླུམ་པོ་ཅན་འོག་པག་ཅན། སྐུ་སྟོད་ཧྲུལ་པོ་དུ་ཞི་མ་ཉེར་གཅིག་ལེགས་ལེགས་ལེགས་པ་ཅན། ཕྱག་རྒྱ་ལྔས་ཀྱང་མི་འགོང་མ་ཡིན་དངོས་ཀྱི་མི་འགོང་ཡི་དེ་བཞིན་དཔའ་བོ་དང་དཔའ་མོ་20་རྣམས། ད་རང་གི་ལུས་མི་བསྐུལ་བར་དཔའ་བོ་དང་དཔའ་མོ་20་ཐམས་ཅད་ལ་ཕྱི་རོལ་གྱི་འཛམ་བུ་གླིང་བའི་གནས་གཞིར་ནས་བཞུགས་པའི་དཔའ་བོ་དང་དཔའ་མོ་20་ཐམས་ཅད་དངོས་གནས་ཡིན་བསམ་པ་དང་། རང་གི་ལུས་ཀྱི་ཆ་ཤས་དུ་ཡང་དེ་ནི་ཆ་ཤས་དུ་ཡང་ཕྱི་རོལ་གྱི་འཛམ་བུ་གླིང་བའི་གནས་དངོས་གནས་ཡིན་བསམ་པ་དང་། དེ་ནས་ཡིན་པ་དཔའ་བོ་དང་དཔའ་མོ་དུ་ཡང་འཛམ་བུ་གླིང་བའི་གནས་སོ་སོ་ནས་ཡོད་དཔའ་བོ་རྣལ་འབྱོར་མ་དེ་དངོས་གནས་ཡིན་བསམ་པ་དང་། མོས་པ་ཡང་ཡང་བྱས་ན་དེ་ནི་ཁ་སང་ཞུས་ཡིན་པ། དེ་ནི་ཡུལ་འདི་རྣམས་ཀྱི་བུ་མོ་ལ་རྩ་ལྟུང་མཛད་པ་ཡང་དག་ནི་དཔའ་བོ་གཉིས་མེད་རྣལ་འབྱོར་མ་དེ་ཀུན་འདུས་པ་སོགས་ཡིད་ཀྱི་གཞུང་འཇུག་པ་ཞེས་རྒྱུད་སྡོམ་འབྱུང་ལུང་བྱས་ནས་གསུངས་ན་ཡིན། དེ་ནི་དཔའ་བོ་རྣལ་འབྱོར་མ་ནི་ང་ཚོས་འདི་དཔེར་ན་རྩ་ལ་པུ་ལི་ར་མ་ལས་པུ། དཔའ་བོ་ཁནྡ་ཀ་པ་ལ་རབ་གཏུམ་མ་སྐྱེས་མ་ཐག་ལ་ང་ཚོ་དྲན་ནས་ཡོད་པའི་དཔའ་བོ་དང་དཔའ་མོ་གཉིས་པོ་དེ་ཁོ་ཚོ་མངོན་ཤེས་ཡོད་པ་དང་དེ་མ་ཐག་ཏུ་ཡིད་དུ་འགྱུར་བ་ཤུགས་ཆེ་ནས་རང་གི་རྩ་མཚམས་དེ་ལ་ཞུགས་ནས་ནི། ཞུ་ནས་བྱིན་གྱིས་བརླབས་པ་རྩ་དེ་རྩ་ཁམས་བྱིན་གྱིས་བརླབས་པ་རེད། དེ་ཡང་ནས་ཡང་དུ་བྱིན་གྱིས་བརླབས་བཞག་ཡིན་ད་དེ་རྗེས་མ་རྩ་དང་ཁམས་དེ་ལས་རུང་དུ་སྤེལ། ག་རེ་བྱེད་སྲོལ་ཅིག་ལ་སྤེལ་ལས་རུང་བྱིན་གྱིས་བརླབས་ཕལ་ཆེར་སྐོར་བ་གཉིས་པ་དཔེ་ཀྱང་ཞུ་ཡིན་པ། དེ་རྗེས་མ་རྫོགས་རིམ་སྒོམ་པ་དང་ལས་སླ་པོ་ཅིག་རླུང་དུ་ཐོབ་ཡིན་པ་རེད། རླུང་མ། ལུས་ཀྱི་རྩ་དེ་ནི་ཡིན་ནོ། རླུང་ཐམས་ཅད་ནང་དུ་བསྡུ་དུས་འདུ་མ་ཐུབ་ན་རྫོགས་རིམ་རྟོགས་པ་སྐྱེ་ཡ་དུས་ཚོད་ཡོད་མ་རེད། ཙང་ཡོད་མ་རེད། རྫོགས་རིམ་རྟོགས་པ་ཐོབ་ཡ་བའི་ཙང་ཡོད་ན་ཡོད་མ་རེད། འདི་ནི། རྫོགས་རིམ་བསྐྱེད་རིམ་ནས་རྫོགས་རིམ་དུ་འགྲོ་བའི་ཚེ་དེ་སྒོམ་རྟོགས་ཀྱི། སྒོམ་རྟོགས་ཀྱི་རླུང་མོ་ཞེ་ན་ཐིམ་བྱེད་པ་ལས་བྱུང་བའི་བདེ་སྟོང་གི་རྟོགས་པ་ཡེ་ཤེས་ཀྱི་བདེ་སྟོང་གི་རྟོགས་པ་ནམ་སྐྱེས་པ་དེ་ན་བསྐྱེད་རིམ་ནས་རྫོགས་རིམ་ལ་ཡར་འཕེལ་བ་རེད། དེ་ན། རོ་ད་པའི་གནས་རུ་དེ་འཕེལ་འགྲོ་རེད། ད་དེ་ནས་སྒོ་མཚམས་མ་བརྒྱད་ཀྱི་རྒྱུ་རེད། ཅེས་རྩ་བ་ནས་ད་འདིའི་ནང་ན་ཡོད་རེད། སངས་རྒྱས་ལུང་བསྟན་ས་ཞིག་ལ། དྭགས་པོ་ལུང་ངེས་ཚང་ཉག་ཚང་མོ་ཡོད། དེ་ནས་དོ་ཡིན་ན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 ་ཚེ་སོགས་སོགས་ཁོང་ཚོ་ལ་དངོས་གྲུབ་མེད་ཡིན་ཞུ་ན་ག་ན་ནི་དེ་འདྲ་འདྲ་ཞིག་ཚུལ་མིན་ལ་ཆོས་བྱེད་ལས་སོགས་ཞེས་པ་ཁོ་ན་བུ་ནོན་ནི་འདྲ་འདྲ་འདྲ་ཞིག་འདྲ་འདྲ་ཞེས་པ་ཞིག་ཞེས་པ་འདྲ་ཞིག་འདྲ་ཞེས་པ་ལ་ཡིན་ན་ཡིན་ཞེས་གྲངས་མང་ནི་རིན་ཞུ། འཁོར་ལོ་དང་ལ་སྔོན་བྱུང་ལོ་རྒྱུས་ཡུལ་20་ཙམ་གང་དང་གང་དུ་ཡོད་པ་དང་། དེ་ན་རྗེ་བཙུན་འདིས་ཇི་ལྟར་སྤྱོད་ཚུལ་མིང་དང་ཆ་ལུགས་ཇི་ལྟར་བྱས་པའི་སྒོ་ནས་བུ་སྟོན་རིན་པོ་ཆེས་མཛད་པའི་དོན་འདིའི་ཆོས་འབྱུང་དང་། འདོན་ཆ་གསེར་རིན་པོ་ཆེ་སྒྲུབ་ཐབས་འདོན་ཆ་རེད། ཁོ་གཉིས་ཏོག་ཙམ་རྒྱས་བསྡུས་བྱུང་བ་ཤེས་འདྲ་པོ་ཞིག་རེད། བསྟན་འཛིན་དཔལ་ལྡན་གྱིས་མཛད་པའི་ཤམྦྷ་ལའི་ལམ་ཡིག་ནང་ཡུལ་20་གྲངས་མང་པོ་ཞིག་གནས་ཚུལ་ཀྱང་བྱུང་བས། ཡུལ་20་གནས་ཡུལ་ཁྱད་པར་ལམ་དུ་བྱེད་སྟངས་ཁོ་བོས་ཀྱང་ཟུར་དུ་ཚོད་བཟུང་གིན་ཡོད་དོ། དྭགས་པོས་གསུངས་པའི་དེ་དྭགས་པོས་གསུངས་པ་མིན། ཕྱི་ཡུལ་20་དང་ནང་ཡུལ་20་འདོད་ཚུལ་ཡང་། ཕྱི་20་ནང་རྣམ་པ་འདྲ་མིན་ཇི་ལྟར་ཡོད་ན་བོད་ལ་སོགས་ནས་འདི་གསུངས་ཡིན་ན་སོགས་གང་ལ་ཅི་བ་གསུངས་མིན་ཏེ། དེ་ནས་གང་ལ་ཅི་བ་གསུངས་མིན་ཏེ་སུ་ལ་སོ་མོ། རྒྱས་པར་བརྗོད་པ་ཉིད་འདྲ་བས་རང་ལ་ཞུ་དག་འདི་འདྲ་སོང་ངོ་ན་འོ་ན་གནས་དང་གཞི་ནི་འདི་ལྟར་འགྲོ་བ་དང་འདུ་བྱེད་མི་འདུ་བྱེད་མི་འདུ་བྱེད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 ་ནི་འདི་མ་བྱེད་ན་རེ་བ་ཡོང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 ་འདི་འདྲ་བདག་ལ་བྱ་བ་ཞུ་དག་པ་ཐ་ཡི་ཧོར་བྱེད་པ་དང་ཡོང་ཡོང་དང་སེམས་མ་པ་དང་འདུ་བ་དང་མ་འདུ་བ་དང་ཞིང་དང་སྔོན་དང་ལས་ཀྱི་དེ་ལྟར་ལྟ་བ་ཆུ་དང་མ་སོགས་འདྲ་བ་དུར་ཁྲོད་ཉེ་བར་གྱུར་ཏེ་ཉེ་བ་དང་སྔ་མ་ཉེ་བ་མི་ལུས་ནི་ད་ལུས་ན་འདུན་པ་དང་ཉེ་བ་ནི་གནས་དང་ཉེ་བ་ནི་དེ་ནས་ཉེ་བའི་ཕྱིར་འདུ་བ་དང་ཉེ་བ་དུ་དུར་ཁྲོད་རྒྱུ་མཚན་གསུངས་ལུས་ཏེ་གཞུག་གུ་དེ་ནོ། དེ་གོ་བའི་ལམ་ཕན་མ་རེད་ཙང་དབུགས་ཉམས་པ་ཡིན་པའི་མོ་བ་དེ། དེ་ནི་ཕ་ངོས་སུ་ཕན་ཐོགས་དོན་ཉེ་བའི་འདུན་པ་དེ་འདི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 ་བདག་ལ་བྱ་བ་ཞེས་རྟོགས་པ་ལ་ཐབས་ཀྱི་ཕ་ཚུལ་གྱི་མ་ཅི་ནུས་ལ་མངོན་ཤེས་སོགས་ཚད་མེད་པ་ཙམ་འདུལ་བ་དང་བདག་མེད་པ་དང་བདག་མེད་པ་དུར་ཁྲོད་མཚུངས་པའི་ཆོས་ཉིད་རྟོགས་ནས་སེམས་ཅན་ཐམས་ཅད་དེ་ལྟ་བ་ཡོད་ཆོས་དམ་པ་ཙམ་འདས་པ་ནི་དུར་ཁྲོད་དང་ཉེ་བའི་དུས་ནི་སྔ་མ་སྔ་མ་དང་ཉེ་བ་ཡིན། ཉེ་ལུགས་ནི་ཕན་འདོགས་བྱེད་དང་ཕན་འདོགས་བྱེད་དུ་འདོད་པ་སྔ་མ་ནི་ཕུལ་དུ་བྱུང་བ་ཉེ་བ་དེ་ནི་ཆོས་ཀྱི་གནས་ཉེ་བ་ཙམ་ཉེ་བ་ནི་ཟས་ཀྱི་གནས་ལ་སོགས་པ་ཉེ་བ་དེ་ལ་སོགས་པ་ལྔ་ཡང་སྔ་མ་འདས་དེ་དང་ཆོས་ལ་དོན་ཤེས་དགོས་ཀྱི་འདོན་ཚུལ་གསུངས་པ་དང་བསམ་མོ། ད་དུས་ཚོད་རྒྱུ་འབྲས་རྒྱས་པ་ཞིག་ནི་གྲུབ་མཐའ་འདོན་ཆོས་ཟིན་འདི་ཡོད་འདུག་དེ་ལ་འཁོར་ལོ་གསུམ་གྱི་ལྷ་རྣམས་བསྐྱེད་ནས། ད་ཁོ་འཁོར་ལོ་གསུམ་ལྷ་བསྐྱེད་ཚར་ཡིན་པ་ད། འཁོར་ལོ་གསུམ་གྱི་དེ་ཚར་ན་དེ་སྒོ་མཚམས་མ་བརྒྱད་བསྐྱེད་ཕྱིར་རང་ཧེ་རུ་ཀ་ཟེར་ལ་ཕ་ལ་སོགས་པ་དབང་པོ་འཁོར་སྒོ་མཚམས་མ་བརྒྱད་བསྐྱེད་ཚུལ་ཡང་། དེ་ནི་ཤེས་རྩ་བ་ནས་ལ་རྩ་དང་ཧཱུྃ་རིང་པོ་གཉིས་ཁ་དོག་ནག་པོ། དེ་ཡང་སུ་བརྗོད་པ་ལ་ཁ་དོག་ནག་ཁ་དོག་ནག་མོ། ད། འདི་རེད་བ། འདི་མ་གཞི་མེད་ན་ལ་ཡོང་བ་ཡིན། འོ་ད་འདི་ན། སྒོ་མཚམས་མ་བརྒྱད་ལྷ་སུ་ཁ་དོག་གི་ས་དང་ཧཱུྃ་ཡོངས་པོ་ཡི་ལྷ་བསྐྱེད་པའི་ཆོ་ག་དང་། དེ་ནས་ན་བས་ན། རང་ཡོད་བ་ཟེར་བ་ཁ་ལ་སོགས་དངོས་པོ་སྒོ་མཚམས་མ་བརྒྱད་བསྐྱེད་ཚུལ་ཡང་ཅེས་རྩ་བ་ནས་ར་རྩ་དང་ཧཱུྃ་རིང་པོ་གཉིས་ཡོད་ས། སྒོ་མཚམས་མ་བརྒྱད་ཡོད་སའི་རྩ་དང་གནས་དུ་རྩ་དེ་ཐམས་ཅད་པ་རྩ་བ་ཡོད་སའི་སྙིང་ག་ནས་ཡོང་བ་རེད་དེ། སྙིང་ག་ནས་ཡར་སྐྱེས་པའི་ཡོང་བ་མོ་གོ་ཅན་ད་རང་གི་འདི་ནི། སྙིང་ག་ནས་ཡར་སྐྱེས་པའི་རྩ་རིང་པོ་ཞིག་བྱུང་ནས། དེ་ཉག་པའི་འདུ་ཤེས་ཡག་རྐྱང་འདུ་བསམ་པ་མ་རེད། ཡི་གེ་རྩ་དེ་ཧཱུྃ་རིང་པོ་ཞིག་ཧ་ལ་ཞབས་ཀྱུ་བ་བྱུང་ཡོད་པ་ནི་ཧཱུྃ་རིང་པོ་རེད་བ། རྩ་དང་། འདི་ཧཱུྃ། རྩ་ཡི་ངོ་བོ་ཧཱུྃ་རིང་པོ་གཉིས་པ་ཁ་དོག་ནག་པོ། རྩ་ཧཱུྃ་རིང་པོ་རེད། རྩ་དེ་རྩ་དང་རྩ་ཡི་ངོ་བོ་རྩ་དེ་ཧཱུྃ་ཧཱུྃ་ཡིག་ལ་གྱུར། དེ་ཡོངས་སུ་གྱུར་པ་ལས་དེ་ཡོངས་སུ་གྱུར་པ་ལས་ཁ་དོག་དམར་ནག་ད་ཡི་གེ་དེ་ཚོ་ཐམས་ཅད་ལྷ་ཚོ་ཀུན་རྟོག་གཅིག་པ་རེད། ཁ་དོག་དམར་ནག་དེ་བཞིན་དུ་ལྟེ་བའི་བུ་གའི་ནང་དུ་ནི། ཡང་ན་ལས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་དུ་གྱུར་པ་ལས། ལྟེ་བའི་བུ་ག་རྣམས་ལ་རྩ་དང་ཧཱུྃ་རིང་པོ་བྱས། དེ་ཉིད་ངོ་བོ་དབྱེར་མེད་ཡོངས་སུ་གྱུར་པ་ལས་འོད་སྟོང་ནང་ལྗང་གུ་བྱས། ཡི་གེ་དེ་ཡང་ལྗང་གུ་བྱས། རྩ་གི་གོ་བའི་ནང་དུ་རྩ་ཧཱུྃ་རིང་པོ་བྱས། ཧཱུྃ་དེ་ཡང་ལྗང་གུ་བྱས། རྩ་ཡང་ལྗང་གུ་ཧཱུྃ་ཡང་ལྗང་གུ་བྱས། དེ་ཡོངས་སུ་གྱུར་པ་ལས་ཁྱི་གདོང་དམར་མོ། རྩ་གི་གོ་ཟེར། ད་ཁྱི་གདོང་དམར་མོ་ཨ་རི་གུ་རིམ་ས་ཆ་སྐྱེ་སྟངས་དེ་དག་པ་ན་གསལ་བའི་ཅི་ལོག་ཞིག་བཤང་ལམ་གྱི་སྒོར། དེ་ནས་ཏཱཾ་སེར་པོ། ཧཱུྃ་སེར་པོ། ཏཱཾ་དང་ཧཱུྃ་སེར་པོ་ཡོངས་སུ་གྱུར་པ་ལས་ཁ་དོག་ལྔ་སེར་པོ། སྨིན་མཚམས་ཀྱི་མཛོད་སྤུའི་ནང་དུ་དེ་ནས་མེ་གང་ཟེར་བའི་གཤིན་རྗེ་བརྟན་མ་གཡས་ངོ་གཡས་ཟེར་བ་དང་ཁོང་དུ་ཡང་པའི་ཕྱེད་ཀ་དེ་ཕྱི་གསུམ་ཡིན། ཡོངས་སུ་གྱུར་པ་ལས་གཤིན་རྗེ་བརྟན་མ་གཡས་ངོ་གཡས་ཟེར། རྣ་བ་གཡས་གཡོན་དུ་གཤིན་རྗེ་ཕོ་ཉ་མོ་གཡས་ཟེར་གཡོན་མ་དང་། རྩ་ངོ་ནི་ངོ་བོ་ཉིད་ལ་གྱུར་པ་ལས་ཧཱུྃ་དེ་ཡང་ཕྱི་གསུམ་ཡིན་ཏེ། གཡས་ཟེར་གཡོན་མ་བ་འདི་ཡིན་ཏེ་ཡོངས་སུ་གྱུར་པ་ལས། གཤིན་རྗེ་ཕོ་ཉ་མོ་གཡས་ཟེར་གཡོན་མ། མིག་གི་འབྲས་བུ་གཉིས་གནས་པའི། རྩ་ཧཱུྃ་རིང་པོ་དེ་རྩ་ཡི་ཕྱི་གསུམ། མདོག་ཕྱེད་ཀ། གང་ཟེར་གཡས་མ་གཡོན་ལྗང་བ་ཉིད་ང་གཅིག་ལ་ཧཱུྃ་དེ་གཡས་མ་གཡོན་ལྗང་ཉིད། དེ་ཡོངས་སུ་གྱུར་པ་ལས་གཤིན་རྗེ་ཕྱག་མ་གཡས་མ་གཡོན་ལྗང་། སྣ་བུག་གི་སྒོར། དེ་ནི་རྩ་དང་ཧཱུྃ་གཉིས་ཀ་ལ་གཡས་ལྗང་གཡོན་མ་སྔོ་བ་ཞིག་དེ་ཡོངས་སུ་གྱུར་པ་ལས་གཤིན་རྗེ་འཇོམས་མ་གཡས་ལྗང་གཡོན་སྔོ། འདིར་ལྷ་སོ་སོའི་ཁ་དོག་ཏུ་གསུངས་པ་རྩ་དང་ཧཱུྃ་རིང་པོར་གསལ་བཏབ་སྟེ། དེ་ཡོངས་སུ་གྱུར་པ་ལས་ལྷ་རྣམས་ཆོ་ག་བཞིན་དུ་བསྐྱེད་བྱ་ཞིང་། དེ་འདི་རེ་བ་ཆོ་ག་ནི་སྤྱིར་གསང་བ་གནས་པ་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་ཡོངས་སུ་གྱུར་པ་ལས་རྩ་དང་ཧཱུྃ་རིང་པོ་ནག་པོ་ཡོངས་སུ་གྱུར་པ་ལས་ཁ་དོག་དམར་ནག་པོ། ལྟེ་བའི་བུ་ག་ན་གནས་པ་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་པ་དང་འོད་སྟོང་དམར་ལྗང་། རྟགས་ཀྱི་སྒོར་གནས་པ་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་ཁྱི་གདོང་མ་དམར་མོ་བྱུང་། བཤང་ལམ་གྱི་སྒོར་གནས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་ཁ་དོག་དམར་སེར་པོ། མཛོད་སྤུའི་བུ་གར་གནས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་གཤིན་རྗེ་བརྟན་མ་གཡས་ངོ་གཡས་ཟེར། རྣ་བ་གཉིས་ན་གནས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་གཤིན་རྗེ་ཕོ་ཉ་མ་གཡས་ཟེར་གཡོན་མ། མིག་གཉིས་ན་གནས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་གཤིན་རྗེ་ཕྱག་མ་གཡས་མ་གཡོན་ལྗང་། སྣ་བུག་གཉིས་ན་གནས་པའི་རྩ་ཧཱུྃ་རིང་པོ་དང་ངོ་བོ་དབྱེར་མེད་ནོར་བུ་གྱུར་པ་ལས་གཤིན་རྗེ་འཇོམས་མ་གཡས་ལྗང་གཡོན་སྔོ། ད། ཐམས་ཅད་ཀྱང་ཞལ་གྱི་སྤྱན་གསུམ་མ་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། སྤྱི་བོ་སྐྲ་གྲོལ་བ། ཕྱག་གཉིས་གཡས་པས་གྲི་གུག་དང་གཡོན་པས་ཐོད་པ་འཛིན་པའི་མཆན་ཁུང་ན་ཁ་དྲང་བ་འདམ་དུ་ངོ་མདོག་རེ་མི་ཆེན་པོ་གས་མི་འདུག་ཐམས་ཅད་ཀྱང་ཞལ་གཅིག་མ་སྤྱན་གསུམ་པ། མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། སྤྱི་བོ་སྐྲ་གྲོལ་བ། ཕྱག་གཉིས་གཡས་པས་གྲི་གུག་དང་གཡོན་པས་ཐོད་པ་འཛིན་པའི་མཆན་ཁུང་ན་ཁ་དྲང་བ་རྣམས། རོ་ཡི་གདན་ལ་གཡས་བརྐྱང་གིས་བཞུགས་པ། ཕྱག་རྒྱ་ལྔས་བརྒྱན་པ། མི་མགོ་སྐར་མ་ཡི་དབུ་ཅན་ལ་མི་མགོ་སྐར་མ་ཡི་དོ་ཤལ་ཅན། འོ་དོ་ཅི་ཐོས་སོ། ཞེས་ལུས་དཀྱིལ་སྟོད་ལ་བསྟན་པ་ལ་གསལ་ཏོ། ད་ཡང་སྐྱེ་ཡག་ཏུ་ནས། ལྷ་རེ་རེ་སྐྱེ་བ་གཉིས་སྐྱེ་བ་སྣ་ཚོགས་ཡོད་རེད། གོང་ས་མ་སྐྱེ་སྐྱེ་ཚུལ་ཡང་ཟེར། ད་དཔེར་ན་འདི་རེད་བ། རྣ་བ་ཡིན་ན་རྣ། མི་གཤིན་རྗེ། ཕོ་ཉ་མ་གཡས་སུ་གཡོན་མ་དང་། མིག་འབྲས་གཉིས་ལ་གཤིན་རྗེ་ཕྱག་མ་གཡས་མ་གཡོན་ཚུལ་གཉིས་ཀྱིས་སྐྱེ་རྒྱུ་རེད། སྣ་བུག་སྒོ་ལ་གཤིན་རྗེ་འཇོམས་མ་གཡས་ལྗང་གཡོན་སྔོ་དེ་གཅིག་སྐྱེ་རྒྱུ་རེད། དེ་གིན་ལུས་དཀྱིལ་སྐྱེ་བ་གང་ལ་པདྨ་གཡས་གཡོན་གཉིས་ལྟར་ལ་སྐྱེ། གོང་མ་གཡས་གཡོན་གཉིས་ལ་ཚུལ་གཉིས་གཉིས་སྐྱེ་བ་རེད། ད་ག་ནང་བཞིན་དེ་ལ་ལྷ་ཆ་ཞིག་སྐྱེ་བ་འདུག་གཅིག་ནི་ཚུལ་གཅིག་དཔེར་ན་ལྟེ་རྩ་བ་ལ་ཧཱུྃ་ཡོང་ནས་ཁ་དོག་ནག་མོ་གཅིག་ལྟེ་བའི་བུ་ག་ན་ནས་འོད་སྟོང་ལྗང་གུ་གཅིག་རྟགས་ཀྱི་སྒོ་ནས་ཁྱི་གདོང་དམར་པོ་གཅིག་ཕྱི་རོལ་གྱི་སྒོ་ལ་ཁ་དོག་དམར་པོ་གཅིག་མཛོད་བུ་ག་ན་གཤིན་ནང་དུ་གཤིན་བརྟན་མ་གཡས་སྔོ་གཅིག་རྣ་བ་གཡས་གཡོན་གཉིས་གཤིན་ཕོ་ཉ་མ་གཡས་སུ་གཡོན་མ་གཡས་གཡོན་ལ་གཉིས་གཅིག་མིག་གཉིས་ལ་གཤིན་ཕྱག་མ་གཡས་མ་གཡོན་ལྗང་བ་གཉིས་གཅིག་སྣ་བུག་སྒོ་ལ་གཤིན་འཇོམས་མ་གཡས་ལྗང་གཡོན་སྔོ་གཅིག་གཅིག་ལྷ་སོགས་ཁ་དོག་ལ་སོགས་པ་རྩ་དང་ཧཱུྃ་རིང་པོར་གསལ་ཏེ། དེའི་ཚུལ་གྱིས་ལྷ་རྣམས་ཆོ་ག་བཞིན་བསྐྱེད། གོང་དུ་སོར་མོ་བཅུ་ལ་ལྷ་རེ་སྐྱེ་བ་འདི་ནི་སོར་མོ་སོ་སོའི་མཛུབ་མོའི་ནང་དུ་ལྷ་རེ་སྐྱེ་བའི་ལྷ་བཞི། ལྷ་བཞིའི་སྒོ་ཕྱེ་བས་འཐུས་པར་གསུངས་སོ། སྒོ་ཕྱེ་ལྷ་རྣམས་ཀྱང་རང་གི་ལུས་ཀྱི་ནང་དུ་སྒོམ་དགོས་པའི་ཕྱིར། ལྷ་རྣམས་ས་བོན་གང་བསྒོམས་ཀྱང་ལྷ་སྔ་མ་རྣམས་ཀྱི་གོ་ས་མ་བྲི་བར་སྒོམ་དགོས་པ་ད་དེ་ཉིད་རབ་ཞིག་ཡིན་པ། དེ་ཡང་བཀོད་སྟངས་དེ་ན་གསལ་བར་དེ་ཡང་འོག་ཏུ་གོ་ཆ་ལ་བསྒོམས་ཏེ་གསལ་འདི་དུས་ཀྱང་། དེ་རིང་གསུང་འབུམ་ནང་རང་དུ་ཅིག་གསུངས་ཟིན་དུས་འདི་ན་ལ་འདི་བྱ་རེད། དཔའ་བོ་དང་དཔའ་མོ་ཚོ་ནང་ལོགས་ཀྱི་དེའི་ཕྱི་ལོགས་ལ་གོང་ས་མ་བྱས། དེའི་ཕྱི་ལ་གོ་ཆ་གོ་ཆ་འདི་བཀོད་པ་གནས་གཅིག་ཏུ་ལྷ་གསུམ་རྫོགས་ན་ནང་མ་དཔའ་བོ་སོགས་དང་དེའི་ཕྱི་ལ་གོང་ས་མ་དེའི་ཕྱི་ཁྱད་པར་འདི་ཚང་དགོས། གོ་ཆ་བཀོད་པ་སོགས་རིགས་འགྲེ་ཟེར་བ། ད་འདི་ནི་འདི་ན་དྭགས་པོ་དང་ན་གསལ་པོ་ཡང་ཟེར་བ་དྭགས་པོ་དེ་ཀློག་བྱས་ན་ནི་ཕྱིན་གྱི་རེད། གོ་ཆའི་ལྷ་རྣམས་ཀྱང་རང་གི་ལུས་ནས་སྒོམ་དགོས་པའི་ཕྱིར་ལྷ་རྣམས་སོ་སོའི་ས་བོན་གང་བསྒོམས་ཀྱང་ལྷ་སྔ་མ་རྣམས་ཀྱི་གོ་ས་མ་བརྗེད་སྒོམ་དགོས་པས། དེ་ཡང་འོག་ཏུ་གོ་ཆའི་ལྷ་སྒོམ་ཚུལ་གསལ་འདོད་དུས་ཀྱང་རང་ལྷ་གསལ་བའི་རྩ་ཤེས་ཀྱི་ཡེ་ཤེས་ཀྱི་རྟེན་ཡོད་ཟེར་བསྟན་ལ། དཔྲལ་བའི་པགས་པའི་ནང་དུ་རྩ་མགྲིན་གྱི་ངོ་བོ་ཉིད་ལྡན་ལ་ཡི་གེ་ཕཊ་འང་འབྱུང་གི་སྟེ། དེའི་གོང་དུ་དཔྲལ་བ་དང་སྐྲ་མཚམས་གཉིས་བར་ལ། ཧཱུྃ་གཉིས་བར་བང་རུ་ཞུ་སྟངས་ཏེ་དཔྲལ་བའི་སྐྲ་མཚམས་ཀྱི་པགས་པའི་ནང་དུ་རྩ་མགྲིན་གྱི་ངོ་བོ་ཉིད་ལྡན་ལ་ཡི་གེ་ཕཊ་འང་འབྱུང་གི་སྟེ། གོ་ཆའི་ཡི་གེ་དེ་སྟེ། དེའི་གོང་དུ་སྐྲ་མཚམས་ཀྱི་པགས་པའི་ནང་དུ་ཉི་ཟླ་ལ་རྣམ་སྣང་ངོ་བོ་ན་མ་ཞེས་བྱ་བ་བཀོད། ཡི་གེ་དེའི་རྒྱབ་ཏུ་ཧཱུྃ་གཉིས་རྒྱབ་འཛིན་བཅས་བཀོད་ནས། སྐྲ་མཚམས་ཕུ་ལ་མ་ན་ཡ་ལ་ཁ་མདའ་ཁ་བ་ལ་རུ་དུ་མ་སྐྱེ་བ་རོ། དེ་ལ་ཡང་སྐྲ་མཚམས་ལ། རྣམ་སྣང་ངོ་བོ་ན་མ་ཞེས་དེ་བཀོད་པ་རོ། དེ་ལ་ཧཱུྃ་གཉིས་ཀྱི་རྒྱབ་ཁ་ན་སྐྲ་མཚམས་ཀྱི་པགས་པའི་ནང་ཉི་ཟླ་རྣམ་སྣང་ངོ་བོ་ན་མ་ཞེས་ཟེར་བ་ཞིག་ཡི་གེ་དེ་རྒྱབ་ལོགས་ཧཱུྃ་གཉིས་རྒྱབ་འཛིན་བྱས་ནས་ཁ་མདའ་ཁ་བ་ལ་རུ་དུ་མ། སྤྱི་གཙུག་ལ་ཡང་། གཉིས་ཡིན་ས་དེ་ཡང་རེད། ཕྱི་ཚུལ་ཉིད་དོན་ལ། པདྨ་གང་ངོ་སོ་ཧཱུྃ་མ་གོ་ཆ། ཡི་གེ་དེ་བཀོད་ཡོད་མི་རུང་། དེ་ཡོད་རྒྱབ་ལོགས་སུ་ཡང་ཁོ་གཉིས་རྒྱབ་མདུན་བྱས་ནས་མ་ཧཱ་ཏུ་ང་དང་མ་ཧཱ་ཏུ་མ་མི་འདུག་རྒྱབ་མདུན་བྱས་བཀོད། མི་གཉིས་ཀྱི་རྒྱབ་མའི་པར་རིས་དང་པོ་ནང་དུ་ཟེར། མི་གཉིས་བཟོ་ཡི་ནང་ཧཱུྃ་མ་ཟེར་དང་གཤིན་རྗེ་ཆེ་བ་མ་ཡོད་རོ། དེ་བཀོད་པ་གང་མི་གཉིས་ཀྱི་རྒྱབ་མའི་པར་རིས་དང་པོ་མི་གི་རྒྱབ་མ་ནག་པོ་དེ་པར་རིས་དང་པོའི་ནང་དུ་ལ་ཉི་མའི་གདན་ལ་རྡོ་རྗེ་ཉི་མའི་ངོ་བོ། གོ་ཆ་དེ་ཡིན་ལུགས་བསྒྱུར་བ་བཀོད་ལ་ཧཱུྃ་མ་ཟེར་དུ་བཀོད། དེའི་རྒྱབ་ལོགས་ད་དེའི་བུ་དེ། གཤིན་རྗེ་ཆེ་བ་མ་དང་། གོ་ཆ། དེ་ནས་གོ་མཚམས་མ་རྣམས་གཤིན་རྗེ་ཆེ་བ་མ་ཞིག་བཀོད། དེའི་རྒྱབ་ལོགས་དེ་ལ་མི་ཡིན་ཏེ་མི་འདིའི་སྐུ་དྲིལ་བ་འདི་དུ་ནད་པ་རྡོ་རྗེ་ལང་ཀ་མ་ཞིག་བྱ་གསུམ་བང་བསྒྲིགས་ཡོད་ད། མི་གི་རྒྱལ་མོ་གི་མདོ་ཁ་ཁ་ཅིག་ལ་མདོ་དེ་ལ་ཉི་མ་རྡོ་རྗེ་ཉི་མའི་ཧཱུྃ་མ་ཞིག་བཀོད། དེའི་ནང་ལོགས་དེ་ལ་གོ་མཚམས་མ་བརྒྱད་པའི་ནང་གི་གཤིན་རྗེ་ཆེ་བ་མ་ཞིག་བཀོད། ཆེ་བ་མ་ཞིག་བཀོད། དེའི་རྒྱབ་ལོགས་དེ་ལ་མི་ཡིན་འདིའི་སྐུ་དྲིལ་ནད་པ་གསང་སྔགས་རྡོ་རྗེ་ལང་ཀ་མ་ཞིག་བཀོད། རྡོ་རྗེ་ལང་ཀ་མ་ཞིག་དངོས་བྱུང་མ་ཞིག་བཀོད། དེ་གང་གསུམ་བང་གཅིག་སྟོན་ཅིག་བང་གཅིག་བཀོད། མཛོད་སྤུའི་བུ་ག་ནང་དུ། དེ་ན། གཤིན་རྗེ་བརྟན་མ། མཛོད་སྤུའི་བུ་ག་ན་གཤིན་རྗེ་བརྟན་མ་དབྱངས་ཡོད་ས་ཟེར། མཛོད་སྤུའི་བུ་ག་ན་གཤིན་རྗེ་བརྟན་མ་ཟེར། རྩ་ཤེས་ཀྱི་ཡེ་ཤེས་ཀྱི་སྤྱན་ཡོད་སའི་ཐད་དེ་ལ་རྟ་མགྲིན་གྱི་གསང་ཐད་ཨང་ལྗང་གུ་བཀོད། ད་ཁོ་གཉིས་ཀྱི་ཏོག་ཙམ་བཏང་བ་འདི་བྱས། ཉི་གདན་ལ་གནས་པ། ཉི་གདན་གནས་པའི་རྒྱབ་ཏུ་དེའི་རྒྱབ་ཏུ་བསྟན་ཏེ། དེ་དང་སྨིན་མཚམས་ཀྱི་བུ་ག་འོད་དཔག་མེད་དང་ཁ་བ་རེ། སྨིན་མཚམས་ཀྱི་བུ་ག་འོད་དཔག་མེད་དང་ཁ་བ་རེ་གཉིས་པ་དེ། ཞེས་པ་དེ་དང་འོད་དཔག་མེད་ཁ་བ་རེ་ཡོད་ཟེར་ན། དེ་ནི་ཐད་ཨང་ལྗང་གུ་ཡོད་ཟེར་བཏང་བ་ལ་གསལ་བཏབ། ཡེ་ཤེས་སྤྱན་ཡོད་སའི་ཐད་ལ་རྟ་མགྲིན་གྱི་ས་བོན་མི་རོ། གཤིན་རྗེ་བརྟན་མའི་རྩ་ཤེས་ཀྱི་ཡེ་དང་རྩ་ཤེས་ཀྱི་ཡེ་ཤེས་ཀྱི་སྤྱན་ཡོད་སའི་ཐད་ལ་རྟ་མགྲིན་གྱི་ས་བོན་ཐད་ཨང་ལྗང་གུ་གསལ་བཏབ། ནི་བརྟན་མ་དེ་དེའི་རྒྱབ་ལོགས་གསལ་བཏབ། ནི་སྨིན་མཚམས་ཀྱི་བུ་གའི་འོད་དཔག་མེད་དང་ཁ་བ་རེ་དེ་ཡང་མཐོ་དམན་ཏོག་ཙམ་མཐོ་དམན་ཡོད་པ་བྱས། ཁ་ཀ་ནི་ཀའི་གནས་ཀྱི་ལྕེ་རྩ་བ་ཡིན། ལྕེ་རྩ་བ་ཁ་གདོང་མའི་རྒྱབ་ཏུ་རབ་གཏུམ་མ་བོད་དུ་བཟུང་བ་དང་སྔོ་བསངས་ལྷ་མོ་གཉིས་བསྒོམ། མཚན་ལྡན་ཀ་པཱ་ལ་དང་རབ་གཏུམ་མའི་རྒྱབ་ཏུ་སྟག་པའི་ཕྱག་རྣམ་པར་གཟིགས་པ་དང་སྣང་བྱེད་མ་གཉིས་བསྒོམ། ནུ་མ་གཉིས་ཀྱི་བར་དུ། པར་རིས་དང་པོའི་ནང་དུ་དེ་དེ་ཉིས་བརྩེགས་སུ་ལ་སྐྱེ་བ་རེད། ཟླ་གདན་ལ་རྡོ་རྗེ་སེམས་དཔའི་ངོ་བོ་མ་དཀར་པོ་བྱས། དེའི་རྒྱབ་ཏུ་འཇིགས་བྱེད་ཆེན་པོ་དང་རྟ་རྣ་མ་གཉིས་བྱས། ཕྲག་པ་གཉིས་ཀྱི་ཕྲག་པ་གཉིས་སུ་ཉི་གདན་ལ་དཔལ་ཧེ་རུ་ཀ་ཤིན་ཏུ། ཕྲག་པ་གཉིས་ཟེར་ཏེ་དེ་ནུ་མ་གཉིས་ཁ་ཐུག་ཏུ་ཉིས་བརྩེགས་བྱས་སོང་། ཕྲག་པ་གཉིས་སུ་ཉི་གདན་ལ་དཔལ་ཧེ་རུ་ཀ་ངོ་བོ་ཁྱེད་ནག་པོ་རེ་བཀོད། དེའི་རྒྱབ་ལོགས་དེར་རྡོ་རྗེ་གུར་དང་གཤིན་རྗེ་མ་དང་། ཕྲག་པ་གཉིས་བོད་སྐད་གཉིས་གཉིས་བཀོད་པ་རེད། རྡོ་རྗེ་གུར་དང་གཤིན་རྗེ་མ་དེ་གཉིས་བཀོད་པ་རེད། ཁོ་གཉིས་རྒྱབ་འདྲེ་བྱས་བཀོད། རྣ་བ་གཡས་པའི་བུ་གར་རོ་གདན་ལ་གཤིན་རྗེ་ཕོ་ཉ་མ་བཀོད། དེའི་རྒྱབ་ལོགས་དེ་ལ་ཀ་ངྷ་ལ་དང་མ་ཧཱ་ཀ་ངྷ་ལ་ཀ་ངྷ་ལ་རོ་གདན་མ་གཉིས་བཀོད། རྣ་བ་གཡོན་པའི་བུ་ག་ལ་ཡང་གཤིན་རྗེ་ཕོ་ཉ་མ་བཀོད། དེའི་རྒྱབ་ཏུ་སུ་ར་བི་རི་ན་དཔའ་བོ་བློ་ཅན་མ་གཉིས་བཀོད། ད་རྩ་གི་རྡོ་རྗེ་གསང་གནས་ཀྱི་རྡོ་རྗེ་བུ་གའི་ནང་དུ་རོ་གདན་ལ་ཁྱི་གདོང་མ་བཀོད། རྩ་གི་གོ་བ་ནང་རྩ་བའི་ནང་ཁྱི་གདོང་མ་མང་པོ་བརྒྱབ་པ་དེ་རྩ་གི་གོ་བ་ཟེར་མདོ་མེད་པ་བཀོད། དེའི་རྒྱབ་ལོགས་ཀྱི་ཡར་དེ་ལ་རྟོག་པ་ཆེ་དང་འཁོར་ལོའི་ཤུགས་ཅན་མ་བཀོད། ལྟེ་བའི་བུ་ག་ལྟེ་བའི་འོག་སྟོང་ན་ལྟེ་བ་ལ་འོག་སྟོང་མ་ཡོད་རོགས་པོ། ལྟེ་བའི་བུ་ན་རྩ་བའི་ནང་དུ་འོག་སྟོང་མ་ལྗང་གུ་ཡོད་རོགས། འོག་སྟོང་མ་བཀོད་ལ་རྒྱབ་ལོགས་དེ་ལ། ནི་ནི། དཔའ་བོ་ཆེན་པོ་རླུང་གི་ཤུགས་ཅན་མ་དང་ལྟེ་བ་ཏི་ཤྲི་ཀོ་ཎ་དང་དཔའ་བོ་ཆེན་པོ་རླུང་གི་ཤུགས་ཅན་མ་གཉིས་པོ་དེ་འོག་སྟོང་མའི་རྒྱབ་ཏུ་ཁོ་གཉིས་རྒྱབ་འདྲེ་བྱས་བཀོད། སྣ་བུག་གཉིས་གཤིན་རྗེ་འཇོམས་མའི་རྒྱབ་ཏུ་རྡོ་རྗེ་ཧཱུྃ་སྒྲ་དང་བཤང་ལམ་མ་བཀོད། བཤང་ལམ་གྱི་བུ་གའི་ནང་དུ་རོ་གདན་ལ་ཕག་གདོང་མ་སེར་མོ་བཀོད། ཕག་གདོང་མ་སེར་མོའི་རྒྱབ་ལོགས་ལྟར་དུ་རིན་ཆེན་རྡོ་རྗེ་དོན་གྱི་མ་བྱས། དེ་ནས་བཤང་ལམ་གྱི་བུ་གའི་ནང་ལ་ཕག་གདོང་མ་སེར་ཡོད་རོགས། དེའི་རྒྱབ་ཏུ་ལ། ང་ཚོ་ཡོད་དོན། འདི་དེ་དོན་གྱིས་མ་གོ་བ་རེད། མ་དེ་ཡང་གཞི་ཧེ་རུ་ཀ་ཞལ་གཅིག་ཕྱག་12་པ་ཡུམ་དང་བཅས་པ་སྐུ་ཤེད་ཀྱི། ད་མདོར་ན། ད་ཕྱི་ནང་མང་པོ་ཞིག་བང་དེ་ཕྱི་ནང་བཀོད་པ་རེད། དེ་ཡང་ཧེ་རུ་ཀ་ཞལ་གཅིག་ཕྱག་12་པ་ཡུམ་དང་བཅས་པ་སྐུ་ཤེལ་བུམ་ཤེལ་གྱི་བུམ་པ་ལྟར་དྭངས་ཤིང་ཕྱི་དང་ནང་གསལ་ནང་བལྟས་ཕྱི་གསལ་རེད། གོང་གསལ་ལུས་ཀྱི་ལྷ་ཐམས་ཅད་ཀྱི་གཞི་ཧེ་རུ་ཀ་རང་དང་ཁ་ལྟ་ཚོད་ཟིན་པ་བྱས་ན་གོམས་བདེ་བར་གསུངས་པ་དེ་ལྟར་བྱས་ན། ལྷ་ཐམས་ཅད་ཀྱི་གཞི་ཧེ་རུ་ཀ་ལ་ཁ་ལྟ་ཚོད་ཟིན་པ་བྱས་ན་གོམས་བདེ་ནི་རེད། བྱུང་ན་རླུང་ནང་དུ་འགྲོ་རྟེན་འབྲེལ་ཅན་ཁ་ནང་ལོག་ཐུབ་ན་ཡག་ཤོས་དེ་རེད། གལ་ཏེ་མ་བདེ་ན། ཁ་ཕྱིར་དཔེར་ན་ཚོགས་ཞིང་བསྒོམ་པ་ག་ནས་ད་ག་རོ། ཡིན་ན་དེ་ནས་ཚོགས་ཞིང་གི་ལྷ་ཐམས་ཅད་ཚོགས་ཞིང་གི་གཙོ་བོ་ལ་ཞལ་ཕྱོགས་ནས་བཞུགས་པ་ཡིན། དེ་བྱེད་དུས་རང་ངོས་འཇོག་གི་ཚོགས་ཞིང་དེ་ཐམས་ཅད་ལ་དེ་རང་ལ་རྒྱབ་ཀྱང་ཚོགས་ཞིང་གཙོ་བོ་ཞལ་བསྟན་པ་ཞིག་རེད་དེ། དེ་ང་ཚོས་སྐྱབས་འགྲོ་ཅིག་བྱེད་པའི་སྒང་ལ་སྐྱབས་འགྲོ་དང་མཆོད་པ་ཅིག་ཕུལ་བའི་སྒང་ལ་རྒྱབ་ལོགས་ནས་ཅིག་བསམ་དང་གསུང་དང་མ་བཏོན་ཚོགས་ཞིང་ལྷ་ཐམས་ཅད་ཚོ་ཞལ་ཚུར་ཟིན་ནས་འདུག་གི་ཡོད་པ་འོ་དེ་ལ་གཅིག་པ་ཡིན། རང་རང་གི་སྒོམ་བཟླས་ཀྱི་ཚོགས་ཞིང་ཐམས་ཅད་ཚོ་ཐམས་ཅད་ཚོ་ཞལ་ཚུར་ཟིན་ན་འདུག་གི་ཡོད་པ་དེ་ཚོ་རིགས་འགྲེ་རེད། བྱུང་ན་ལྷ་ཐམས་ཅད་ཁ་ནང་ལྟ་རེད། ཧེ་རུ་ཀ་དང་ཧེ་རུ་ཀ་རང་དང་ཁ། གཞི་ཧེ་རུ་ཀ་རང་དང་ཁ་ལྟ་ཚོད་ཟིན་པ་བྱས་ན་སྒོམ་བདེ་བར་གསུངས་པ་ལྟར་གྱི་ལས་དང་པོ་བ་ཞིག་བྱེད། སྒྲུབ་པ་པོ་རང་ཉིད་སྒྲུབ་ཁང་གི་ནང་དུ་པད་ཉི་སྟེང་ན་རྐང་པ་སྐྱིལ་ཀྲུང་། ལག་པ་མཉམ་བཞག་བྱས་ནས་བསྡད་ཡོད་པས། རང་སེམས་ཀྱིས་རང་ལྷ་སྐུར་བསྒོམས་པ་ཡིན་པས་ཡིད་ངོར་ལྷར་བཞེངས་ནས་ཞབས་གཡས་དེ་ལ་དངོས་གནས་མ་གྱུར་ན་དྲན་ཡོད་རེད་མ་གཏོགས་ཡང་ན་ཡོད་མ་རེད། རང་གི་ཡིད་ངོ་ལ་ལྷར་བཞེངས་ནས་ཞབས་གཡས་བརྐྱང་གིས་བཞུགས་པ་སོགས་དང་། ཕྱག་12ཡོད་ཀྱང་ལྷ་དགོས་པའི་ཆ་ནས་རྩ་ཕྱག་དང་པོ་གཉིས། ལྷ་དགོས་སའི་ཆ་ནས་རྩ་ཕྱག་དང་པོ་གཉིས་ཀྱིས་བྱེད་ཅིང་། དཔུང་པ་གཉིས་སོགས་པ་འདི་དོ་དགོང་ས་ཐམས་ཅད་སྐོར་ཟིན་ཚེ་རྩ་ཕྱག་ལ་སོགས། དབུ་ལ་ཡོད་པའི་ལྷ་འདི་རྩ་ཞལ་སྔོན་པོ་དེ་ག་རང་གི་ནང་དུ། ཞལ་བཞི་ཡོད་ན་དབུ་ལ་ཡོད་པའི་ལྷ་ཚོ་རྩ་ཞལ་སྔོན་པོ་དེ་ག་རང་གི་ནང་དུ་གསལ་འདེབས་ཤིང་། ཞལ་གཞན་གསུམ་ལ་མི་སྣང་བ་ཞིག་དེ་ཚོ་མཁྱེན་པ་དེ་དག་མི་མཁྱེན་པ་གང་མི་འདུག་འཁོར་ལོ་གསུམ་ལྷ་འདི་བྱང་སེམས་གང་དང་གང་ངོ་བོ་ཡིན་པ་ཡང་དེ་ཚོས་ཚང་མ་ཁ་འདོན་ཀ་པཱ་ནས་ཀུན་ཏུ་བཟང་པོ་དང་མ་ཀུན་ནས་ལན་ཁ་ལ་ནི་འཇིག་རྟེན་དབང་ཕྱུག་ཁྱོད་རྣམ་པར་སྤྱོད་པ་འདི་ས་གཉིས་དེ་ནི་གཞན་ཀྱང་ངེས་ན་ལྷ་ཡི་ངེས་ཤེས་དྲག་པོ་སྐྱེ་ཡོད་རེད། དེ་ལྟར་ངོ་འཕྲོད་ནས་གོམས་པ་ཞིག་ན་གཞན་སྐྱེ་བའི་ལོ་རྒྱུས་རྣམས་གང་ཡིན་ཟེར་དྲིས་ན་ད་འདི་བླང་དོར་གྱི་ལམ་ལ་གསལ་པོ་བཀོད་ཡོད་རེད། ད་གོང་ས་མ་ལྷ་ཚོགས་ཐམས་ཅད་ལ་དེ་ནི། ནང་དུ་ནི་འདི་བྱ་སྟེ། ད་ཐང་གོང་མ་ཞིག་ཡོད་ན་སྡུག་བསྔལ་བྱོས་ལ་ད་འདི་ཟེར་བ་ད། ཁ་གདོང་མ་དང་ངོ་ལོག་སོགས་ཚོ་སྐྱེ་སྟངས་སོགས་འདི་ཟེར་རེད། ད་ན་ད་འདིའི་ཚིག་ད་གོ་ན་ལན་དུ་འདི་ན་ནི་ཁ་གདོང་མ་ལ་སོགས་པ་གདོང་ཉལ་རྣམས་སྣང་བ་ཕན་ཆད་རྒྱབ་མི་ལྟ་རེད་ཟེར། དེ་ཨ་མཆོག་སོགས་པ་ཐམས་ཅད་དཔེར་ན་དེ་ཁ་གདོང་མ་འདི་ན་འདི་ལྷའི་སྙན་ཕྱོགས་བྱས་པ་ཐམས་ཅད་ལ་འཕགས་པ་ན་ཞིག་མ་རེད། སྙན་ཕྱོགས་ཚུན་ཆད་དེ། དེ་ནས་སྙན་ཕྱོགས་ཕན་ཆད་དེ་མི་ན་ཞིག་སྟེ་སྙན་ཕྱོགས་དེ་ནི་ལྷ་ཡི་སྙན་ལ་ཡིན་པ་ལ། སྙན་ཕྱོགས་ཚུན་ཆད་སྦྱོར་བ་དང་། སྙན་ཕྱོགས་ཚུན་ཆད་ཐམས་ཅད་ལ་ཁ་གདོང་དང་འོག་གདོང་དང་ཁྱི་གདོང་ཕག་གདོང་སོགས་པ་མ་གཏོགས་ཁྱི་གདོང་ང་ཅག་སྙན་ཕྱོགས་དང་སྙན་ཕྱོགས་དེ་ཁྱི་ནང་བཞིན་རེད་མ་རེད། མི་ལྷ་ཡི་སྣང་བ་ནང་བཞིན་རེད། སྙན་ཕྱོགས་ཚུན་ཆད་ཀྱི་ཞལ་རས་སྦྱོར་བ་འབུམ་ཕུལ་གྱི་དེ་འོག་ཁྱི་གདོང་དང་འོག་གདོང་དང་ཁ་གདོང་དང་ཕག་གདོང་རྣམ་པ་ཅན། སྙན་ཕྱོགས་ལ་སྙན་ཕྱོགས་ཀྱི་རྟགས་ཚར་སོང་། ཁྱི་དང་ཕག་གི་སྣང་བ་ནང་བཞིན་རྣམ་པ་ཅན། གདོང་ཉལ་པ་ན་སྣང་བ་ཕལ་ཆེར་མི་ལྟ་ལ་སྣང་རྒྱབ་ཏུ་བདག་ཏུ་རུང་བ་ལ། གོང་ས་མ་གི་ལྷ་སོགས་ཁ་དོག་ལྕགས་དང་ཧཱུྃ་ལ་སོགས་ལ་ཡིན། ཁ་གདོང་མ་སོགས་གདོང་ཉལ་རྣམས་སྣང་བ་ཕལ་ཆེར་གྱི་རྒྱབ་མི་ལྟ་ལ་སྣང་རྒྱབ་ཏུ་བདག་ཏུ་རུང་བ་ལ་དེ་ཚུན་ཆད་ཀྱི་དཔྲལ་བ་མིག་ཁ་འགྲམ་པ་བཅས་གདོང་ཉལ་དེ་དང་དེ་འབག་གྱོན་པ་དང་ཡོད། དེ་གསལ་པོ་གཏོང་བ་དང་། གོང་མ་ཞིག་ཡབ་ན་གདོང་ཉལ་ཚུལ་དང་། ཐ་མ་ཞིག་ཡབ་ན་ཁྲི་གདུགས་ཞིག་ཏུ་བསྡད་པ་དང་། དེ། གོང་ས་མ་རྒྱལ་བ་དེ་ལ་ཡབ་དངོས་སུ་ཡོད་མ་དང་དེ་དང་། གོང་ས་མ་ཞིག་གོང་མ་བཞི་པོ་དེ། ཁ་གདོང་མ་ལ་དང་ཡིད་བཞིན་ཅན་མ་ལ་སོགས་པ་བཞི་པོ་དེ། ཁ་གདོང་མ་ལ་སོགས་པ་བཞི་པོ་དེ། ཡབ་ཏུ་གདོང་ཉལ་ཚུལ་དུ་བསྡད་པ་དང་། ཡིད་བཞིན་ཅན་མ་ལ་སོགས་པ་བཞི་པོ་དེ་གཟུགས་ཚིགས་སུ་ཡིན་པ་དེ། ཕྱེད་ཀ་ཕྱེད་ཀ་མདོག་མི་འདྲ་ཡོད་པ་དེ་ཕྱེད་ཀ་མདོག་མི་འདྲ་ཡོད་པ་དེ་ཡབ་སྦས་པའི་ཚུལ་བྱས། ཐ་མ་ཞིག་ཡབ་ནི་ཁྲི་གདུགས་ཞིག་ཏུ་བསྡད་པ་ཡིན། གོང་ས་མ་རྒྱལ་བ་ཐོག་མར་ཁྲི་གདུགས་ཀྱིས་དེ་ནས་ནང་ལ་གནས་སོ་ཞེས་ཕྱིར་ནས་བཞུགས་པར་བརྟག་གིས་བདག་གི་བླ་མས་གསུང་བཤད་མཛད་པ་དེ་ལ་སོང་། དེ་དེ་དང་པོ་ནས་མ་སྐྱེས་ནས་འགྲོ་དང་། མཆེ་བ་མི་འདྲ་གཉིས་ཀྱིས་མ་མི་འདྲ་གཉིས་སྒྲོལ་མ་སྣ་བུག་གཉིས་ཀྱིས་བསྐོར་ཞིང་། གོང་ས་མ་རྒྱལ་པོ་དེ། ད་གོང་ས་མ་རྒྱལ་དེ་དྭགས་པོ་བསྐྱེད་རིམ་སོགས་ལ་མཛེས་ཤིང་ཡིད་འཕྲོག་པ་རྣམ་པ་དང་བདེ་མཆོག་སྐལ་བཟང་གི་རབ་ཏུ་གཏུམ་ཞིང་དྲག་ཤུལ་མ་མོ་ཅན་སོགས་དང་གཏུམ་པའི་རྣམ་པ་ཞིག་གོང་དུ་གསུངས་པ་གང་ཞིག་ཡང་བར་བཤད་མེད། གོང་ས་མ་རྒྱལ་པོ་དེ་ལྷ་མོའི་རྣམ་པ་ཅན་མཛེས་ཤིང་ཡིད་འོང་གོམ་པ་དེ། རབ་ཏུ་གཏུམ་ཞིང་དྲག་ཤུལ་མ་མོ་སོགས་ནས་བཞིན་ལྷ་དྲག་མོའི་རྣམ་པར་གོམ་པ་དེ་ཁྱད་མེད། འཁོར་གྱི་ལྷ་རྣམས་ཀྱང་རང་དང་རྒྱུད་ཐ་དད་པ་མ་ཡིན་པར། རྒྱུད་གཅིག་པར་མོས་པ་ཡང་བྱ་དགོས་པར་གསུངས་སོ། ད་དེ་ལྟར་ལྷ་སོགས་བཀོད་པ་ཐམས་ཅད་རང་དང་རྒྱུད་གཅིག་པ་ཡིན་པར་མོས་པར་བྱ། དཔའ་བོ་དང་དཔའ་མོ་གཉིས་ཕྱེ་ན་བྱང་སེམས་སོ་སོའི་ངོ་བོ་ངོས་འཛིན་མདོ་དོན་གྱི་བདེ་མཆོག་སྤྱི་དོན་ལྟར་དང་བསྡུ་ན། མཆོད་པའི་དུམ་བུ་ནི་ཀུན་ཏུ་བཟང་མོ། ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཤ་སྟག་ཡོད་པའི་གཙོ་བོ་འཇིགས་པ་འཇིགས་བྱེད། ཀེང་རུས་ཆེན་མོ་ནི་འཇམ་དབྱངས། ཀེང་རུས་ཅན་སྤྱན་རས་གཟིགས། མཆེ་བ་རྣམ་པར་གཙིགས་པ་ས་སྙིང་། ཁ་བ་རི་ཕྲག་དོག་འོད་དཔག་མེད་བྱམས་པ། རྡོ་རྗེ་འོད་ནམ་མཁའི་སྙིང་པོ། རྡོ་རྗེ་སྐུ་ནམ་མཁའ་མཛོད་ཀྱི་ཐུགས་འཁོར་གྱི་དཔའ་བོ། དཔའ་བོ་རྒྱལ་སྲས། མྱུ་གུ་ཅན་ད་སྲུང་འཁོར་དང་མྱུ་གུ་ཅན་ནི་དྲིལ་འཛིན། རྡོ་རྗེ་རལ་པ་ཅན་སྤོས་ཀྱི་དབང་། དཔའ་བོ་ཆེན་པོ་ལ་བློ་གྲོས་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ། རྡོ་རྗེ་ཧཱུྃ་དེ་ཡེ་ཤེས་ཏོག་རྡོ་རྗེ་བཟང་པོ་བྱང་ཆུབ་སེམས་དཔའ་སྤོབས་པ་བརྩེགས་པ། རབ་ཏུ་བཟང་པོ་དེ་བྱང་ཆུབ་སེམས་དཔའ་མུན་པ་ཀུན་འཇོམས། འཇིགས་བྱེད་ཆེན་པོ་དེ་ངན་སོང་ཀུན་འཇོམས། ཉི་མའི་ས་ནི་བྱང་ཆུབ་སེམས་དཔའ་དྲ་བ་ཅན་གྱི་རིགས། དེ་སྲུང་འཁོར་གྱི་དཔའ་བོ་ཅན། ད་སྐོར་སྐོར་དེ་ར་བ། དེ་ནས་སྟོབས་པོ་ཆེ་ནི་ཟླ་འོད་གཞོན་ནུ། རིན་ཆེན་ཏོག་ཅན་ནི་རྡོ་རྗེ་འོད། རྟ་མགྲིན་ནི་ཉི་མའི་འོད་ཀྱི་སྙིང་པོ། ནམ་མཁའི་སྙིང་པོ་ནི་རྡོ་རྗེ་འོད་ཟེར། ཧེ་རུ་ཀ་ནི་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། པདྨ་གང་བ་བྱང་ཆུབ་སེམས་དཔའ་ནོར་བུ་བཟང་། རྣམ་སྣང་བྱང་ཆུབ་སེམས་དཔའ་བཟང་སྐྱོང་། རྡོ་རྗེ་སེམས་དཔའ་བློ་གྲོས་རྒྱ་མཚོ། བློ་གྲོས་རྒྱ་མཚོ་ཞེས་པ་མདོ་བྱང་ཡོད་པ་འདི་རེད། དེ་ནས་རབ་གཏུམ་མ་རྡོ་རྗེ་ཕོ་ཉ་མོ། ད་དེ་ནས་མ་དཔའ་མོ་བརྒྱད་དེ་རེད། ད་དཔའ་བོ་བརྒྱད་དེ་དཔའ་བོ་24འདུས་པའོ། ད་དཔའ་མོ་དེ་ག་རེ་ནི་ལྷ་སུ་མི་འདུས་ཡ་རེད། དཔའ་མོ་24དེ། རབ་གཏུམ་མ་ནི་རྡོ་རྗེ་ཕོ་ཉ་མོ། གཏུམ་མིག་མ་ཀུན་བྱེད་མ། འོད་ལྡན་རྡོ་རྗེ་སྒྲོལ་མ། སྣ་ཆེན་མ་རྡོ་རྗེ་ཉི་མ། དཔའ་བོ་བློ་གྲོས་མ་རྡོ་རྗེ་རོ་ལངས་མ། མིའུ་ཐུང་མ་རྡོ་རྗེ་གཞོན་ནུ་མ། ལང་ཀའི་དབང་ཕྱུག་མ་ནི་སྐམ་པོ་གཟིགས། ཤིང་འབྲས་མ་ནི་སངས་རྒྱས་བྱང་ཆུབ་མ་ཞེས། ཐུག་པ་གི་དཔའ་མོ་བརྒྱད། ས་སྲུང་མ་ནི་ཡེ་ཤེས་སྒྲོན་མ། འཇིགས་བྱེད་ཆེ་བ་ནི་རྡོ་རྗེ་འཇིགས་མ། རླུང་གི་ཆུ་སྐྱར་ནི་དྲི་ལྡན་མ། ཁྲག་འཐུང་མ་ནི་བརྒྱ་ལྡན་མ། སྔོ་བསངས་ནི་སྒྲོལ་མ། རབ་བསངས་མ་གོས་དཀར་མ། སྟག་སྣ་མ་སྤྱན་མ། བརྒྱ་སྟོང་མ་མ་མ་ཏི་བྱས། ད་དེ་ན་མ་ཅིག་ཀོ་ཀོ་གི་དཔའ་མོ་དེ་བྱས། འཁོར་ལོའི་ཆུ་སྐྱར་མ་རྒྱལ་མཚན་རྩེ་མོའི་དཔུང་རྒྱན། དུམ་སྐྱེས་མ་སོར་འབྲང་སོར་འབྲང་། ཆང་འཐུང་མ་རྨ་བྱ་ཆེན་མོ། འཁོར་ལོའི་གོ་ཆ་མ་ལོ་མ་གྱོན་མ། རབ་ཏུ་གཏུམ་མ་ནི་རྡོ་རྗེ་ལུ་གུ་རྒྱུད། སྟོབས་ཆེན་མ་ཕྱིར་ཟློག་ཆེན་མོ། ད་སྲུང་བ་ལྷ་ལྔ་ལས་འོང་སྲུང་བདག་ངན་ན། སྟོབས་ཆེན་མ་ཕྱིར་ཟློག་མ་ཆེན་མོ། འཁོར་ལོས་སྒྱུར་མ་གཙུག་ཏོར་དཀར་མོ། བརྩོན་འགྲུས་ཆེན་མ་རྡོ་རྗེ་འཇིགས་མ། དེ་བྱས། ད་དེ་སྒོ་མཚམས་མ་བརྒྱད། ང་དེ་བྱས་ད་ག་ས། དེ་ཀོ་ཀོ་གི་དཔའ་མོ་བརྒྱད་བྱས། ད་སྒོ་མཚམས་མ་བརྒྱད་རེད། ཁྭ་གདོང་མ་སོགས་དོན་ལ་ཀེ་འུ་རི་སུ་འུ་རི་སུ་བ་སི་བེ་ཏ་ལ་བཞིའམ་ཡང་ན་ཁམས་གསུམ་རྣམ་རྒྱལ་བདུད་རྩི་འཁྱིལ་བ་རྟ་མགྲིན་གཤིན་རྗེ་བཞི། གཤིན་རྩ་མ་སོགས་བཞི་ནི་ག་མ་རི་ཤ་བ་རི་ཙནྡྲ་ནི་དུ་མི་ནི་བཞིའམ། ཡང་ན་གཡུང་མོ་འདོད་རྒྱལ་མི་གཡོ་བ་སྟོབས་པོ་ཆེ་རྣམས་ཡིན། སྣ་ཆེན་མ་སོགས་གདུལ་བྱ་མི་རྡོ་རྗེ་འཆང་གི་ད་གསང་སྒྲུབ་ཀྱི་བྱིན་གྱིས་བརླབས་པ་རེད། གནས་དང་ཉེ་གནས་སོགས་འདོད་འཇོ་གསུངས་པ་དང་འདི་ལ་ལུས་དཀྱིལ་སྒོམ་ན། ད་དེ་དུས་སུ་ཞུས་ཚར་ཡང་འདྲ་གི། དེ་ལྟར་ལུས་དཀྱིལ་སྒོམ་པ་ལ་ཁྱད་ཆོས་གསུམ་ཡོད་དེ། དབང་པོ་སྒོ་བརྒྱད་དང་སྒོ་མཚམས་མ་བརྒྱད་བསྒོམས་པས་ལུས་ལ་དབང་པོ་སྒོ་གསུམ་ནས་ནང་དུ་འགྲོ་ཞིང་། ད་མ་གཞི་རྣ་ལོང་ནང་ལས་ཐོན་ཡོང་གི་རེད། རྣ་ལོང་ནས་བདག་ཡར་སོང་། དབང་པོ་སྒོ་བརྒྱད་དང་སྒོ་མཚམས་མ་བརྒྱད་བསྒོམས་པས་ལུས་ལ་དབང་པོ་སྒོ་གསུམ་ནས་ནང་དུ་འགྲོ་ཞིང་། རྩ་མདའ་སོགས་གནས་ཉེར་བཞིར་དཔའ་བོ་ཡབ་ཡུམ་བསྒོམས་པས་རླུང་ཐམས་ཅད་གནས་ཉེར་བཞིའི་རྩ་ནང་དུ་འགྲོ་བ་དང་། སྙིང་གའི་རྩ་འདབ་བཞིར་རྣལ་འབྱོར་མ་བཞི་བསྒོམས་པས་རླུང་ཐམས་ཅད་སྙིང་གའི་རྩ་འདབ་བཞིའི་རྩ་བརྒྱད་དུ་འདུས་ནས་དབུས་ཀྱི་དུར་ཁྲོད་མར་འདུས་པ་རྫོགས་པ་དང་གཅིག། སྤྱི་བོ་སོགས་རང་ལུས་ཀྱི་གནས་དེར་སྐྱེས་པའི་ལྷ་དང་གནས་ངེས་པ་སྤྱི་ཡི་གཉིས་ཀྱི་གནས་དང་། དཔའ་བོ་དང་དཔའ་མོ་དངོས་ཉིད་དུ་མོས་པས། རང་ཉིད་སྒྲུབ་པ་པོ་ཁྱད་པར་ཅན་དུ་གཟིགས་ནས་ཉིད་བྱིན་རླབས་ཞུ་བ་དཔའ་བོ་དང་དཔའ་མོ་རྣམས་སྒྲུབ་པ་པོའི་རྩ་ཁམས་ལ་དངོས་སུ་ཞུགས་ནས་བྱིན་གྱིས་བརླབས་པར་འགྱུར་བའི་དགོས་པ་དང་གཉིས། དེ་ལྟར་ལུས་དཀྱིལ་བསྒོམས་ཏེ་དཔའ་བོ་དང་དཔའ་མོ་རྣམས་སྤྱན་དྲངས་ཤིང་འཇུག་པ་མང་དུ་བྱས་ཤིང་། དེ་ལུས་དཀྱིལ་བསྒོམས་ཏེ་དཔའ་བོ་དང་དཔའ་མོ་རྣམས་སྤྱན་དྲངས་ཤིང་འཇུག་པ་མང་དུ་བྱས་ན་ཞིང་སྔགས་ལྷན་སྐྱེས་ཀྱི་ཕོ་ཉ་རྣམས་མྱུར་དུ་འདུ་བ་རྙེད་ཅིང་། གནས་ཉེར་བཞིར་དཔའ་བོ་དཔའ་མོ་དང་འཁོར་གྱི་མཁའ་འགྲོ་མ་རྣམས་མཁའ་འགྲོ་མ་གཞན་རྣམས་ཀྱིས་དཔེར་ན། རང་ཅག་ལ་ལུང་པ་སྐྱེ་བའི་མི་ལ་གྲོགས་བྱས་པ་དང་ཡང་ང་ཚོ་ངས་ཁ་སང་སྐྱེ་ཆེན་ག་ལ་བོད་སྐྱེ་བ་འདུག་བོད་ཆས་ལྟར་སོང་ནའོ་འདི་ང་ཚོ་བོད་སྐྱེ་བ་སོང་ལ་སང་ངོ་ཤེས་དེའི་ཁྲིད་ཚུན་གྱི་འཁོར་ལ་འདུག་རོགས་དེའི་ཁྲིད་ལ་འཁོར་དགོས་ངེས་ཀྱི་རེད་བ། དེ་ནང་བཞིན་ནི། གནས་ཉེར་བཞིར་དཔའ་བོ་དང་དཔའ་མོ་དང་འཁོར་གྱི་མཁའ་འགྲོ་མ་གཞན་རྣམས་ཀྱང་དཔེར་ན། རང་རེ་ལུང་པ་སྐྱེ་བའི་མི་ལ་གྲོགས་བྱས་པ་དང་རང་རིགས་ཀྱི་སྒྲུབ་པ་པོར་དགོངས་ནས། རང་རིགས་ཀྱི་སྒྲུབ་པ་པོར་དགོངས་ནས་ཕོ་ཉར་བྱ་བ་དང་གྲོགས་མཛད་པའི་ལམ་བགྲོད་པ་ལ་དཀའ་ཚེགས་མེད་པར་རྟོགས་པ་སྐྱེ་ངེས་པའི་དགོས་པ་དང་གསུམ་ཡོད། འདི་གསུམ་ལུས་དཀྱིལ་གྱི་ཁྱད་ཆོས་ཡིན། ད་ག་ཚོད་ཤེས་པ་རེད་ག་ཚོད་ཤེས་པ་རེད་ད། ད་ནི་འདིར་འདི་གསུམ་ལུས་དཀྱིལ་ཁྱད་ཆོས་ཡིན། ལུས་དཀྱིལ་ལྷ་ཚོགས་ཡུལ་དང་བཅས་པ་ལུས་ལ་བསྒོམས་པ་ན་འཛམ་གླིང་གི་གནས། ད་ལུས་དཀྱིལ་ལྷ་ཚོགས་ཡུལ་དང་བཅས་པ་ལུས་ལ་བསྒོམས་པ་ན། ད་ལུས་དཀྱིལ་ལྷ་ཚོགས་དང་ལྷ་ཚོགས་བཞུགས་པའི་གནས་སུ་ཡང་ཐམས་ཅད་ལུས་རང་གི་ལུས་སུ་ཡོད་པར་བསྒོམས་ན། འཛམ་གླིང་གི་གནས་ཆེན་ཐམས་ཅད་ཀྱི་ལུས་ལ་འདུ་བས། དེ་ནས་རྣལ་འབྱོར་པ་དེས་ལམ་འདི་ལྟ་བུ་ལ་བསམ་སྒོམ་བློ་འདོན་བྱེད་བཞིན་དུ་གཞན་ཞིག་ལ་གནས་སྐོར་འགྲོ་ཟེར་བ་སོགས་ཀྱང་། དེ་ནས་རྣལ་འབྱོར་པ་དེས་དེ་འདྲ་ལུས་དཀྱིལ་སྒོམ་པའི་རྣལ་འབྱོར་པ་དེས་ལམ་འདི་ལྟ་བུ་ལ་ཐོས་བསམ་སྒོམ་གསུམ་གྱི་ཀློག་འདོན་ཀློག་པ་དང་འདོན་ཤེས་བཞིན་དུ། གཞན་ཞིག་ལ་གནས་སྐོར་འགྲོ་ཟེར་བ་སོགས་ཀྱང་ལུས་ཀྱི་ཁམས་ཟད་པར་འགྱུར་བ་ཙམ་གྱིས་ངལ་བར་འགྱུར་ཏེ། མངོན་བརྗོད་རྒྱུད། བཤད་རྒྱུད་མངོན་བརྗོད་བླ་མ་ལས་ཀྱི་རྒྱུད་ལས། གལ་ཏེ་དེ་ཉིད་དྲན་གྱུར་ན་དེ་ནས་བསྒོམས་པས་ཅི་འགྱུར། ཕྱིར་རྣལ་འབྱོར་པ་དེ་ནི་བསྐོར་བ་ཁམས་ལ་ཟད་འགྱུར་འགྱུར། ཟེར་བ། གལ་ཏེ་རང་གི་ལུས་ལ་འཛམ་བུ་གླིང་འདི་ཉིད་ཀྱི་རང་གི་ལུས་ལ་བཀོད་ནས་གཙོ་བོ་རྣལ་འབྱོར་མ་ཅིག་རང་གི་ལུས་ལ་སྐྱེས་ནས། དེ་བཞིན་མཆོད་པ་ལ་སོགས་པ་འདི་བྱེད་རྒྱུ་ཡོད་ན། དེ་བཞག་ནས་དེ་ཤིང་གི་ཤིང་གི་བཞག་ནས་ཕྱི་ལོགས་ལ་གནས་སྐོར་ཞིག་འགྲོ་བསྡད་དེ། གཟུགས་པོ་ཟད་འགྲོ་རེ་བཅོམ། གཟུགས་པོ་ཟུངས་ཟད་འགྲོ་རེ་བཅོམ། གལ་ཏེ་དེ་ཉིད་དྲན་ནས་དེ་ན་བསྐོར་བར་གྱུར་ཏེ་ནང་གི་གཅིག་གནས་ཉེར་བཞི་ཐམས་ཅད་རང་གི་ལུས་ལ་ཚང་ནས་བསྒོམས་ཡོད་ན། ཕྱི་ལོགས་འགྲོ་དགོས་ཡ་ཞིག་གང་ཡང་མི་འདུག་ཅེས་ཞུ། ཕྱི་རོལ་རྣལ་འབྱོར་ཕྱི་རོལ་རྣལ་འབྱོར་ཕྱི་རོལ་ལ་འགྲོ་མཁན་གྱི་གནས་སྐོར་འགྲོ་རྣལ་འབྱོར་པ་དེ་ན། བསྐོར་བས་ཁམས་ལ་ཟད་པར་འགྱུར། བསྐོར་བ་བརྒྱབ་ནས་ལུས་ཀྱི་ཁམས་ཟད་ནས་གཟུགས་པོ་མ་ཟད་འགྲོ་གི་མ་གཏོགས་ཡོད་མ་རེད་གསུངས། ཞེས་གསུངས་ཅེས་གསུངས་པ་ཤིན་ཏུ་ངོ་སྤྲོད་བྱས། ཁྱད་པར་དུ་བཅོས་མའི་དཀྱིལ་འཁོར་ལ་ཇི་ཙམ་གནད་དུ་བསྣུན་ལྷན་སྐྱེས་མྱུར་དུ་སྐྱེ་དཀའ་ཞིང་། ལུས་དཀྱིལ་བསྒོམས་པས་ནི་མ་བཅོས་རྡོ་རྗེ་ལུས་ཀྱི་དཀྱིལ་འཁོར་ལ་གནད་དུ་བསྣུན་པས་ལྷན་སྐྱེས་མྱུར་དུ་སྐྱེ་སླ་བ་སོགས་གྲུབ་ཆ་འབྲས་བུ་ཆེ་ཞིང་། བཅོས་མ་གཉིས་ཀྱི་ངོ་བོ་སེམས་ནི་བདེ་ཆེན་དབང་ལྡན་ཏེ། མཁས་པས་བསྒྲུབ་བྱ་དེ་ཡང་དག་ཏུ་བསྒྲུབ་ཞེས་གསུངས། ལྷན་སྐྱེས་ཀྱི་རྟོགས་པ་མཆོག་མྱུར་དུ་སྐྱེ་བ་རླུང་ལ་མི་ཤིགས་པ་ལ་ཐིམ་པར་གསུངས། དེ་ལ་རྩ་ཁམས་ལ་སོགས་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པར་གོ་ཞིང་དེའི་ཚུལ་དང་། རླུང་ལ་མི་ཤིགས་པ་དེ་ལ་ཐིམ་པ་ཞིག་དགོས། དེ་ལ་ཡང་དབྱེ་བ་ལ་རྩ་ཁམས་རླུང་གསུམ་རྩ་དང་ཁམས་དང་རླུང་གསུམ་ལ་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་ཞིག་དགོས། དེ་ལྟར་བྱིན་གྱིས་བརླབས་པ་ལ་ལུས་དཀྱིལ་བསྒོམ་པ་ནི་ཁྱད་པར་དུ་འཕགས་ཏེ། ལུས་ཀྱི་རྩ་ཁམས་དཔའ་བོ་དང་མཁའ་འགྲོ་བསྒོམས་པས་ཕྱིའི་ཡུལ་ན་བཞུགས་པའི་དཔའ་བོ་རྣལ་འབྱོར་མ་དང་ཡིད་དང་གཉིས་ཀ་ཤུགས་ཀྱིས་གྲུབ་པ་པོའི་རྩ་ཁམས་ལ་ཐུགས་ཞུགས་ནས་བྱིན་གྱིས་བརླབས་ཤིང་། ལམ་གྱི་གྲོགས་མཛད་པ་སོགས་འདིའི་ཁྱད་ཆོས་ཡིན། འདིའི་གནད་ཡིན། དེ་ལྟར་ཡིན་པ་རྗེ་ཙོང་ཁ་པ་ཆེན་པོས་རྡོར་དབྱིངས་ཟབ་མོ་ལྷན་སྐྱེས་འཆར་བ་ལ་རྡོ་རྗེ་ལུས་ལ་གནད་དུ་བསྣུན་པ་སོགས། དེ་ལ་རྩ་དང་བྱང་ཆུབ་སེམས་ཀྱི་དང་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པ་སོགས། དེ་ཕྱིར་རྩ་དང་ཁམས་ནི་བྱིན་བརླབས་པས་དེ་འདྲའི་ལུས་དཀྱིལ་བསྒོམ་པ་ཤིན་ཏུ་དབང་ཞེས་གསུངས། ལུས་དཀྱིལ་ནས་གསུངས། དེ་ནས་རྗེ་བཙུན་སྨོན་ལམ་ཅན་རྫོགས་རིམ་ཁ་དང་པོ་ལྟ་བ་ཉམས་སུ་ལེན་དགོས་ཀྱང་། རྫོགས་རིམ་ལ་དང་པོ་ལྟེ་བར་གནད་དུ་བསྣུན་ཅིང་འདིར་དང་པོ་ནས་སྙིང་གར་གནད་བསྣུན་པའི་སྐྱོན་མེད། སྙིང་གར་རྗེ་བཙུན་ཉིད་ཡང་བསྒོམས་པས་བྱིན་རླབས་ཀྱིས་ནུས་སོ། དེ་ནས་དེ་ང་འདི་ན་འདིའི་མགུར་གྱི་བླ་མ་རྡོ་རྗེ་འཕགས་པ་གསུངས་ཡིན་ཏེ། གྲུབ་ཆེན་གླིང་རས་པའི་མགུར་དེ། སྒྱུ་མ་ལུས་ཀྱི་ལྷ་ཁང་ན། ས་གང་དཔའ་བོ་དང་མཁའ་འགྲོ་བཞུགས། གྲུབ་ཆེན་གླིང་རས་པའི་དེ་མགུར་དེ། འགྲོ་མགོན་ཕག་མོ་གྲུ་པར་ཕུལ་རོགས་ཏེ་ངའི་ཁྲིད་ཀྱི་དེ་རྟག་པར་བཞུགས་ཡོད། དང་རྡོ་རྗེ་དེ་ག་དུས་ཡིན་ན་བཀའ་གནང་ཡིན་ཏེ་ཐུན་མཚམས་ནས་བཞུགས་པ་འདུག་འགྲོ་མགོན་ཕག་མོ་གྲུ་པ། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཡག་པོ་དང་ཕག་མོ་གྲུ་པ། བཀའ་བརྒྱུད་པའི་དྭགས་པོ་བཀའ་བརྒྱུད་ད་ག་ཚོད་རེད་འདུག་པས། ཡོད་ན་མེད་ན་རྩིས་རོགས་དྭགས་པོ་ཕག་མོ་གྲུ་པ། ཕག་མོ་གྲུ་པ་རྒྱ་གར་ལ་ཕེབས་ནས་པའི་གནས་ཡུལ་དུར་ཁྲོད་དུ་རྡོ་རྗེ་གདན་ལ་ཕེབས། ཇོ་བོ་རྗེ་འཆང་ཆེན་པོ་མཇལ། དུར་ཁྲོད་ཆེན་པོ་བརྒྱད་ལ་ཕེབས་ནས་འདུག་པས་བརྟུལ་ཞུགས་སྤྱོད་པ་བསྐྱངས། དེ་ནས་ནི་ཆུ་ཚོད་10་གི་སྟེང་ཚོགས་འཁོར་དུ་ཕུལ། ཅེས་མང་པོ་གནང་གི་ཟེར་ནས་ཤོར་ཤོར་གནང་གི་ཡོད་རེད། ཉི་མ་ཞིག་གྲུབ་ཆེན་བླ་མ་གཞན་པ་ཚོ་གང་ཞུས་ན་བླ་མས་མ་གསན་པར་ཡང་རྒྱ་གར་ཕེབས་ཀྱིན་གསུངས་པ་རེད། ཉི་མ་ཞིག་བླ་མ་དེ་འགྲོ་མགོན་ཕག་མོ་གྲུ་པས་ཐག་བཅད་ནས་ཐུག་པ་ཁྱེར་ནས་ས་ལམ་གཅོད་སར་ཕེབས་པ་རེད། བླ་མ་གཞན་པ་ཚོ་ག་ཚོད་ཞུས་ན་མ་ཕེབས་རོགས་ག་ཚོད་ཞུས་ན་བླ་མ་ར་བླ་མ་དེ་ཐུག་པ་ཁྱེར་ནས་ས་ལམ་གཅོད་སར་ཚ་བ་གཅོད་སར་ཕེབས་རེད། སྔ་དྲོ་དེ་ང་རང་ཚོ། དེ་གླིང་རས་པའི་ལམ་དེ་ཀློང་གསུམ་ཕྱིན་ནས་གྲུབ་ཆེན་གླིང་རས་པ་དེ་འབྲུག་པ་བཀའ་བརྒྱུད་རྩ་བ་ཐུགས་སུ་གྱུར་རེད། འབྲུག་པ་བཀའ་བརྒྱུད་རྩ་བ་འགྲོ་མགོན་གཙང་པ་རྒྱ་རས་རེད་བ། གཙང་པ་རྒྱ་རས་པའི་བླ་མ་གྲུབ་ཆེན་གླིང་རས་པ་རེད། གླིང་རས་པའི་ལམ་སྲོལ་ཀློང་གསུམ་ཕེབས་ནས་ཇེ་ཉག་དང་ཕེབས་ནས་དེ་དེ་གའི་དུས་བླ་མའི་ཐུག་པའི་ཁ་ནས་ཟིན་ཀྱང་བླ་མ་རྒྱ་གར་ཤོར་འདུག་དུས་ཕེབས་ནས་འདི་བླ་མའི་ཐུག་པའི་ཁ་ནས་ཟིན། དེ་ནི། སེམས་མི་འགྱུར་རྡོ་རྗེ་གདན་དང་བླ་མས་འདི་དེ་མཉམ་པོ་ཡོད། བླ་མས་འདི་རྡོ་རྗེ་གདན་དུ་ཕེབས་ནས་ཇོ་བོ་རྗེ་ཆེན་པོ་ཆེན་པོ་ཅིག་གིས་གསུངས་པ་རེད། སེམས་མི་འགྱུར་རྡོ་རྗེ་གདན་སྟེང་ན། རང་གི་སེམས་སྦྱར་བ། སེམས་མི་འགྱུར་རྡོ་རྗེ་གདན་སྟེང་ན་སྟོན་ཆོས་སྐུ་བྱང་ཆུབ་ཆེན་པོ་བཞུགས་སོ། སེམས་ཀྱི་སྟེང་དུ་དེ་ནི་རང་སེམས་ཆོས་ཀྱི་སྐུ་དེ་འདྲ་ཡོད་རེད་ཟེར། སེམས་མི་འགྱུར་རྡོ་རྗེ་གདན་སྟེང་ན་སྟོན་ཆོས་སྐུ་བྱང་ཆུབ་ཆེན་པོ་བཞུགས། རྟེན་ངོ་མཚར་ཅན་ཞིག་དེ་ན་གདའ། བླ་མ་ཕྱག་མཆོད་ཅིག་ལམ་དེ་རུ་འཛུལ་ཏེ་རྟེན་ཁྱད་མཚར་བ་ཞིག་དེར་འཛུལ། ཕྱག་ལམ་དེ་རུ་འཛུལ་ཕུལ་ན་ཟེར། བླ་མ་ལ་ནི་ཡབ་ཞུ་ཕུལ་ཡོད་ད། ང་ཚོའི་བླ་མ་ཕྱག་མཆོད་དེ་རུ་འཛུལ། དེ་ནས་སྒྱུ་མ་ལུས་ཀྱི་ལྷ་ཁང་ན། དེ་ནས་དུར་ཁྲོད་ཆེན་པོ་བརྒྱད་ལ་བརྟེན་པའི་གནས་24་ལ་བརྟེན་པའི་དཔའ་བོ་མཁའ་འགྲོ་ཆེན་པོ་པའི་ཚོགས་འཁོར་དང་གནས་མཇལ་དེ་གིས་གསུངས་རོགས། སྒྱུ་མ་ལུས་ཀྱི་ལྷ་ཁང་ན་ས་ཁམས་དཔའ་བོ་དང་མཁའ་འགྲོ་བཞུགས་སོ། ལུས་ཀྱི་ལྷ་ཁང་ནང་ལ་ས་དང་ཁམས་དང་དཔའ་བོ་མཁའ་འགྲོ་ཅན་བཞུགས་བཞག་བཞག་དེ་ལུས་དཀྱིལ་གསུངས་པ་རེད། སྒྱུ་མ་ལུས་ཀྱི་ལྷ་ཁང་ན་ས་ཁམས་དཔའ་བོ་དང་མཁའ་འགྲོ་བཞུགས། ཚོགས་བསགས་ངོ་མཚར་ཅན་ཞིག་དེ་ན་གདའ་སྟེ། ཚོགས་ཚོགས་ངོ་མཚར་ཅན་དེ་འདུག་ཟེར། བླ་མ་ཚོགས་འཁོར་ཞིག་ནང་ན་དེ་རུ་འཛུལ་ཟེར། རྒྱ་གར་ཕེབས་པ་མ་རེད་ཟེར། ནང་ཚོགས་འཁོར་ཞིག་དེ་རུ་འཛུལ། དེ་ནས་ག་ས། དེ་རྒྱ་གར་གནས་རི་ལ་སྒྲུབ་པ་བྱེད་མི་སོང་རོགས་རི་ལ་དོན་དུ་རྒྱ་གར་གནས་རི་དུ་སྒྲུབ་པ་བྱེད་མི་སོང་དེ་བྱས་པ། ལུས་འབྱུང་བཞི་འདུས་པའི་རི་བོ་ལ་སེམས་གཉུག་མའི་བྲག་ཕུག་བདེ་བ་ཅན་ཟེར། ལུས་ཀྱི་རི་ལ་སེམས་ཀྱི་བྲག་ཕུག་འདུག་ཟེར། ལུས་འབྱུང་བཞི་འདུས་པའི་རི་བོ་ལ་སེམས་གཉུག་མའི་བྲག་ཕུག་བདེ་བ་ཅན། སྒྲུབ་གནས་ངོ་མཚར་ཅན་ཞིག་དེ་ན་གདའ། བླ་མ་གྲུབ་པ་ཞིག་ན་དེ་རུ་འཛུལ་ཟེར། གྲུབ་པ་སེམས་ཅན་བཤད་པས། རི་ལ་ཕེབས་མ་རེད་ཟེར། དེ་ཚར་ཤ་བཤད་རེད། སྒྱུ་མ་ལུས་འབྱུང་བཞི་འདུས་པའི་རི་བོ་ལ་སེམས་གཉུག་མའི་བྲག་ཕུག་བདེ་བ་ཅན་གཉུག་སེམས་ཀྱི་བྲག་ཕུག་འདུག་ཟེར། སྒྲུབ་གནས་ངོ་མཚར་ཅན་ཞིག་དེ་ན་གདའ། བླ་མ་གྲུབ་པ་ཞིག་ན་དེ་རུ་འཛུལ། ད་བླ་མ་དུར་ཁྲོད་ཆེན་པོ་བརྒྱད་ལ་བརྟེན་སྤྱོད་པ་ནི་བརྟུལ་ཞུགས་སྤྱོད་པ་བསྐྱངས་སོང་རོགས། དེ་བྱས་པ་ལ། འཁོར་རྣམ་དག་པ་དུར་ཁྲོད་ན་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུག་བྱས་རེད། འཁོར་བ་དུར་ཁྲོད་ན་འཇིག་རྟེན་ཆོས་བརྒྱད་རོ་ལངས་རྒྱུག་དེ་བྱས་བྱས་རེད། དུར་ཁྲོད་འཇིགས་སུ་རུང་བ་ཞིག་དེ་ན་གདའ། བླ་མ་སྤྱོད་པ་ཞིག་ན་དེ་རུ་འཛུལ་ཟེར། ལམ་ནས་སྤྱོད་གཏོང་བ་དེ་གཏོང་བ་ཟེར། འཁོར་བ་དུར་ཁྲོད་ན་འཇིག་རྟེན་ཆོས་བརྒྱད་རོ་ལངས་རྒྱུག་དེ་བྱས། ད་དེ་འདྲ་ཅན་ཞུས་ནས་དེ་འདྲ་ཅན་ད་དྲུག་ནས་བྱུང་དེ་ཞུས་དེ་ནི་བླ་མའི་དེ་ཐུགས་བབས་ནས་ཚུར་ཞལ་ཚུར་ལོག་ནས་རྒྱ་གར་ཕེབས་ཡ་འཐེན་ནས་འཐེན་ཐུབ་སོང་། དེ་ལུང་རས་པའི་མགུར་འདུག་ཅིང་། དེ་དེ་ལས་ནས་རྒྱ་གར་གནས་ཀྱི་སྲིད་ཀྱི་ཕེབས་མ་ལུས་ལ་ཡོད་རེད་ཟེར་རོ། དེ་བརྩི་བ་ཡིན། ཆོས་ཀྱི་གནས་གོང་གོང་ནས་ཟེར། དེ་ལྟར་ལྷ་རྣམས་གོང་དུ་ཞེས་ད། འོ་དེ་ནི་འདི་རེད། གཉིས་པ་ཆོས་ཐམས་ཅད་དག་པ་སྒོམ་ཚུལ་རེད། གཉིས་པ་ཆོས་ཐམས་ཅད་དག་པ་སྒོམ་ཚུལ་ནི་ཐོག་མར་མཁའ་དང་སྙིང་དང་མི་དེ་བཞིན་གཅིག་ཏུ་ནི་དེ་ཡོད་སུ་འགལ་སུ་མེད་པ་དུ་མ་ཡིན་ཡིན་པ་སུ་ནི། ཐ་མལ་གྱི་སྣང་ཞེན་དེ་ལ་ཧཱུྃ་ཡིག་དཀར་པོ་ཅན་ཡོད་པ་དང་ཕྱིའི་རྟགས་ཞེས་རྣམ་པ་ཡིན་པ་ལ། ནང་རྡོ་རྗེ་དཀར་པོ་ཅན་ལ་ཏང་གི་རྡོ་རྗེ་ཅན་རང་བྱུང་སྐུ་དབང་དུ་གྱུར་པ་ལྟ་བུ་ལ་བུ་དུང་རྣམ་པ་དེའི་ཙམ་ལུས་ངག་དག་པ་ལ་ཟེར་བ་དེ་ལས། ཡང་ད་ག་འདི་རྟོགས་ཀྱི་མི་འདུག་གཡོ་བ་ཡི་རྡོ་རྗེ་གནས་པ་ཡི་རྡོ་རྗེ་རྣམ་པ་ནང་རྡོ་རྗེ་དང་སེམས་རྡོ་རྗེ་རྡོ་རྗེ་གཅིག་ལ་རྡོ་རྗེ་གི་རང་བྱུང་ལ་ཁུག་མའི་ནང་དུ་བཅུག་པ་ལྟ་བུ། དེ་ནི། ཡང་ས་ནི་ཁ་ས་བྱིན་བརླབས་པའི་ཡོད་ཀྱི་ས་ནི་རྟགས་ཀྱི་རྡོ་རྗེ་ཕྱི་དབྱིབས་རྟགས་ཀྱི་རྡོ་རྗེ་རང་རྣམ་པ་ཡིན་པ་ལ་ནང་རྡོ་རྗེ་དཀར་པོ་སེམས་ནང་དཔེར་ན་རྡོ་རྗེ་གཅིག་ཁོ་རང་ཤུགས་ནང་བཅུག་བཞག་ཟེར་རྡོ་རྗེ་གཅིག་རང་བྱུང་ལ་ཁུག་མའི་ནང་དུ་བཅུག་པ་ལྟ་བུ། རང་ངོ་བུབ་སྟོང་གི་རྣམ་པ་ཞིག་ཁ་སང་ལྗགས་རྡོ་རྗེ་རྩེ་གསུམ་པ་དེ། གོས་ཆེན་ཤུབས་རེ་ནས་བཅུག་པ་ཟ་ཞོར་ད་ནང་བཞིན་གྱི། རྡོ་རྗེ་གཅིག་རང་གཞུང་གི་བུ་ག་ནང་དུ་དབུ་མ་ནང་དུ་བཅུག་པ་དེ་ལ་རང་ངོ་བུབ་སྟོང་གི་རྣམ་པ་ཅན། དེའི་རྩེ་མོ། བཻ་ཡ་དམར་པོ་ཞིག་ཡི་གེ་བཻ་ཡ་དམར་པོ་ཞིག་ཡ་ད་དེ་བཻ་ཡ་སོན་བཻ་ཡ་དམར་པོ་ཐོས་བྱུང་། དེའི་འོག་ཏུ་ཞུ་བ་ནི་ནོར་བུ་དམར་པོ། དང་། རྡོ་རྗེ་རྩེ་མོ་རྡོ་རྗེ་ནོར་བུའི་ཏོག་དེ་རེད། དེའི་བུ་ག་ནང་དུ་བཻ་ཡ་མགོ་ནང་བསྟན་དང་མགོ་ནང་དུ་མཇུག་མ་ཕྱིར་བསྟན་པ། རབ་གསལ་ཐོས་པ་དང་ཐུར་སེལ་གྱི་རླུང་རེངས་པར་བྱེད་ཀྱི་ལ། ཐུར་སེལ་གྱི་རླུང་དེ་ཁ་དོག་སེར་པོ་རེད་བ། ས་ཁམས་ཅན་ཐུར་སེལ་ས་ཁམས་ཅན་རང་རང་ཁ་དོག་སེར་པོ་རེད། ས་ཐུར་སེལ་གྱི་རླུང་རེངས་པར་བྱེད་ཀྱི་ལ། ཡི་གེ་ནི། བཻ་ཡ་ཟེར་དེ་དུས་རྒྱུན་ནས་ཐལ་སེར་པོ་དཀར་པོ་ཡོད་ན་འདི་ལ་བཻ་ཡ་སེར་པོ་དཀར་ཟེར། འོད་ཟེར་འོད་ཟེར་མཐུག་པོ་སྤྲོས་བམ་ཚང་མེད་པ་རྡོ་རྗེ་བུ་ག་དེ་བ་བཏགས་ཏེ། དེ་ཡང་རྡོ་རྗེ་དཀར་པོའི་ཡབ་ཀྱི་གསང་གནས་ཞབས་སེན་དཀར་པོས་གང་བ་སོགས། རྩེ་མོ། རྩེ་མོ་ལྔས་དེའི་ནང་གི་རྩེ་ལྔ་སོགས། ཡང་ལྟ་ན། རྩེ་ལྔ་སོགས། ནོར་བུ་དམར་པོའི་བྱ་སེན་དཀར་པོ་ལ་དམར་ཆ་ནོར་བུ་རྡོ་རྗེ་ནོར་བུའི་རྩེ་དེ་དམར་པོ་ཡིན་པ་དེ་ནོར་བུ་དམར་པོའི་བྱ་སེན་དཀར་པོ་ལ་དམར་ཆ་ཅུང་ཟད་ཡོད་པ་སོགས། བཻ་ཡ་སེར་པོའི་རྐང་བའི་བྱ་སེན་ཕྱིར་འཕང་བ་མགོ་གི་ཐུར་སེལ་གྱི་རླུང་རེངས་པར་བྱེད་པ། དེ་བཞིན་ཡུམ་གྱི་གསང་གནས་ཀྱང་མིང་མེད་པར་བསམས་ནས་ཨ་དམར་པོ་ལས་བྱུང་ཨ་དམར་པོ་གྱུར་པ་འོད་དུ་ཞུ་བ་ལས་ཕྱི་བང་ཁའི་རྣམ་པ་ཡིན་ལ་ནང་པདྨ་དམར་པོ་འདབ་མ་གསུམ་པ་སྦུབས་སྦུབས་ཤིག་ལ་གྱུར། པདྨ་འདབ་མ་གསུམ་པ་ཞིག་ཡིན་ཀྱང་འདབ་མ་གཅིག་སྟེང་དུ་གཅིག་གཉིས་གཡས་གཡོན་གཉིས་ཀྱིས་བྱས་ཏེ། འདབ་མ་གསུམ་པ་གཅིག་སྟེང་དུ་མར་བཀབ་པའི་ཚུལ་གྱིས་གཉིས་གཡས་གཡོན་དུ་ཡོད་ཅིང་། དོ་གེ་བ་ཞིག་ཏུ་གྱུར། དེའི་ལྟེ་བ་ལ་ཡི་གེ་མདའ་ཡ་དཀར་པོ་ཞིག་འཕྲོས་ཀྱིས་བྱུང་བ། ཡི་གེ་མདའ་ཡ་དཀར་པོ་ཞིག་དེ་ཞུ་བ་ལས་བྱུང་བའི་ལྟེ་བ་དཀར་པོ། པདྨའི་ལྟེ་བ་ཟེའུ་འབྲུ་དེ་རེད། ལྟེ་བ་དཀར་པོ་ཟེའུ་འབྲུ་དང་བཅས་པའི་བུ་གའི་ནང་དུ་བཻ་ཡ་སེར་པོ་མགོ་ནང་ནས་ད། ལྟེ་བ་དཀར་པོ་ཟེའུ་འབྲུ་དང་བཅས་པའི་བུ་གའི་ནང་དུ། བཻ་ཡ་སེར་པོ། ཡང་དེར་ཐུར་སེལ་རླུང་བཀག་པ་ཅན་གྱི་མགོ་ནང་བསྟན་འོད་ཟེར་འཕྲོ་བས་བཀག་པ་དང་། དེ་ཡང་པདྨ་དམར་པོའི་ཡུམ་གྱི་གསང་གནས་བྱ་སེན་དམར། པདྨ་དམར་པོའི་ཡུམ་གྱི་གསང་གནས་བྱ་སེན་དམར་པོའི་ཐིག་ལེས་གང་བ་བྱས། འདབ་མ་གསུམ་གྱི་དེའི་ནང་གི་རྩ་གསུམ། གཙོ་བོ་རྩ་ཡི་གཙོ་བོ་གསུམ་ཀྱང་མ་ནོར་ཞིང་། ཟེའུ་འབྲུ་དཀར་པོའི་བྱ་སེན་དམར་པོ་ལ་དཀར་ཆ་ཅུང་ཟད་ཡོད་པ་བྱས། འདོད་ཡོན་དཀར་པོ་དེ་ཐུར་སེལ་གྱི་ཚུལ་དུ་རྣམ་པར་སྣང་མཛད་པ། དེ་ཡབ་ཀྱི་ལྟེ་བ་དང་སྙིང་ག་འདྲ་སྟེ་མིང་ལ་སྙིང་པོ་དང་ཉེ་སྙིང་། མགྲིན་པ་དང་དཔྲལ་བ་གཉིས་དག་རང་གི་ཡུམ་གྱི་རང་གི་སྙིང་པོ་དང་ཉེ་སྙིང་། དེ་བཞིན་དུ་ཡུམ་གྱི་གནས་བཞི་ཡང་སྔགས་ཕྲེང་བཞི་ཟུར་ལྟར་ལྟར་དགོད་ཅིང་ད་འདི་ཆོ་ག་ནི་ཡོད་ཙང་། ཡབ་ཀྱི་ལྟེ་བ་དང་། ཟླ་གདན་ལ་དབང་བདག་གི་འབབ་པའི་སེམས་ཉིད་དབང་གིས་སྙིང་ག་ཉིད་ལ། ཡིད་ཀྱང་རང་ལ་གསང་བ་མི་འདུག་སྙིང་གའི་ཟླ་གདན་ལ་ཨོཾ་མ་ཤྲཱི་ཧཱུྃ་འབར་ཟེར་གྱི་ཉིད་སྙིང་ག་ཉིད་ཀྱི་དགོད། མགྲིན་པ་དང་། མགྲིན་པ་དང་དཔྲལ་བ་ལ་མདངས་ཀྱི་ཆོ་ག་ནི་ཡོད་ནང་བཞིན་མགྲིན་པ་དང་དཔྲལ་བ་གཉིས་ལ་ཉི་གདན་བྱས། མགྲིན་པ་ཉི་གདན་ལ། མགྲིན་པ་ཉི་གདན་ལ་ཨོཾ་མ་ཤྲཱི་ཧཱུྃ་འབར་ནི། མ་སྲིན་མ་དེ་ཡོང་བ་འགྲོ། དཔྲལ་བ་གཉིས་ལ་ཨོཾ་མ་ཤྲཱི་ཧཱུྃ་འབར། དེ་ནི་ཡུམ་གྱི་གནས་བཞིར་ཡང་སྔགས་ཚན་པ་བཞི་ཟུར་ལྟར་ལྟར་དགོད་ཅིང་། དེ་ཡང་གནས་བཞིར་རྩ་འཁོར་གྱི་གནས་བཞི། གནས་བཞི་རྩ་འཁོར་གྱི་ཐད་ཀྱི་ཕྱི་རོལ་དུ། ཕྱི་ངོས་སུ་ཟླ་ཉིའི་དཀྱིལ་འཁོར་ནི་མར་ངོ། གནས་བཞི་རྩ་འཁོར་གྱི་ཐད་ཀྱི་ཕྱི་ངོས་སུ་ཟླ་ཉིའི་དཀྱིལ་འཁོར་ནི་མར་ངོ་གྱེན་དུ་ལོག་པར་བལྟས་པའི་ངོས་ལ། སྔགས་ཕྲེང་དང་གཟུགས་བརྙན་བྱ་བ་བཞིན་དུ་ཁ་དོག་དམར་པོ་གཡོན་སྐོར་གྱིས་བསྐོར་བ་ལ་འོད་ཟེར་སྨུག་པོ་ལྕགས་ཀྱུ་ལྟ་བུར་འཕྲོ་བར་བསམ་མོ། ཨ་ནི་མ་ལོག་ཤིག་དེ་ཡང་ཡང་ཡང་དུ་སྣོད་བཅུད་བ་ལ་བཙུན་མོ་ནམ་མཁའ་ལ་ནོར་བཟོ་བ་ཅན་ཡང་སྔགས་ནི་འདི་སེམས་ཅན་བྱེད་དེ་བྱེད་པར་གསུངས་ལ་ཨོཾ་མ་ཤྲཱི་མ་ཧཱ་སྭཱ་ཧཱ་ཞེས་པའི་སྔགས་ཀྱིས་ནུས་མཐུ་བྱ། དེས་ཇི་ལྟར་གྱི་མེ་ལྕེ་བའི་ཞབས་སུ་བྱུང་བ་འདི་མ་ལོག་པ་ན་དཀའ་བ། ཞེས་སོ། གནས་བཞིར་དགའ་བ་བཞི་མཐར་རྒྱ་མཚོ་མེད་པ་ཞེས་པའི་ཡིག་གི་ཚེ་འཕོ་བ་རྣམ་པ་བྱུང་བས། སེམས་བདེ་བ་ཞེས་པ་མི་རྟག་པ་ཏིང་ངེ་འཛིན་ཁྲོད་དུ་སོང་བར་བསམ་ལ་དེ་ལ་ཉམས་སུ་ལེན། དེ་དག་གི་དེ་སྟོང་པ་ཉིད་ལྟ་བ་དྲན་པ་ཞིག་ལ་དེ་དང་ཡིན་མིན་དུ་ཞུ་བ་ཀྱང་དེ་ལས་བསྟན་པ་དང་གསུང་བ་ཞིག་ཐུགས་ཉིད་ཀྱི་ངོ་སྤྲོད་ལ་བ་ཞུ་ཡན་གྱི། འདི་སྐབས་སྙོམས་འཇུག་དགའ་བ་དང་དམིགས་པ་རྣམས་གཉིས་བྱེད་པ་དང་དེ་རིགས་བསྟན་པ་ཞིག་ལ་ནོར་བ་ཞིག་ཀྱང་དགའ་བ་ཞིག་སྐྱེ་བས་ད་དོན་དུ་སྦྱོར་བ་སུ་ཡོད་མེད་ཀྱང་། འོག་ནས་འབྱུང་བའི་ལྷ་བསྒོམ་པ་དང་སྔགས་བཟླ་བ་སོགས་ཆོ་ག་ཐམས་ཅད་འདི་ཡི་ངང་ནས་བྱ་དགོས་ལ། དེ་བྱ་བ་ཇོ་རུ་ཉིད་རྟོགས་པ་སྐྱེ་བའི་རྒྱུ་དམིགས་ཡུལ་གྱི་ཐབས་བྱམས་པའི་ཐབས་དམ་པ་ཡིན་པས་སེམས་ཀྱི་རྣལ་འབྱོར་གཙོ་བོ་ཡིན་པས་ཞེས་སོ། སེམས་ཀྱི་རྣལ་འབྱོར་གཙོ་བོ་ནི་ཞེས། རྣལ་འབྱོར་ཞེས་གསུངས་ཏེ། སེམས་ཀྱི་རྣལ་འབྱོར་གྱི་གཙོ་བོ་ནི་ཞེས་གསུངས་འདི་ལ་ཡང་། རྨི་ལམ་གྱི་ལམ་བླ་མ་ཞི་ལ་ཞེས་པ་འབའ་ཞིག་ཡོད་དོ། རྨི་ལམ་གྱི་ལམ་བླ་མ་ཞི་ལ་ཞེས་པ་འབའ་ཞིག་ཡོད་དོ། འདི་ནི་རྨི་ལམ་དུ་འདི་བླ་མ་ཞི་ལ་ཞེས་པ་འབའ་ཞིག་ཏུ་བྱ་སྟེ། རིང་བའི་སྦྱོར་བ་དང་ཉེ་བའི་སྦྱོར་བ་དང་ལྷག་པར་ཉེ་བའི་སྦྱོར་བ་གསུམ་ལས་ཡོང་ཞེས་བཏང་སྟེ་དེ་ཅི་སྟེ་ཞུ་ག་ཡོད་དོ་མི་འདུག་རིང་བའི་སྦྱོར་བ་དང་ཉེ་བའི་སྦྱོར་བ་དང་ལྷག་པར་ཉེ་བའི་སྦྱོར་བ་གསུམ་ལས་ཡོང་། དེ་ཚོ་གླེང་སློང་གསུམ་ལ་ཡོང་། གླེང་སློང་གསུམ་གྱི་བདེ་མཆོག་གསུམ་གྱི། མཁའ་འགྲོའི་གསང་མཛོད་ཟེར་མཁན་དེ་དེ་ན་ཡོད། དེ་ལ་ཞེས་པ་འབའ་ཞིག་ཡོད་དོ། འོ་ན་འདི་ལ་ཞེས་པ་འབའ་ཞིག་ཡོད་དོ། འོ་འདི་ནི། དོན་ནི་དང་པོའི་ལུང་ནས་གསུངས་པར་འགྱུར། དེ་ལྷག་པར་ཞེས་དེ་ལྟར་ལྷག་པར་ཞེས་སོ། དང་པོ་དྲང་ན་ཁོང་ཡིན་ན་གཞན་ཡོང་ངོ་ལོ་རྒྱུས་མ་ཡིན་ན་དུ་མ་དང་བྱིན་པ་པོ་ནང་ཡོང་ཡོང་གོ་ལོ་བ་ནི་བྱིན་ཡོད་པ་དེ་ཚོ་དེ་བཞིན་རིམ་པས་ཤེས་ལ་བུ་དོན་ལ་དེ་བཞིན་དུ་རྒྱལ་བ་གང་ལྟར་ན་དང་གཞན་ཁོ་རི་བོ་ནི་དང་པོ་སོང་བའི་དོན་ནི་ག་ནི་མ་ཡིན་ཞེས་ལ་མི་ཡོད་པ་དེ་དོན་ནི་ཡོད་པ་དོན་མ་སྣང་བ་ལྷ་ཡི་སྣང་བ་ཡོང་གོ་ན་མ་ཤེས་ན་མིའི་བུ་མོ་ཤིན་ཏུ་མཛེས་པ་ཉམས་ན་གོ་ན་མིའི་བུ་ཤིན་ཏུ་མཛེས་པ་ཉམས་ཀྱི་འདུག་ཡིད་དུ་འོང་ན་མ་ཤེས་གོང་དུ་འདུག་ཡིད་ལ་སོང་། དེ་ལྟར་ལྷ་རྣམས་བསྒོམ་པའི་རྗེས་སུ། ཁ་སང་བྱིན་གྱིས་བརླབས་དགོས་པས། ཡུལ་ནི་རྡོ་རྗེ་དང་པདྨ་མིང་ལོག་སྟོང་པ་ཉིད་དུ་སྦྱར་ནས། འདི་ལྟར་ཆོ་ག་ནི་མི་མཐུན་པ་གང་མི་འདུག་ ཡུམ་ཡུམ་རྡོ་རྗེ་དང་པདྨ་མིང་ལ་སྟོང་པ་ཉིད་དུ་སྦྱངས་པའི་ངང་ནས་དེ་དག་གི་སྐབས་སུ་ཧཱུྃ་ཡིག་དཀར་པོ་ལས་ཕྱི་ཡབ་ཀྱི་རྡོ་རྗེ་ལ། ནང་རྡོ་རྗེ་དཀར་པོ་རྩེ་ལྔ་པ་རྩ་བ་འདོམས་སུ་ཟུག་པ། རྩེ་མོ་རྡོ་རྗེ་བུ་ག་དང་ཁ་སྦྱར་བཞིན་དུ་ཡོད་པ། དེའི་ནང་ན་བཻ་ནག་པོ་ཞིག་སྐྱེས། དེ་འཕྲོས་པ་ལས་སྟག་གི་མགོ་བོ་གཟི་བརྗིད་སྐྱེས་ལ་བུ་གའི་ནང་དུ་བཻ་སེར་པོ་དར་མའི་ཐིམ་པ་དཀར་པོ་ཞིག་དམ་པོ་དཀར་པོ། ལྷ་ཡི་ངོ་བོ་ངོ་བོ་གཟི་བརྗིད་སྐྱེས་ལ་བུ་གའི་ནང་དུ་བཻ་སེར་པོ་དར་མའི་ཐིམ་པ་དཀར་པོ་ཞིག་དམ་པོ་དཀར་པོ་ཡི་གེ་མགོ་བོ་ནང་བསྟན། ས་དེ་རྡོ་རྗེ་རང་བཞིན་དུ་བསམ། དེ་ནི་མི་ཡི་ས་ཉོ་གོ་ཚན། དེ་ནི། མི་ཡི་ས་ཉོ་གོ་ཚན་ཨ་མ་བ་ཤོར་ཕྱི་མ་ཕྱི་མ་དེ་སྲིན་དུ་མི་ཉན་པ་ལ་ནང་པདྨ་མ་འདབ་མ་གསུམ་པ། མི་ས་ཉོ་གོ་ཚན་ཨ་མ་བ་ཤོར་ཕྱི་མ་དེ་སྲིན་དུ་མི་ཉན་པ་ལ་ནང་པདྨ་མ་འདབ་མ་གསུམ་པ་འདབ་མ་གཉིས་བར་གའི་ནང་ཤོར་ལ་ནང་དང་ནང་མ་གཅིག་བུ་ནང་བུ་དཀར་ནག་ལ་ས་བར་ག་མགོ་ཆུང་དུ་སྐབས་སུ་ཁྱོན་ཏེ་གཟུགས་ཅན་རྣམ་པར་གྱུར་པ་དེ་ཡོད་ཅིང་བཻ་དཀར་པོ་ཅན། ཡང་ཡང་གང་བྱས་ནས་ཡང་ཡང་གང་བྱས་ནས་བཻ་སེར་པོ་ནང་དུ་བསྟན་པ་དང་པོ་དཀར་པོ། དེ་ཡང་བཻ་དང་བཻ་བཀླག་པ་ཟེར། བཻ་དང་བཻ་ཞེས་ཀྱང་བཀླག་དགོས་པར་གསུངས། ན་བཻ་དང་བཻ་བཀླག་པ་ཟེར། བཻ་དང་བཻ་ཞེས་ཀྱང་བཀླག་དགོས་པར་གསུངས། དེ་ཡི་གེ་དེ་བཻ་དང་བཻ་ཞེས་ཀྱང་བཀླག་དགོས་པར་གསུངས། དེ་ཡི་གེ་དེ་ཡིན་ན་ཚིག་མིག་གི་སྨྱུག་པ་བསྟན་པའི་བྱ་ཚུལ་སོགས་ལ་བབ་ཀྱི་མེ་ཏོག་ཉམས་ཐོན་པ་ཤུགས་དྲག་ཏུ་དགོས་པར་གསུངས། ཡུལ་ནི་ནད་ཀྱི་སྔགས་པོ་སོ་སོར་སྦྱར་ནས་སྔགས་ནི་ཆོ་ག་བཞིན་བྱེད་པའི་གདན་དྲངས་ཀྱང་མི་ངན་དུ་ཡིན་ན་རྣམ་པ་དང་ཡུམ་ནི་མི་ངན་སྦྱོར་བ་དང་ཟེར་མ་ཡོང་ཞུ་བ་ནི་ཡུམ་ནི་འདུ་དང་ནི་མ་རིག་མགོ་ནང་བསྟན། ཡུམ་ནི་མི་ངན་སྦྱོར་བ་དང་སུ་དང་ན་མ་རིག་འདུ་དང་ནི་མ་རིག་མགོ་ནང་བསྟན། ཡུམ་མགོ་ཡུམ་ནི་འཁོར་བ། ཡུམ་ཡུམ་འོག་ཏུ་ཡུམ་འོག་ཁྱབ་པ་ནི་ཡུམ་ཡོད་ཚད་དངོས་པོ་བྱེད་པ་གྲོགས་རྣམས་མཐོང་བ་ནི་རྗེས་སུ་ཡང་དག་པའི་ནུས་པ་ཅན་ཡུམ་ཡུམ་སྔགས་སུ་རེ་བ་ཤེས་ན་འོད་ཟེར་ནི་ཐམས་ཅད་གཅིག་ལ་ཆོས་ནི་ཡུལ་དུ་ཡོད་པའི་ཤེས་བཞིན། ཤེས་སྐྱེ་སྟེ། དུས་བཞིའི་སོ་སོའི་ས་བོན་འཇོམས་པའི་ནུས་པ་ལྡན་པ་ཡིན་པ་དུས་བཞི་ནི་དུས་བཞི་ནི་ལྟེ་བ་གསུམ་པོ་དེ་སྙིང་ག་འཆི་བདག་གི་འཇོམས་པ་ཉོན་མོངས་པ་དེ་ལྷའི་བུ་བདུད་ཀྱི་ས་བོན་ཡོད་པས་དུས་བཞི་ཉིད་ཀྱི་ས་བོན་ནི་ལྔ་ཁྱད་པར་ཅན་ནི་བདེ་མཆོག་དུས་བཞི་དུས་བཞི་ནི་ལྟེ་བ་ཕུང་པོ་དེ་སྙིང་ག་འཆི་བདག་གི་འཇོམས་པ་ཉོན་མོངས་པ་དེ་སྤྱི་བོ་ལྷའི་བུ་བདུད་ཀྱི་ས་བོན་ཡོད་པས་དུས་བཞི་ཉམས་ཀྱི་ས་བོན་ནི་ལྔ་ཁྱད་པར་ཅན་ཡང་བདེ་མཆོག་ཁྱད་ཆོས་ཆེན་པོ་ཞིག་ཏུ་གསུངས། དེ་ནི་གནས་ཆེན་ནི་གནས་ཆེན་ལྔ་བ་ལ་ཡང་ཡོད་པས། སྔོན་གྱི་རང་མ་ཡུལ་ལ་བརྟེན་ཏེ་དབང་ཉམས་སུ་ཡིད་ཆེས་པར་འོ་བྱེད་པའི་སེམས་པ་ནི་སྐྱེ་བ་འཁོར་ལོ་ཀུན་ནས་སྐྱེ་བར་ཆུ་འཇུ་བ། ཁུ་ནམ་ལོ་ན་མ་བསྟན་ན་བ་རྒྱལ་བ་རྒྱལ་བ་ཅི་ཡིན་ལ་ཡོད་པ་ཚ་བ་ཉམས་ན་ཡུལ་ཇི་ལྟར་མེད་ཚུལ་དང་ཇི་ལྟར་བ་ཀྱང་ནི་ཇི་ལྟར་བྱེད། དེ་ལྟར་རིམ་པ་འཇུ་བ་སྐྱེ་བའི་བདག་གཞན་དེ་འདྲ་མང་ངོ་། དེ་བྱ་བྱེད་སྦྱོར་བ་ཕྱིར་མ་སོ། ཞེས་སོགས་ཚིགས་བཅད་ལྔའི་བདེ་བ་ཅན། དཔལ་བདེ་བ་ཅན་མ། ད་ཆོས་ནི་ཞིག་དང་ལྷན་ཅིག་བདེ་བ་ཞུ་བའི་ཤེས་དོན་ངེས་དོན་ཡེ་ཤེས་ངེས་དོན་གྱི། དེ་བ་ཐུགས་རྗེ་ཆགས་སྡང་ཆགས་སྡང་མེད་སྐད་དང་ནི་ཕྱི་བ་ན་འགལ་ཏེ་ཡི་ག་ཅི། ག་ཅི་ང་རྒྱལ་བསྟན་པ་དེ་ནི་སྦྱོར་བ་ནི་རོ་དེ་ཡིན་པ་ལ་ན་ན། ཡེ་ཤེས་ཀྱི་ཕྱག་རྒྱ་མ་ལས་ཞུ་ནས་དངོས་སུ་སྐྱེ་བའི་སེམས་བདེ་བ་ཅན་ངོ་སོང་བ་དེ་སྐྱེ་བ་སོགས་ནས་བདེ་བ་ཅན་སེམས་ཚོར་ཉོན་མོངས་རྣམ་རྟོག་གི་སྟེང་གནས་ལུགས་ཀྱི་སེམས་ཆོས་ནི་གནས་ལུགས་སྟོང་པ་ཉིད་མཉམ་པ་དེ་ཡི་གེ་བདེ་ཆེན་དོན་དུ་ཡོད་མིན་གྱི་བདེ་བ་ཅན་ཡེ་ཤེས་བདེ་སྟོང་སྦྱོར་མིན་ཀྱང་། བདེ་བ་ཅན་མ་མཉམ་པ་ཞིག་ན་བདེ་སྟོང་སྟོང་པ་སྟོང་ཉིད་དང་མོས་པ་ཀྱང་བདེ་བ་སྐྱེ་མི་ནུས་པས་ཀྱང་བདེ་སྟོང་ཡེ་ཤེས་སྐྱེ་བ་མོས་པ་ཐམས་ཅད་བྱ་དགོས་ཤིང་ཡེ་ཤེས་ཀྱི་ཕྱག་རྒྱ་དེ་ནས་བྱ་བ་ཅན་མ་ཇི་ལྟར་བྱེད་པ་ཤིན་ཏུ་གལ་ཆེ་བ་དེ་ཡང་དམིགས་པ་རྣམས་དལ་བུས་བྱ་ལ། དམིགས་པ་ཡེ་ཤེས་ཀྱི་ཕྱག་རྒྱ་དེ་ནས་ཕྱག་རྒྱ་ཁྱད་པར་ཆེན་པོ་སྐྱེ་བར་བྱེད་པ་ཤིན་ཏུ་གལ་ཆེ་བ་དེ་ཡང་དམིགས་པ་རྣམས་དལ་བུས་བྱ་ལ། ཆུ་རྣམས་མྱུར་དུ་བཏོན་ན་ནང་ཡང་སྐྱེ་བ་རྟགས་ཀྱིས་གོ་བས་བརྗོད་ན་ནོར་བ་དེ་ཡང་བྱེད་མི་ཆོག་ཏུ་ཡང་རྡོ་རྗེ་ཕག་མོ་ཤེས་པ་ལ་སེམས་པ་འདྲེན་དཀའ་ན་རང་ཤེས་པའི་དབང་གིས་ཡིད་ལ་གང་འདོད་བུ་མོ་མཛེས་མ་ཞིག་གོ་ནས་དངོས་སུ་ཡོད་པ་དེ་ཀྱང་རོལ་པའི་ཆགས་པ་སྐྱེ་བའི་ཕྱིར་དེ་ཆགས་པ་དེར་ཆགས་པ་སྐྱེ་བའི་བུ་མོ་འདི་རྡོ་རྗེ་ཕག་མོ་སྐྱེ་བ་ཉིད་ན་མ་རྡོ་རྗེ་ཕག་མོ་དངོས་ཡིན་པ་ལ་རྣམ་པར་བུད་མེད་མཛེས་མ་མཛེས་མ་བསམ་ནས་དེ་བཞིན་དོན་རུང་ཁྱོད་ཚོས་ཞེས་སོགས་ཀྱིས་ནི་སྔ་ནས་བརྗོད་པའི་ཕྱིར་དེ་ག་རེ་ལེགས་པ་ནས་སོ་ནི་ཇི་ལྟར་འདོད་པའི་རྣལ་འབྱོར་ལ་གཞོལ་བས། སློབ་མའི་བདག་གིས་འདི་ལྟ་བུའི་ཉམས་ལེན་ལ་ཉམས་ལེན་རང་གཅིག་པུ་བསམ་པ་ཞིག་མི་འདུག་སུ་ལ་མངོན་པར་གསང་བ་བླ་མེད་རྣམ་རོལ་ནི་ཉུང་བ། དེ་ལྟར་དོན། ངན་སོང་། ད་ནི། དེ་འདྲ་གི་སྣང་བ་གསང་བ་འདི་གསུམ་པ་ཤིན་ཏུ་དག་པ་གོང་མ་ནས། ཡང་ངའི་སྙིང་པོའི་སྒོ་ནས་ནི། འདུ་ཤེས་གསུམ་ལ་བརྟེན་ན། ཉོན་ཡུལ་སྙོམས་འཇུག་གི་འདུ་ཤེས་གསུམ་ལ་བརྟེན་ན་བདུད་རྩི་གཏོར་ལེན་གྱི། ཤེས་རབ་སྟོབས་ཀྱིས་ལེན་པ་དང་དེའི་བདུད་རྩི་སྟོབས་ཡིན་ཟེར་བདུད་རྩི་གཏོར་ལེན་གྱི་བུ་མོ་འབྱུང་ཟེར། འདུ་ཤེས་གསུམ་ཟེར་ཏེ། རང་ལུས་ལྷ་སྐུར་ཤེས་པ་ལུས་ལྷ་ཡི་འདུ་ཤེས། སྙིང་ཁ་སོགས་ཇི་སྙེད་ལ་ཡི་གེ་བཀོད་པ་ངག་སྔགས་ཀྱི་འདུ་ཤེས། ཐབས་འདི་ལ་བརྟེན་ན་ཟག་མེད་ཀྱི་བདེ་བ་མངོན་དུ་བྱ་བ་ཉིད་ལ། དེའི་ཆོས་ཀྱི་འདུ་ཤེས་འདུ་ཤེས་གསུམ་དེ་རེད་བ། གཏོར་ལེན་བདུད་རྩི་གཏོར་ལེན་གྱི་བུ་མོ་འབྱུང་། བསྐྱེད་རིམ་རྫོགས་རིམ་གྱི་སྨིན་བྱེད་དུ་འགྲོ་བ་ལ། བསྐྱེད་རིམ་རྫོགས་རིམ་གྱི་སྨིན་བྱེད་དུ་འགྲོ་བ་ལ་དགག་བྱ་བདེ་སྟོང་གི་རྣམ་རྟོག་ལྟ་བ་གནད་ཡིན་པས། བསྐྱེད་རིམ་གྱི་སྙོམས་འཇུག་སྐབས་སུ་གང་ཟག་བསྐྱེད་རིམ་གྱི་སྙོམས་འཇུག་སྐབས་སུ་གང་ཟག་རབ་ལས་རྒྱ་ལ་བརྟེན་པ་ཡང་ཡོད། ཡེ་ཤེས་ཕྱག་རྒྱ་ལ་གོམས་པའམ། མངོན་སུམ་དུ་འཁྱུད་པ་དང་བཙུན་པ་ལ་བྱེད་པ་ཡང་ཡོད། གང་ཡང་ལྷ་སྐོར་གྱི་བྱ་སྤྱོད་ཕྱིར་མི་འོང་བར་བྱ་བའི་ཕྱིར། ལྷ་སྐོར་ནང་ལམ་ལ་ལྷ་སྐོར་བྱ་སྤྱོད་ཕྱིར་མི་འོང་བར་བྱ་བའི་ཕྱིར། ཞེས་མ་བ་བྱ་བའི་ཁ་སང་ཤིང་ལ་དེ་ཡི་གེ་འགོད་པའི་དེ་ཡང་བདེ་མཆོག་གི་བེ་ཡ་དང་བེ་ཡ་ནི་གཙུག་ཏོར་སོགས་ཀྱི་ཐིག་གི་དོན་ཡིན་པས། འདི་ཅི་ལྟར་ཐལ་ཡོང་བ་བུ་ག་ཡི་གེ་ཐལ་ཟེར་བའི་སྐབས་སུ། བེ་ཡ་དང་བེ་ཡ་ནི་གསུམ་གྱི་ཐིག་གི་དོན་ཡིན་པས། དེ་གོམས་དུས་རང་ཉིད་ཀྱི་རྡོ་རྗེ་དང་པདྨ་སྟོང་པར་སྦྱངས་ཏེ་དེ་ཉིད་ཀྱི་གོ་སར། དེ་ཉིད་ཀྱི་གོ་སར། དེ་ཉིད་ཀྱི་གོ་སར། ཡང་ལ་ཧཱུྃ་དཀར་པོ་ལ། ཡང་ལ་ཧཱུྃ་དཀར་པོ་ལ་ཕྱི་ཡབ་ཀྱི་རྟགས་ཀྱི་རྡོ་རྗེ་ལ། ནང་རྡོ་རྗེ་དཀར་པོ་རྩེ་ལྔ་པ་རྩ་བ་འདོམས་སུ་ཟུག་པ། རྩེ་མོ་རྡོ་རྗེ་བུ་ག་དང་ཁ་འདྲ་ཞིག་ལ་ཡོད་པའི་ནང་བེ་ཡ་དམར་པོ་ཞིག་སྐྱེས་པ་ཞུ་བ་ལས་རྡོ་རྗེ་ནོར་བུ་རྒྱས་པའི་བུ་གའི་ནང་དུ་བེ་ཡ་ཟེར་བ་ཉེ་འདབ་མགོ་ནང་བསྟན་གྱི་ཟ་མའི་ཐིམ་བུ་བཀག་པ་དང་དམར་དམ་པོར་བཀག་པ་ས་དེ་རྡོ་རྗེ་རང་བཞིན་ཅན་ལ། ད་སྐྱེ་མེད་སྐྱེ་མ་སྐྱེ་མི་འདུག་ཕྱི་ཡུལ་ཡབ་ཀྱི་རྟགས་ཀྱི་རྡོ་རྗེ་ཡིན་པ་ལ་ནང་རྡོ་རྗེ་དཀར་པོ་རྩེ་ལྔ། དེ་ཤུགས་རྡོ་རྗེ་དཀར་པོ་རྩེ་ལྔ་བ་དེ་སུབ་སྔོན་པོ་ཅན་བཙུགས་བཞག་གོ། དེའི་རྡོ་རྗེ་རྩེ་མོ་དང་དེ་དེ་ནང་ཡི་གེ་དེ་ནི་ འབུལ་ཡག་དེ། རྡོ་རྗེ་རྩེ་མོ་དེ་བའི་ཁ་ལ་འདྲ་འདྲ་ཡོད་ཅིག་རྡོ་རྗེ་ནོར་བུའི་བུ་གའི་ནང་དུ་དེ་ནི་ནོར་བུ་ནག་པོ་ཞིག་དེའི་བུ་གའི་ནང་དུ་འབུལ་ཡག་ཟེར་བ་ཉིད་དུ་མགོ་ནང་བསྟན་གྱི་ཞྭ་མོ་ཐིམ་ཕུག་དཀར་པོ་དམ་པོ་དཀར་པོ། ཐིམ་ཕུག་དཀར་པོ་འདི་བཀག་སྟེ། ཞྭ་སེར་ཕྱིར་ནོར་བུ་བཀག་སྟེ། ཡུམ་ལ་ཨ་དམར་པོ་ལས། ཡུམ་གྱི་གསང་གནས་དེ་སྟོང་པ་བྱས་ནས་སྟོང་པ་ངང་དུ་ཡོད་གསང་གནས་ད་ཡོངས་སུ་གྱུར་པ་ལ་ཡི་གེ་ཨ་དམར་པོ། དེ་ཡོངས་སུ་གྱུར་པ་ལས་བང་ཁ་མཚན་ཉིད་དྲུག་ལས་མཚན་ཉིད་དྲུག་ལས། མཚན་ཉིད་དྲུག་ཟེར་ནས་སྤུ་མེད་ཤ་རྒྱས་ཟེར་ཡང་སྐར་མ་ལྡན་ཟེར། སྤུ་མེད་ཤ་རྒྱས་ཟེར་ཡང་སྐར་མ་ལྡན་ཟེར་གྱི་དྲུག་ཡོད། དེ་བང་ཁ་དེ། རུས་པའི་རྒྱབ་ཏུ་གླང་ཆེན་ཟེར་ཟེར། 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 སྤུ་མེད་ཤ་རྒྱས་ཟེར་ཡང་སྐར་མ་ལྡན་ཟེར། དེ་དྲུག་པོ་དེ་མཚན་ཉིད་དྲུག་རེད། ཡུམ་ལ་ཨ་དམར་པོ་ལ་ཕྱི་བང་ཁ་མཚན་ཉིད་དྲུག་ལྡན་ལ་ནང་པདྨ་དམར་པོ་འདབ་མ་གཉིས། བང་ཁའི་ནང་ཕྱོགས་ཀྱི་ནང་འདབ་མ་གཅིག་བང་ཁའི་མགོ་ཕྱོགས་སུ་བཀབ་སྟེ་ཟུར་གཉིས་རྣམ་པར་གྱེས་པའི་དབུས་སུ་མདའི་ཀ་བ་ལ་ཟེའུ་འབྲུ་སྟེ་མར་སྣ་དཀར་པོའི་རྩེ་མོ། འདི་ནི་དབུས་ཀྱི་གནས་འདི་ཟེའུ་འབྲུ་སྟེ་མར་སྣ་དཀར་པོའི་རྩེ་མོ་མདའི་སེར་པོ་མགོ་ནང་བསྟན་ཉི་ཟླ་ཡི་དམ་པོ་བཀབ་པ་དང་། དེ་ཡང་བཀབ་པ་དང་མདའ་ཡབ་དང་མདའ་ཡབ་བཀླགས་པ་དང་མདའ་ཡབ་མདའ་ཡབ་མདའ་ཡབ་དང་མདའ་ཡབ་བཀླགས་པ་དང་མདའ་ཡབ་དང་མདའ་ཡབ་ཞེས་པ་ཡི་གེ་གཉིས་ལ་ཕྱི་མིག་གི་དམིགས་པ་བརྟན་པོས་དེ་ཚོ་སྲོག་ལ་རེག་པའི་མི་གཏོང་སྙམ་པའི་དོན་དུ་དབུས་ཀྱི་མདའི་ཀ་བ་ལ་ཟེའུ་འབྲུ་སྟེ་མར་སྣ་དཀར་པོའི་རྩེ་མོ། འདི་ནི་དབུས་ཀྱི་གནས་འདི་ཟེའུ་འབྲུ་སྟེ་མར་སྣ་དཀར་པོའི་རྩེ་མོ་མདའི་སེར་པོ་མགོ་ནང་བསྟན་ཉི་ཟླ་ཡི་དམ་པོ་བཀབ་པ་དང་། དེ་ཡང་བཀབ་པ་དང་མདའ་ཡབ་དང་མདའ་ཡབ་བཀླགས་པ་དང་མདའ་ཡབ་མདའ་ཡབ་མདའ་ཡབ་དང་མདའ་ཡབ་བཀླགས་པ་དང་མདའ་ཡབ་དང་མདའ་ཡབ་ཞེས་པ་ཡི་གེ་གཉིས་ལ་ཕྱི་མིག་གི་དམིགས་པ་བརྟན་པོས་དེ་ཚོ་སྲོག་ལ་རེག་པའི་མི་གཏོང་སྙམ་པའི་དོན་དུ་ཤུགས་དྲག་བོས་སོང་། ཡབ་ཀྱི་རྟགས་ཀྱི་རྡོ་རྗེ་རྩེ་ལྔ་པ་ཞེས་པ་རས་ཀྱི་ཤིང་མ་རྣམས་པ་རྡོ་རྗེ་རྩེ་ལྔ་པ་སྤྲུལ་པ་རྣམ་པ་ཅན་གྱི་གནས་ཀྱི་རྩ་ལྔ་རྒྱས་པར་བྱུང་ཞིང་། མདའི་ཐུགས་ཀྱི་རླུང་ལེན་པའི་ནུས་པ་འཇོག་རྒྱུ་ཡིན། ཡུམ་གྱི་པད་འདབ་གསུམ་པོ། ཡུམ་གྱི་པད་འདབ་གསུམ་པོ་རོ་རྐྱང་དབུས་སུ་ན་ཟླ་ཟེར་དམར་པོས་གང་བ་དང་། པདྨ་འདབ་གསུམ་སྐྱེས་པ་ལྟར་དུ་མཚན་ལྡན་བྱས། ད་འདི་ལ་ཞེ་ན་མི་འཇོམས་ཟེར་མི་འདུག་རིགས་ཀྱི་སེལ་བསྡུ་བ་ཟེར་མི་འདུག་ཡུམ་གྱི་གནས་ཀྱི་སྔགས་འཁོར་སོ་སོའི་གདན་ལ་མན་ངག་གྱེན་དུ་བླངས་པ་ལྟར། ཡི་གེ་རྣམས་མགོ་ནང་བསྟན་མ་མོ་ཆེ། ཞེས་པ་ལྟར་ལ་གདན་ལ་ཡུལ་ན་ཕན་ཚུན་མ་འགྲོ་བའི་སྔ་མའི་ལྟེ་བ་ཡིད་ཀྱི་རྣམ་དབྱེ་ཡུལ་ཉམས་བདེ་བ་ལྟར་དུ་བྱ་བ་ཞི་བ་དང་ཡོད་མ་ཡིན་ནོ། མཐོང་བ་དེ་ཉིད་བདེན་པའི་བསམ་མི་འདི་ནི་ནུས་པ་ཡོན་གྱི་སྔགས་ནི་སུ་ཡང་རེ་རྒྱུ་ན། ང་ཚོ་ནི་སེམས་ཤེས་ཀྱི་ཚུལ་ལ་བདེ་བ་ལ་སྐྱེ་བ་འདི་བ་སོང་ད་འདི་འདིར། དཔེར་ན་འདི་ན། དོན་ཡོད་ཀྱི་ལྟེ་བ་དང་སྣང་བ་མེད་པའི་ལུས་ཙམ་ཞིག་ད་ཡོད་ཀྱི་ལྟེ་བ་ནི་ལྟེ་བ་དང་ལྟེ་བ་ལ་མདའ་གདན་ལོངས་ནས་ཡོད་ཀྱི་ལྟེ་བ་ལ་མདའ་གདན་བྱེད། ཐུགས་ཀ་ལ་མདའ་གདན་བྱེད། དེའི་སྟེང་ནས་ཡོད་ཀྱི་ལྟེ་བ་མདའ་གདན་དང་མདའ་གདན་ལུས་ཙམ་ཞིག་སྔགས་བྱེད། ཐུགས་ཀ་མདའ་གདན་ཚང་མ་འདུག་ད་དེ་ཐུགས་ཀ་ན་ཤར་བའི་དོན་དེ་ཀློག་པའི་དོན་དེ་ཡོད་ཀྱི་ལྟེ་བ་ལ། ཡོད་ཀྱི་ལྟེ་བ། ལྟེ་བ་དང་ཐུགས་ཀ་ལ་མདའ་གདན་བྱེད། མགྲིན་པ་དང་ལྟེ་བ་ལ་ཉི་གདན་བྱེད་ཚུལ། དེ་ཐམས་ཅད་ལ་དེ་བཞིན་དུས་རྒྱུན་སྔགས་འཁོར་བཀོད་པ་ཡིན་ན་མ་ལས་ལས་ཀྱང་འདུག་མ་རེད་བ། ད་རེས་འདི། སློབ་མ་གང་ཡང་མེ་ལོང་བླངས་ནས་ཟིན། ཡོད་ཀྱི་ལྟེ་བ་ལ་མདའ་གདན་དེ་ཡང་མེ་ལོང་ཡང་བླངས་ནས་ཟིན་འདུག་ཅིང་། ལྟེ་བ་དང་སྙིང་ག་དེ་མེ་ལོང་ཡང་བླངས་ནས་ཟིན་འདུག་ཅིང་ཡང་། མདའ་གཞི་དེ་ཡར་བླངས་ཏེ། མདའ་གདན་ལ་ཉི་གདན་ཡར་བླངས་ཏེ། དེ་འདི་ལ་སྔགས་བཟླས་བྱས་ཏེ། སྔགས་བཟླས་དེ། གཡས་སྐོར་དུ་བྱས་ནས། སྔགས་བཟླས་སྔགས་བྲིས་པའི་རྣམ་པ་དང་། ཡི་གེ་ཡང་སྔགས་ཡང་ལངས་པའི་རྣམ་པ་དང་། མ་བསྙེན་བྱ་ཡིག་མགོ་ནང་ལ་བསྟན། ཡིག་ཤུགས་ཕྱི་ལ་བསྟན། ཡིག་མགོ་ནང་དུ་ཕྱིར་བསྟན་ནས་སྔགས་བཟླས་བྲིས་པ་ཞིག་གཡས་སྐོར་ལུགས་དེ་ནི་གོ་བྱ། ད་ནི་ཡོད་ཀྱི་ལྟེ་བ་མདའ་གདན་ལོངས་མདའ་གདན་ལོངས་ཟེར་ཡོད་ཀྱི་ལྟེ་བ་མདའ་གདན་འོག་པ་ཞིག་རེད། དེ་འདི་ལོངས་མདའ་གདན་འབར་བ་ཅན་ཞིག་སྔགས་བཟླས་ཁ་དོག་དམར་པོ། ཡིག་མགོ་ནང་ལ་བསྟན། དེ་ནི་གཡས་སྐོར་དུ་ལུགས་དེ་གོ་བྱ་ཡོད་ཀྱི། ད་ནི་མདའ་གདན་ལོངས་མདའ་གདན། ཐུགས་ཀ་མདའ་གདན་ལོངས་སོགས་རྣམས་ཏེ་ཐུགས་ཀ་ལ་མདའ་གདན་ཅི་ལོངས་སོགས་རྣམས་ཏེ་སྔགས་བཟླས་ཁ་དོག་དམར་པོ་འོག་ནང་བསྟན། གཡས་སྐོར་དུ་གོ་བྱ་ཞིག་སྔགས་བྲིས་པ་ནི་ཞིག་མ་གཏོགས་ཡར་བླངས་བྱ་མ་རེད། ཐུགས་ཀ་ནས་ཐུགས་སྲས་མ་ང་ཞིག་ཡོད་པ་ཞིག་མགྲིན་པ་ཉི་གདན་ངོ་མ་ཤེས་རིག་མེད་དོ། ད་མགྲིན་པ་ལ་ཉི་གདན་ཟེར། དེ་ལ་ཤེས་རིག་མེད་དོ། སྔགས་བཟླས་དེ་ཡང་ཁ་དོག་དམར་པོ། སྔགས་བཟླས་དེ་ཡང་ཁ་དོག་དམར་པོ་ཡིན། ཐུགས་ཀ་ཉི་གདན་ངོ་མ་ཤེས་འོང་ལ་ཟེར། ཡང་། ཉི་དེ་གོ་ཡོད་ཀྱི་ཉི་ཟེར། ཡང་། མེ་ཏོག་ཉི་གདན་ངོ་མ་ཤེས་འོང་ལ་ཟེར། ཉི་གདན་ཟེར། ད་ཡབ་ཀྱི་གནས་ཞེས་པའི་འཁོར་ལོ་ཞིག་ཡོད། ལྟེ་བ་དེ་སྙིང་ག་མགྲིན་པ་དེ་ལྟེ་བ་ཞིག་མདའ་གདན་ཉི་གདན་ཞེས་དེ་ནི་ལྟེ་བ་དང་ཐུགས་ཀ་ལ་འདི་ནི་ཡབ་ཀྱི་སྙིང་པོ་དེ་ཉིད། མགྲིན་པ་ཉིད་མགྲིན་པ་དང་ལྟེ་བ་ཉིད་ལ་ཡབ་ཀྱི་སྙིང་པོ་དེ་ཉིད། ཡུམ་གྱི་ལྟེ་བ་དང་རང་ལ་ཡུམ་ཡོད་རོགས་ཡུམ་གྱི་ཉི་གདན་ལ་ཡུམ་གྱི་ལྟེ་བ་ཉི་གདན་ལ་ཟེར་ཡང་ཡུམ་མའི་བཀའ་རང་ཞུ་བ་ཡུམ་གྱི་ལྟེ་བ་ལ་ཉི་གདན་བཀོད། དེ་ལ་ཤེས་རིག་མེད་པའི་སྔགས་བཟླས་ཡོང་དགོས། ཐུགས་ཀ་ཉི་གདན་ལ་ཨོཾ་མི་ཤེས་འོང་བ་ཞིག་སྔགས་བཟླས་ཡོང་དགོས། མགྲིན་པ་མདའ་གདན་ལ་ཨོཾ་ནཱ་རོ་གུ་རུ་ཙམ་ནི་སྔགས་བཟླས་ཁ་དོག་དམར་པོ་ཡོང་དགོས། རྩ་བ་མདའ་གདན་ཨོཾ་ནཱ་རོ་གུ་རུ་ཙམ་ནི་འདོན་ནི་མི་རུང་ནི་ཞེས་སྔགས་དེ་ཡོང་དགོས་ཤིང་། སྔགས་ཐམས་ཅད་དེ་ཡིན་དུ་བྲིས་པའི་རྣམ་པ་ཞིག་སྔགས་ཐམས་ཅད་ཁ་དོག་དམར་པོ་འོད་ཟེར་འཕྲོ་བ་གཡོན་སྐོར་དུ་གནས་པ། ད་ཅི། ད་ལྟ་ནི། ཡུལ་གྱི་ཐུགས་ཀའི་སྔགས་བཟླས་དང་ཡུལ་ཐུགས་ཀའི་སྔགས་བཟླས་གཉིས་ཀ་དེ་གཉིས་བྱེད་ཕྱོགས་རྣམ་པ་ཅིག་ཡོད་ཡིན་ད་སྔགས་བཟླས་ཁ་ཐུག་ཞིག་རོ། ལྟེ་བ་དང་ལྟེ་བ་སྙིང་ག་སྙིང་ག་མགྲིན་པ་མགྲིན་པ་ལྟེ་བ་ལྟེ་བ་ཁུ་ཏུ་ཟེར་རོ། སྔགས་ཐམས་ཅད་ཀྱང་དེ་ཡི་གེ་ནི་ཞེས་བསྡུས་པ་ཁ་ན། སྔགས་ཐམས་ཅད་ཀྱང་དེ་ཡིན་ན་གང་ཞིག་ཡོད་པ་དེ། སྔགས་ཞེས་པ། ཡིག་འབྲུ་ཐམས་ཅད་གཅིག་ཏུ་ཡང་། དང་སྦྱར་ཀྱང་མ་ཡིན་པ་ཡིག་འབྲུ་ཐམས་ཅད་གཅིག་ཏུ་མ་བརྗོད་པའི་སྙིང་པོ་དུ་བབས་པ། ཡང་ཡི་གེ་ཐམས་ཅད་གཅིག་ཏུ་བར་མ་ཐུབ་པ། ཕན་ཚུན་མ་བརྗོད་པའི་སྙིང་པོ་དེ། སྔགས་དང་བདེ་བ་ཅན་གྱི་ཡི་གེ་ལྷན་དུ་སྦྱར་བ། སྔགས་དེ་ཚོ་ཐམས་ཅད་པ་སྐམ་པོ་མ་ཡིན་པར། བདེ་བ་ཅན་གྱི་ཤེས་ཡང་ཤེས་པའི་སྔགས་ཀྱི་ཡི་གེ་ཐམས་ཅད་རློན་པ་ཡིན་པས། ཡི་གེ་བབ་ས་དོད་པ། མདོག་དམར་པོ། དེ་ནི་བདེ་བ་ཆེན་པོ་འདོད་ཆགས་ཀྱི་རང་བཞིན་པས། འདོད་ཆགས་ཀྱི་བས། དུས་པ་ཐ་མ་ནི། ད་དེ་ནས་ཡི་གེ་ཐམས་ཅད་ཁ་དོག་དམར་པོ། བདེ་བ་ཆེན་པོ་ལ་ཞེན་ཅིང་ཡི་གེ་ཐམས་ཅད་ལ་བདུད་རྩི་དུས་པ་ཐ་མ་ནི་འདོགས་པས་བདུད་རྩི་དུས་པ་ཐ་མ་ཡོད་པ་ལ། དེ་ནི། བོད་དམར་པོ་ཚོགས། གཞན་འདུག་དེ་ནི་བྱེད་སྦྱོར་ཡོད་པ་ཡིན་ཙང་བོད་ཀྱི་ཐུབ་པའི་སྔགས་ཕྲེང་གི། མིའི་ཐུབ་པའི་སྔགས་ཕྲེང་ལ་སྔགས་ཕྲེང་ལ་སྔགས་ཕྲེང་ལ་འོད་ཟེར་འཕྲོས་ནས་སྔགས་ཕྲེང་འོད་ཟེར་འཕྲོས་ཕན་ཚུན་འཁྱུད་པའི་རྣམ་པ་ཅན་འདུག་ཟེར། ད་ནི་ལྟེ་བ་དང་ལྟེ་བ་ནི་བོད་ཀྱི་ལྟེ་བ་ལ་དེ་ནི་སྔགས་ཕྲེང་ཡོད་རོ། བོད་ཀྱི་ལྟེ་བ་འདི་ནི་དེ་ནི་སྔགས་ཕྲེང་ཡོད་པ་དེ་ནི་ལྟེ་བ་འདི་ཡོད་སྔགས་ཕྲེང་གཉིས་པ་དེ་སྔགས་ཕྲེང་ལ་སྔགས་ཕྲེང་འོད་ཟེར་ནས་འོད་ཟེར་གཉིས་པོ་ཕན་ཚུན་འཁྱུད་ནས། སྔགས་དེ་ཡང་ནི་སྔགས་འདི་ཕན་ཚུན་བྱ་དགོས་སོ། སྔགས་འདི་དང་སྔགས་འདི་ཁ་ཐུག་ཏུ་བྱེད། འོད་ཟེར་འཁྱུད་པའི་རྣམ་པ་ཞིག་སྟེ། བདེ་བ་ཆེན་པོ་འོད་ཟེར་ཕན་ཚུན་དེ། དེ་ནི་ཕན་ཚུན་འཁྱུད་པའི་རྣམ་པ་ཞིག་དང་། ཁོ་ནི་ཀུན་གྱི་མི་འདུག་འཁྱུད་པའི་རྣམ་པ་ཞིག་དེ་གོམས་པ་དགོས་པ་དེ། ཡང་། གནས་བཞི་ལ་ག་བ་ཞིག་གནས་རེ་བ། གནས་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་ནས་གནས་ག་བ་ཞིག་གནས་ཡིན་ཙང་། ཟུར་རེ་རེ་ལ་རེ་རེ་སྐྱེ་བའི་སྒང་ལ། འཁོར་ལོ་བཞི་པོ་རེ་རེ་ལ་ག་བ་ག་བ། ལྟེ་བའི་ཕུང་པོ་སྙིང་ག་ཕྱི་དང་མགྲིན་པ་ནས་སྤྱི་བོ་ལྷའི་བུ་དེ་དུས་ཚོད་དུ་ས་བོན་མ་དག་པའི་ཐིག་ལེ་བཞི་ཡོད་པ་འདི་ལ་ནུས་པ་འཇུག་པ་དང་། གནས་བཞི་ཉིད་ལ་དགོས་པ་ལྟར་དེ་བཞིན་དུ་ནི་མན་ངག་ཁྱད་པར་ཅན་འདི། འདིའི་དགོས་པ་འགའ་ཞིག་འདིའི་དགོས་པ་འགའ་ཞིག་ས་མཚམས་ཟིན་པའི་ཕྱིར་དང་། དེ་གནས་རེ་རེར་བྱང་སེམས་རེ་ལ་སོགས་བཀག་སྟེ་བྱས་པ་ཡིན་ན། དགའ་བ་དགའ་བཞི་ཟེར་ནས་ངོས་ཟིན་པ་བྱས། གནས་པའི་བྱང་སེམས་དཀྱིལ་དུ་ནི་དེ་ནི་དགའ་བཞི་ངོས་ཟིན་ལ། སྤྱི་བོ་ནས་བྱང་སེམས་བྱ་བ་མགྲིན་པ་ལས་པ་དང་ཏོག་ཙམ་བཀག་པ་ཡིན་ན། དེ་ནི་དགའ་བའི་ཞིག་ངོས་ཟིན་པ་བྱས། བཀག་པ་མ་ཡིན་ན་དེ་ནི་ལུ་གུ་ལུ་གུ་ངོས་ཟིན་འདུག་མ་རེད། ངོས་ཟིན་ལ། ཡང་གནས་ཀྱི་གནས་ཀྱི་བདུད་རྩི་ས་བོན་ཡོད་པར་འཛིན་པ་ཞིག་དང་། ལྷ་ཡི་ང་རྒྱལ་དེ་ནི་ཤུགས་ཆེ་ཆེ་དེ་ལས་དངོས་ཀྱི་སེམས་ལས་སུ་ཕལ་ཆེར་རོལ་བ་ལྟ་བུའི་བསམ་སྣང་དུ། དེ་ཡང་སྙོམས་འཇུག་རལ་བའི་གནས་ཤིང་། ཡུམ་གྱིས་འཁྱུད་པ་འོ་བྱེད་པ་སེམས་མ་འདོད་པ་ཡང་དག་པར་བྱེད་པ་སེམས་བསྐྱེད་པའི་དགའ་བའི་ཁྱད་པར་ཡིན་པ་སོགས་བདེ་གཤེགས་སྙིང་པོ་ནས་དེ་སྐད་གསུངས། སྙོམས་འཇུག་པ་འདི་སྐད་ལྷ་གཞན་མིན་པ། ཡང་དེ་བཞིའི་བཞིར་བ་དང་དེ་འཛིན་གྱི་བཞིའི་བཞིར་བ་ཉིད་ཡིན་པའི་དམ་པའི་དེ། སྔགས་ཆེན་བཀོད་ས་དེ་བཞིའི་བཞིར་བ་ལ་བཀོད་མ་གཏོགས། ནང་གི་གཉིས་ཀའི་བཞིར་བ་ལ་བཀོད་མ་གཏོགས། བཞིའི་བཞིར་བ་ལ་བཀོད། དེའི་སྙོམས་འཇུག་ལ་བཞིའི་བཞིར་བ་ཉིད། བཞིའི་བཞིར་བ་ཉིད་སྙོམས་འཇུག་མཛད་ནས་ག་ཅི་མེད་པ་གང་ལ་ནང་གི་ལུས་ཀྱི་ལྷ་ཐམས་ཅད་ཀྱང་དེའི་གཉེན་པོ་ཞིག་ལ་ལྷན་ཅིག་གྲོགས་བྱེད་ཀྱི་མ་རེད། སྙོམས་འཇུག་པ་ལུས་ཀྱི་ལྷ་གཞན་རྣམས་ཀྱང་དེ་ལྟར་མཛད་པ་མེད། ལས་ཀ་བྱས་སོང་། ད་ད་ལྟ་ཁ་སང་བྱིན་གྱིས་བརླབས་པ་དེ་དང་གནས་ཞིག་ལ་སྔགས་འདི་བཀའ་དང་པོ་བཞིའི་བཞིར་བ་ཡིན་ཟེར་མ་གཏོགས་ནང་དུ་བཞིར་བ་མ་རེད། ཐ་ན་ཧ་ཅང་འདྲེས་པ་དང་ང་ཚོ་མི་མ་ནུས་པ་མ་ཡིན་པ་ཟེར། དབུ་མ་ཤེས་རབ་མང་སོགས་ཀྱི་སྔགས་ཀྱི་དཔལ་བདེ་བ་ཆེན་པོ་ཐམས་ཅད་ཀྱི་བོད་ནས་ད་ལྟ་ང་ཚོ་བོད་ལ་བསྒྱུར་ན་དབུ་མ་ཤེས་རབ་མང་སོགས་པ་དཔལ་བདེ་བ་ཆེན་པོ་ཟེར། ཧེ་ཧེ་ཞེས་རྒྱས་པར་བརྗོད་པ་དང་། རུ་རུ་རུ་ཟེར་རུ་ཟེར་རུ་ཏི་རུ་ཞེས་པ་དེ་ཕག་ཡིན། རྐང་ཞེས་པ་རྐང་པ་ལ་བདེ་བ་སྐྱོང་། ཨོཾ་ཨོཾ་ཧཱུྃ་པའི་ཟེར་ག་ལ་ཨཱཿཧཱུྃ་པའི་ཟེར་ག་ལ་ད་དེ་རྡོ་རྗེ་གསུམ་གྱི་རང་བཞིན་ཟེར་ན། དབུ་མ་ཤེས་རབ་མ་དཔལ་རྡོ་རྗེ་ཐོད་ཁྲག་ལ་རོལ་པ། བདེ་བ་ཆེན་པོ། བདེ་བ་ཆེན་པོ། དཔལ་རྡོ་རྗེ་ཐོད་ཁྲག་ལ་རོལ་པ་བདེ་བ་ཆེན་པོ་ཞེས་བྱ་ཟེར། འདི་ལ་མང་སོགས་ཀྱི་དཔལ་བདེ་བ་ཆེན་པོ་རྡོ་རྗེ་ཁྲོ་འདུལ་གྱི་དོན་ནི་རྒྱལ་ཆེན་གྱི་ངེས་དོན་ཧེ་རུ་ཀ། རྒྱལ་ཆེན་ཡེ་ཤེས་ངེས་དོན་ཧེ་རུ་ཀ་ཐུགས། ཐུགས་དེས་ཁྱབ་པ་ཐམས་ཅད་ལ་བྱས་ཏེ་འདི་དུས་ཀྱི་དགའ་བཞི། ཁྱབ་པ་སོགས་བྱས་ཏེ། འདི་དུས་ཀྱི་དགའ་བཞིའི་ང་རྒྱལ་བསྟན་པས་ད་དེ་འདྲ་བྱ་བ་སྐྱེ་བ་ག་ན་བསྟན་པ་ལམ་དུས་དང་གཞི་དུས་ལྟ་བུ་མ་ཡིན་པ་འདི་དུས་ཀྱི་བདེ་བ་ཆེན་པོ་ཞིག་ཡིན་པའི་ངེས་པ་དང་། བྱང་ཆུབ་སྤྱི་བོ་ནས་ནོར་བུའི་རྩེར་ཡོངས་རྫོགས་དང་འཚམས་པའི་ཡོན་ཏན་ལས་ཞུ་བའི་དངོས་སུ་སྐྱེས་པའི་སེམས་བདེ་ཆེན་ཉིད་ངོ་བོ་སོང་བ་སྟེ་ཤེས་རབ་ཀྱི་ཐུགས་རྗེས་ཐུགས་སུ་མོས་ནས་བདེ་བ་ཆེན་པོའི་སེམས་དེ་ཐོབ་པ་ཉོན་མོངས་པའི་རྣམ་རྟོག་རྣམ་རྟོག་གི་ཐུབ་པའི་ཉོན་མོངས་སྟོང་པ་ཉིད་ལ་མཉམ་པར་ཞུགས་ད། དེ་དག་རང་ཡང་མཉམ་པར་ཞུགས་པ་དེ་ནི་ཡོད། མཉམ་པར་ཞུགས་པ་དེ་ནི་སྙོམས་འཇུག་ལས་ལ་བརྩམས་པས་དེ་ནི་ཞེས་པ་སྤྱི་བོ་ནས་མགྲིན་པ་ལ་དགའ་བ་མགྲིན་པ་སྙིང་གའི་ཐོག་སྙིང་ལྟེ་བ་ནས་ཤེས་རབ་ལྟེ་བ་ནོར་བུ་དང་ལྷན་ཅིག་སྐྱེས་ལྷན་ཅིག་སྐྱེས་པའི་དགའ་བ་སྐྱེས། ད་དེ་འདྲ། ལྷན་ཅིག་སྐྱེས་པའི་དགའ་བ་སྐྱེས་པའི་དགའ་བ་ཆེན་པོ་དེ་དང་། སྟོང་པ་ཉིད་པོ་དེ་དག་དེ་འདྲ་ཅིག་སུ་ང་ཚོ་བདེ་བ་ཅན་གྱི་ངོ་བོ་ཅན། དེ་ནས་དོན་མདོ་སྡེ་དེ་བཞིན་ང་ཅི་ལྟར་བྱང་སེམས་སྤྱི་བོ་ནས་ནོར་བུའི་རྩེར་ཡོངས་རྫོགས་དང་འཚམས་ནས། ཡོན་ཏན་ལས་ཞུ་བ་དེ་དངོས་སུ་སྐྱེ་བའི་སེམས་བདེ་ཆེན་གྱི་ངོ་བོ་སོང་བ་དེ། ད་རང་སེམས་བདེ་བ་ཅན་ངོ་བོ་སོང་བ་དེ་འདི་དུས་ཀྱི་ཧེ་རུ་ཀ་ཐུགས་སུ་མོས་ནས། བདེ་བ་ཆེན་པོའི་སེམས་དེས་ཆགས་སོགས་ཉོན་མོངས་པའི་རྣམ་རྟོག་གི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ཀྱི། གཏུམ་མོ་ནི་མཉམ་པར་བཞག་ད་དེ་དུ་ན་ནི་དེ་ལྟར་བདེ་བ་ཆེན་པོ་དེ་སེམས་བདེ་བ་ངོས་བཟུང་བ་དེ་གཏུམ་མོ་ནི་མཉམ་པར་བཞག་མངོན་རྟོགས་སྒོམ་པ་ལ་ཐུན་ཚོད་འདོན་པ་ན་མངོན་རྟོགས་སུ་སྒོམ་པ་ན་སྒོམ་པ་ལ་ཚོད་འདོན་པ་ན་དེ་ཚོད་བཅད་པས་དེ་དོན་དེར་མི་ནུས་པས་ཀྱང་བདེ་སྟོང་ལ་མོས་པ་ཅུང་ཟད་ཅིག་སློབ་པ་གལ་ཆེ། ཡང་ན་སྙིང་ལ་བརྗོད་ཀྱང་བདེ་བ་སྐྱེས་ན་རབ། ཡང་ན་རིགས་ཀྱང་བདེ་བ་སྐྱེས་ན་རབ། མ་སྐྱེས་ཀྱང་སྐྱེས་པའི་མོས་པ་ཆེན་པོ་བྱས་ཏེ་དེ་ཐིག་ལེ་ལ་གྱུར་ནས་དགའ་བཞི་རིམ་པར་ཉམས་སུ་མྱོང་བར་བསམ། མ་སྐྱེས་ན་ཡང་སྐྱེས་པའི་མོས་པ་བྱས། ལྷན་སྐྱེས་དུས་སུ་རྩ་བ་དྲན་པ་ནི་བདེ་སྟོང་དབྱེར་མེད་ཀྱང་འདི་ནི་བློ་ཞིང་འགྲུལ་བའི་གསལ་བ་རེད། ལྷན་སྐྱེས་བདེ་བ་དགའ་བའི་ཚུལ་དུས་སུ་རྩ་བ་དྲན་པ་ལས་བདེ་སྟོང་དབྱེར་མེད་དུ་འགྱུར། དེ་ལྟར་ཡིད་ཀྱི་གཉིས་ཀས་རྒྱལ་སྲིད་ལ་མཉམ་པར་བྱས་ནས་སྟོང་ཉིད་རྟོགས་པ་དང་། བྱང་སེམས་བདག་མེད་པའི་ཚུལ་ནི་པས་ཐོགས་མེད་ཀྱི་མ་ཚུལ་ཕྱི་རོལ་པ་ལས་ལྷག་གི། ཡིན་དུ་ཚོགས་ཚུལ་ཕྱི་རོལ་པའི་ལྷག་པ་ཚུལ་ལས་གཏུམ་མོ་མ་འཛག་དང་། བྱང་སེམས་དེ་ནི་པས་ཐོགས་མེད་སུ་རུང་སོགས་ཡོད་དེ། དེ་ཡོད་ཟེར་ནས། དེ་གང་དེ་ཧ་མ་ཟིན་སྔ་མ་མི་ཚེ་བའི་ནང་ནི་མ་བྱུང་། མི་ཚེ་བའི་ལ་དོ་དོ་ག་བྱུང་། མི་ཚེ་བའི་ནང་ནི་མ་བྱུང་། ཁ་ཤས་ན་ཚ་ལྟ་བ་ཡོད་ས། དེ་ནི་ང་གནས་སྐོར་ཟིན་འདོད་དེ་རྒྱ་གར་དུ་དེ་ནི་ཕྱི་རོལ་དུ་སྔ་བ་དང་སེམས་སྔ་བ་དང་ནི་ཀུ་ལ་སོགས་ཀྱང་དེ་རིགས་ཡོད་ས། མི་ཡོད། དེ་མོ་ཨུ་རུ་སུའི་ཐབས་དེ་རྣམས་ནང་པའི་སྔགས་པ་དེ་འདྲ་ཡོད་རེ་ཡོད། ནང་པའི་སྔགས་ལ་ཞུགས་ན་སྔགས་པ་དེ་འདྲ་ཡོད་དེ་ཤིན་ཏུ་གསང་བ་ཞིག་རེད། དེ་ཚོ་འདུག་ཕྱི་རོལ་པའི་སྔགས་པ་ནི་མང་པོ་རེད། དེ་ནས་པའི་སྲོག་རྩོལ་དང་བག་འདས་དང་། སྲོག་རྩོལ་སོགས་ཀྱི་དམིགས་པ་དང་གི་ས་ཁང་རང་གི་གསོལ་འདེབས་དང་སྒྲོལ་མའི་ཤ་ནི་སྦྱོར་དྲུག་དམིགས་པ་ལ་ཕལ་ཆེར་འདུག་གསང་དབང་གི་གསང་དབང་དང་སྔགས་དབང་དུ་བསྐུར་བ་ཡིན་འདུག་ང་ཚོ་བོད་ནང་བཞིན་དུ་རྡོ་རྗེ་ཐེག་པའི་ཕྱག་རྒྱ་ཆེ་བ་ནི་ཟེར་གོ་གི་འདུག་བ་ལས་སླ་པོ་འདུག་ཟེར་ཟེར་གྱི་འདུག་ཕལ་ཆེར་མང་པོ་གོ་གི་འདུག་ལ་ལ་ནི་ཡར་ནས་འབད་རེད་ཀྱི་འདུག་རེད་མི་འདུག་འདི་འདྲ་བྱས་རེད། དེ་ནི། ངས་རྒྱ་མཚོ་ཕ་མ་ཞིག་ཡིན་འདུག་འདུག་ཁོ་རང་ཡང་དེ་འདྲ་བྱས་ཏེ་ནི་བསླབ་ནས་ཐུག་གི་ཡོད་ཟེར་གྱི་འདུག་ཁོ་རང་རྗེས་མ་ལག་པ་མགོ་ཐོན་ཡང་རྗེས་མ་ཁོ་རང་དེ་རྗེས་མ་ཤེས་རབ་ནག་པོ་ཞིག་དང་ཐུག་གི་བསླབ་ནས་ཁོ་རང་འདྲ་མོ་ཞིག་མི་འདུག་ཡོང་ཐུབ་ཀྱི་ཡོད་ཟེར་གྱི་འདུག་དེ་བདེ་སྟོང་བདེ་བ་ཆེན་པོ་བཟུང་ཐུབ་ནས་སྟོང་ཉིད་གོ་ན་ན་ཁོ་ལས་ཀྱི་ཡོད་མ་རེད། དོན་ལ་འཁོར་བ་སྙིང་པོ་འདུག་མ་རེད། ཀྱང་དེ་འདྲ་ཡི་སེམས་དེ་རང་ལ་སོང་སྟེ་སེམས་ཉིད་མཉམ་པར་བཞག་བདེ་བ་ཆེན་པོ་ལ་སྟོང་པ་ཉིད་མི་དགོས་ཤིང་། སེམས་ལ་བརྟེན་པའི་དཀྱིལ་འཁོར་ཉིད་དེ་ལྟར། སེམས་ལ་བརྟེན་པའི་དཀྱིལ་འཁོར་དེ་ནི་བདེ་སྟོང་གི་ཁྱད་པར། སེམས་ལ་བདེ་སྟོང་ཉིད་ཀྱི་ངོ་བོ་ཁྱད། ཡང་ཉིད་ཀྱི་བདེ་བ་ཆེན་པོ་མ་སྐྱེས་ནས་སྐྱེ་བའི་ངོ་བོ་ཆེན་པོ་དེ་ཅིག་ཡིན་དགོས་ཀྱི། ལྷན་ཅིག་དུས་སུ་ལྟ་བ་དམ་པ་ཀྱང་དེ་དང་དབྱེར་མེད་ཀྱང་དེ་ལ་ཡིད་ཀྱི་དམིགས་པའི་དེ་བཞིན་ལ་མཉམ་པ་ཞིག་ནི་སེམས་ཉིད་རྟོགས་པ་ལ་དེ་ནི་འོ་ཞིག་སྐྱེ་བའི་ངེས་པ་ཀྱང་། དེའི་ཁ་ན་ལྷ་ཡི་རྣམ་པ་དེ་ལྟར་སྣང་ཡང་ངོ་བོ་དེ་ལུགས་ལ་རང་བཞིན་ཡོད་པ་མེད་པ་ཡང་ཡང་གྲགས་སོང་། རྒྱན་ཆ་ལ་བརྟེན་ནས་སེམས་ཀྱི་ཆགས་པ་སྐྱེ་རུ་བྱ་བ་གལ་ཆེ་ཞིང་། ཉིན་ཕ་མ་ལ་ཆགས་པ་འདྲེན་པ་ནི་རང་ལྷ་ཡི་ང་རྒྱལ་ཡིད་བརྟན་པའི་འདྲེན་མ་ཞིག་དེ་ནི་དངོས་སུ་ཡོད་པ་དང་རོལ་བའི་དེ་ལ་ཆགས་པ་སྐྱེ་ན་དེ་ནི་ཕ་བུ་སྐྱོ་བ། ངོ་ཕ་མ་ངོས་ནས་དེ་བཞིན་འདྲེན་ནས་ཁེ་ཕུད་ཀྱི་ངོ་ཕ་མ་ངོས་ནས་དེ་བཞིན་འདྲེན་ནས་ཁེ་ཕུད་ཀྱི་ཚུལ་ནི་ངོ་མ་ཡོང་བ་དེ་ཚོས་དེ་ག་ལས་དེ་ལ་རང་ཉིད་ཀྱི་ཁ་ཚོན་ངོ་མི་ནུས་པའི་སུ་ལ་ང་ཚོས་དག་པོ་སོང་། དེ་ལ་རྩ་ནི་ཁྱེད་དང་ནི་ཁེ་ཕན་ཁེ་ཕན་དོན་ཞིག་ཏུ་ངས་རོགས་སྐྱོར་དང་ཁྱུ་དང་ཁྱུ་ཚ་དང་རང་ལུགས་ལ་གོམས་པའི་རིམ་པ་དེ་བཞིན་དུ་མི་འདི་ཚུར་བདེ་སྟོང་གི་རྟོགས་པ་དང་། རང་ལུགས་ལ་གོམས་པའི་རིམ་པ་ལ་དེ་བཞིན་ལྡན་པ་ཚུར་བདེ་སྟོང་གི་རྟོགས་པ་དང་ཕར་སོང་གི་སོ་ཐར་གྱི་བསླབ་པ་གཉིས་ཀ་ཐེག་པ་ཞིབ་མ་དུ་བྱུང་བ་ནི། འདིའི་སྐོར་ཚུལ་དུ་ཐམས་ཅད་མཁྱེན་པའི་རིགས་ཀྱི་མངོན་དུ་བྱ་བའི་ཁྱད་པར་གསུངས། ད་འདི་ཡིག་ཚིག་དང་པོ་གོང་ད་དང་པོ་གོང་མ་ཅི་ལ་ཡོད་རེད་མོད། དེ་ནི་དང་པོ་གོང་མ་ནི་ཡང་། བྱང་ཆུབ་སེམས་དཔའ་ཀུན་ཏུ་སྔོན་ནས་དེ་དོན་དེ་དང་མཉམ་པར་ཞུགས་པའི་དེ་དང་མཉམ་པར་བྱ་བ་སངས་རྒྱས་ཀྱི་ཡིན་ཏེ། མཉམ་པར་ཞུགས་པའི་དེ་དང་མཉམ་པར་བྱ་བ་ནི་དམིགས་པ་དེ་ལས་སུ་གྱུར་པ་ནི་བྱང་ཆུབ་སེམས་ཀྱི་ཕྱིར་སོ་སོ་འདུ་ཤེས་པར་བྱེད་ལ། དེ་ཉིད་ལྷ་སོ་སོ་འདུ་ཤེས་པ་ཉིད་ཁོ་ནས་སེམས་ཀྱི་ལྷ་རྣམས་སྣང་བ་ལ་འཛིན་པ་དང་རང་ལ་མི་མཐུན་པའི་ལྟ་བ་ནི་གཙོ་བོ་དེ་ཡིན་ནོ། འདི་ནི་སྲོག་འཛིན་པ་ལ་ཕལ་ཆེར་ཐོབ་པ་ནི་སྐྱེ་བ་དེ་རྨི་ལམ་མི་མཐུན་པ་དུ་མ་མི་བྱེད་པ། འདི་ནི་སྲོག་འཛིན་པ་ལ། དེ་འདྲ་སྲོག་འཛིན་པ་ལ་ཕལ་ཆེར་ཐོབ་པ་ནི་སྐྱེ་བ་དེ་རྨི་ལམ་མི་མཐུན་པ་དུ་མ་མི་བྱེད་པ། དེ་ལྟར་ཉིན་མོ་ཡིད་ཆེས་ཡིད་ཆེས་ཤིང་ལ་དམིགས་པ་དང་དེ་ལས་དང་གྲོགས་བྱེད་པ་ནི་བདག་པོས་བྱེད་པ་ཆོས་སོ་སོ་དུ་བྱས་པ་ཡིན། ཕལ་ཆེར་ཐོབ་པ་ནི་དེ་འདྲ་སོ་སོ་ཟེར། ངོ་བོ་དེ་དེ་ལས་དང་དམིགས་པ་མི་མཐུན་པ་དུ་མ་བྱུང་སྟེ་དགོངས་པ་ཡོད་མ་རེད་དོ། དེ་ལྟར་ཉིན་མོ་ཡིད་གཅིག་པོ་དེ་ལ་དེ་ནི་དེ་ལས་དང་གྲོགས་སོགས་ཀྱི་སྒོ་ནས་བདག་པོས་བྱེད་པའི་ཆོས་སོ་སོ་དུ་བྱས་པ་ཡིན། ད་གའི་བར་ལྡོག་ཆ་ཇི་སྙེད་པ་ཆོས་སོ་སོ་དུ་བྱས་པ་ཡིན། ལས་དང་པོ་དེ་དག་ཉིད་ཀྱི་ལྟ་བ་དྲན་པར་བྱས་ནས་ལྷ་རྣམས་རེ་རེ་ནས་དེའི་ངོ་བོ་མོས་པ་བྱས་ན་ཆོས་སོ་སོའི་སྒོ་ནས་དོན་གྱི་གཙོ་བོ་དེ་དངོས་སུ་དོན་གྱི་སོ་སོའི་དམ་པ་ཆོས་མ་ཐོབ་ནས། དེ་ནས་ ལས་དང་པོ་ལ་བདེ་སྟོང་གཉིས་མེད་ལྷ་རྩ་བ་བརྟན་པར་བྱེད། རྩ་བ་བརྟན་པར་བྱས་ནས་ལྷ་རྣམས་རེ་རེ་ནས། དེ་བྱ་བྱེད་སོ་སོ་དེ་དང་དེའི་ངོ་བོ་ཡིན་མོས་པ་བྱས་ན། དེ་སོ་སོའི་སྒོ་ནས་དོན་གྱི་བཟང་ཞིང་། ཏིང་ངེ་འཛིན་ཡོངས་རྫོགས་ནི་ཏིང་ངེ་འཛིན་དེ་ཉིད་ལ་བག་འདི་ཅིང་སེམས་ཏེ། ཆོས་སོ་སོའི་སྒོམ་པ་དོན་གྱི་བཟང་ཡིན། དེ་ལྟར་གོམས་པའི་དགོས་པ་ནི་ལམ་དུ་བསྡུས་ཏེ། དེ་བྱ་བྱེད་སོ་སོའི་བྱ་བྱེད་མི་ཤེས་ཡང་དག་པའི་ལ། དུས་གསུམ་གྱི་བྱ་བ་མི་ཤེས་ཡང་དག་དེའི་ངོ་བོ་དང་བྱེད་ལས་ཀྱི་ཁྱད་པར་མི་ཤེས་ཡང་དག་དེ་དང་དེའི་ངོ་བོ་ཡིན་བསམ་པ་དེ་བཞིན་དུ་ཡོད། ཅེས་པའི་ཕྱིར་ན། འོ་ན། ལུས་རྗེས་སུ་དྲན་པ་ཉེ་བར་བཞག་པ། ཚོར་བ་རྗེས་སུ་དྲན་པ་ཉེ་བར་ཚུལ་གྱིས་ཉེ་བར་བཞག་པ་ནི། ཁམས་གསུམ་པ་ལུས་རྗེས་སུ་དྲན་པ་ཉེ་བར་བཞག་པ་ཡིན་གསུངས་པ། ངོ་བོ་ཡིན་གསུངས་པ། ལམ་མ་དེ་ཆོས་རྗེས་སུ་དྲན། ཚོར་བ་རྗེས་སུ་དྲན་པ་ཉེ་བར་བཞག་པ། ཡིད་མ་དེ་ཆོས་རྗེས་སུ་དྲན་པ་ཉེ་བར་བཞག་པ། དེ་ནི་གཟུགས་ཅན་མ་དེ་སེམས་རྗེས་སུ་དྲན་པ་ཉེ་བར་བཞག་པ་ཡིན་གསུངས་པ་དང་མ་གཏོགས། དེ་སེམས་རྗེས་སུ་དྲན་པ་ཉེ་བར་བཞག་པ་ངོ་བོ་འདི་འདྲ་རེད། ཆོས་རྗེས་སུ་དྲན་པ་འདི་འདྲ་རེད། ལུས་རྗེས་སུ་དྲན་པ་ངོ་བོ་འདི་འདྲ་རེད། བྱེད་ལས་འདི་འདྲ་རེད། ཁྱད་པར་འདི་འདྲ་སོགས་དགོངས་ཀྱི་ད་ན་ནི། དེ་འདྲ་ཞིག་ཨ་རི་པས། ཡོན་ཏན་གྱི་དཔེ་མི་སྲིད་ད་ལྟ་ཚེ་གཅིག་གི་མགོ་འཁོར་ཏེ་དམིགས་པ་བརླག་མི་འགྲོ། དེ་དང་དེའི་ངོ་བོ་ཡིན་བསམ་པ་ག་རེ་བཞག་འདུག་ལ། གཙོ་བོ་དེ་དང་གཉིས་མེད་ཀྱི་གཞི་དེ་ཉིད་ལ་པའི་ངོ་བོ་དང་བྱེད་ལས་ཀྱི་ཁྱད་པར་གྱི་ཆ་ནས་དེ་རང་གི་ཆོས་37་ཡིན། དེ་ཆོས་37་ཡོད་ནང་ནས་དེ་ནི། རང་མཁའ་འགྲོ་མ་ལམ་མ་དོན་གཉིས་མེད་ཞི་བ་དེ་དེ་ཆོས་37་ལ་དྲན་པ་ཉེར་བཞག་སོགས་ཆོས་ཉེར་བཞག་དྲན་པ་དེ་ནི་དྲན་པ་ཉེར་བཞག་ཞི་བ་དེ་ཡིན། ལུས་རྗེས་སུ་དྲན་པ་ཉེ་བར་བཞག་པ་དྲན་པ་ཉེར་བཞག་ཞི་བ་དེ་ཡིན་བསམ་པ་དང་། འོ་ཐུག་ཐུག་བྱས་ན་དེ་ཙམ་གྱིས་གོ་བ་འདི་ཡོད། ཡིན་ན་ལོ། ལས་དང་པོ་བས་བདེ་སྟོང་དབྱེར་མེད་ཀྱི་ལྟ་བ་དྲན་པར་བྱས་ནས། ལྷ་རྣམས་རེ་རེ་ནས་དེ་ལྟར་དེ་ཡི་ངོ་བོའི་མོས་པ་བྱས་ན་ཆོས་37་གོམས་པའི་དོན་གྱི་གཙོ་བོ་ཚང་བ་དང་། དེ་ལ་འདི་འདུག་དོ། དེ་ལ་གོམས་པའི་དགོས་པ་ནི་ལམ་གྱི་གདུལ་བྱའི་གཙོ་བོ། གཙོ་བོའི་བྱང་ཆུབ་སེམས་ཀྱི་བསྟན་པའི་ཐེག་པ་ཆེན་ལམ་ཐོབ་ཀྱི། དེ་ལྟར་གོམས་པའི་དགོས་པ་ནི་ལམ་གྱི་གདུལ་བྱའི་གཙོ་བོའི་བྱང་ཆུབ་སེམས་ཀྱི་བསྟན་པའི་ཐེག་པ་ཆེན་ལམ་ཐོབ་ཀྱི་འདུལ་བར་བྱ་དགོས་པ་དང་། དེ་ལྟར་ཡིན་ལམ་གྱི་ལམ་དུ་ཐེག་པ་གསུམ་གྱི་གནས་མཐའ་དག་དགེ་ལེགས་ཀྱི་སྒོ་ནས་འགྲོ་བར་བཤད་པ་དང་། འདི་འདྲའི་ཚུལ་དུ་ཤེས་རབ་པའི་མཐར་ཐུག་གཅིག་ནི། ཡང་དེ་ལྟར་ཡིན་པའི་ལམ་དེ་ལ་ཐེག་པ་གསུམ་གྱི་ལམ་ཐོབ་ནས་འགྲོ་བར་བཤད་པ་དང་། འབྲས་བུའི་ཚུལ་དུ་ཤེས་རབ་ཡེ་ཤེས་མཐར་ཐུག་གཅིག་ནི་ལྷ་དེ་ཉིད་དུ་གསལ་བའི་སྐུ་ཡི་ངོ་བོ་གཅིག་པ་སྟེ། སྐུ་ངོ་བོ་གཅིག་པ་དེ་འགྲུབ་པའི་ནུས་པ་འཇོག་པ་ཡིན་ནོ། ང་ཡོད་པ་ཡིན་ནོ། དང་པོ་ལུང་དེ་ཡང་ས་ང་ཡོད། ཡིན་ན་རུང་བ་ཡོད་དེ་དེ་ལྟ་སྟེ་དེ་ལྟ་དེ་ལྟ་ཡིན་ཡིན་ཤེས། དངོས་ཀྱི་དངོས་བྱས་པ་ང་དེ་གཞལ་ཡས་ཁང་ཤེས་དོ་གྲུབ་ཉམས་ཐུན་ཆད་དུ་ནང་གི་འདི་ལྷ་སོགས་ཐམས་ཅད་བདེ་སྟོང་ཡེ་ཤེས་ཀྱི་རྣམ་རོལ་དུ་བལྟ་ཞིང་ལྷག་པར་དཔལ་ཧེ་རུ་ཀ་ཐུགས་རྗེས་རྒྱུན་ཆགས་37་ཐམས་ཅད་ངོ་བོ་བདེ་སྟོང་དབྱེར་མེད་པའི་ཡེ་ཤེས་ལ་འདོད་ཆགས་ཆེ་བའམ། ཡང་ན་ཟེར་བའི་གསུམ་གྱི་ངོ་བོ་དང་ཞེས་སོགས། དེ་ཐམས་ཅད་ཧེ་རུ་ཀ་བདེ་སྟོང་ཡེ་ཤེས་ཁོ་ནར་འདུ་བ་ཐམས་ཅད་བདེ་སྟོང་ཡེ་ཤེས་དེ་གསུམ་གྱི་ངོ་བོ་ལྷ་གསུམ་གྱི་ཕྱག་ཡིན་ནོ། དེ་ཉིད་ཉམས་པའི་མོས་པ་ཤུགས་ཅན་སྐྱེས། དེ་སོ་སོ་ནས་རེ་མ་མཛད་ཅིང་ཞི་གནས་ཀྱི་སྟོང་པ་ཞིག་དབང་པོ་ལ་རྟོགས་པ་དེ་ནི་ཡང་དག་ཐ་ན་ཡན་ལག་བརྒྱད་ཡང་དག་སྤོང་བ། ཡང་དག་སྤོང་བ་ཞིག་གི་སོར་བརྗོད་པའི་ཆོ་ག་ལྟ་བུ། དེ་ཡང་ལམ་སོ་སོའི་རྒྱུད་ལ་སྐྱེ་བའི་ཚུལ་གྱིས་སྒོམ་མི་དགོས། ལམ་སོ་སོའི་རྒྱུད་ལ་སྐྱེ་བའི་ཚུལ་གྱིས་སྒོམ་མི་དགོས་ཀྱང་ད། དེ་ཚོ་ལམ་སོ་སོའི་རྒྱུད་ལ་སྐྱེ་བའི་ཚུལ་གྱིས་སྒོམ་མི་དགོས། དེ་ཚོའི་ངོ་བོ་དེ་ལས་གོང་གོང་མ་རེད། དཔེར་ན་ཧེ་རུ་ཀ་ཐུགས་ཀྱི་བདེ་བ་ཅན་གྱི་ཆོས་དང་མཚུངས་ལྡན་གྱི་ལུས་དྲན་པ་ཉེར་བཞག་པར་བྱ་བ་ནི་མཁའ་འགྲོ་མའོ་སྙམ་པ་དང་། དེ་གཞན་མེད་པ་རེད་རེད། ད་འདི་ནི། འདི་ཡིན་ནོ་ནས་སོ་མ་འདི། ད་ལྟ་སེམས་ཀྱི་ལམ་ཡང་ན། དེ་ལྟར་དེ་ལྟར་ནི་དེ་ལྟར་དངོས་སྐྱེས་པ་ནི་རྟེན་དང་བརྟེན་པ་ཚང་བ་རྟེན་དང་བརྟེན་པ་ཚང་བའི་གཞི་དེའི་རྣམ་རོལ་དུ་བལྟ། ཧེ་རུ་ཀ་ཐུགས་ཀྱི་བདེ་སྟོང་དབྱེར་མེད་ཀྱི་གཞི་དེ་ལ་བྱེད་ལས་ཀྱི་ཆ་ནས་སམ། འདོད་ཆགས་ཆེ་བའི་བྱང་ཆུབ་37་ཡོད་པ་དེ་དག་ལྷར་ཤར་བ་ན་བའམ། ཡང་ན་བྱང་ཆུབ་37་ངོ་བོ་བྱང་ཆུབ་37་སོ་སོའི་ངོ་བོ་བྱེད་ལས་སོགས་ཐམས་ཅད། ཧེ་རུ་ཀ་བདེ་སྟོང་ཡེ་ཤེས་ཁོ་ན་ལ་འདུ། བདེ་སྟོང་ཡེ་ཤེས་བྱང་ཆུབ་37། བདེ་སྟོང་ཡེ་ཤེས་བྱང་ཆུབ་37་ཀྱི་ངོ་བོ་ལྷ་37་ཤར་བ་མེད་ཀྱང་དྲན་པ་ཉེར་བཞག་སོགས་ལྷ་37་ཤར་བའི་ཆོ་ག་དང་བྱེད། ལམ་སོ་སོའི་རྒྱུད་ལ་སྐྱེ་ཚུལ་ལམ་སོ་སོའི་རྒྱུད་ལ་སྐྱེ་ཚུལ་གྱི་སྐྱེ་ཚུལ་གྱི་སྒོམ་མི་དགོས་ལ། ལམ་སོ་སོའི་ངོ་བོ་བྱེད་ལས་སོགས་རྒྱུད་ལ་སྐྱེ་ཚུལ་གྱི་སྒོམ་མི་དགོས་ཀྱང་། ད་དེ་འདི་དེ་ལ་དེ་ཉིད་དེ་ཉིད་བསམ་བློ་གཏོང་འདི་ག་ལམ་སོ་སོའི་རྒྱུད་ལ་སྐྱེ་ཚུལ་གྱི་སྒོམ་མི་དགོས་ལ། ཧེ་རུ་ཀ་ཐུགས་ཀྱི་བདེ་ཆེན་ཤེས་དང་མཚུངས་ལྡན་གྱི་ལུས་དྲན་པ་ཉེར་བཞག་དེ་ལྷར་ཤར་བ་ནི་མཁའ་འགྲོ་མའོ་སྙམ་པའི་སྟོང་པ་སོགས་གཞན་ལ་རིགས་འདྲ། ད་དེ་འདྲ། ད་ས་ཆ་དེ་བཞག་ཡིན་ན་ནི། ད་དེ་ས་དེ་ས་དེ་ད་ཤེས་པ། གོ་མི་ཤེས་པ་ཤེས་པ་ད་གོ་མི་ཤེས། འདི་ད་གོ་མི་ཤེས། ད་འདི་ལུང་གི་དོན་དུ་ད་ཡིན་པ། ད་རྒྱ་ཆེན་པོ་འདི། ད་རྒྱ་ཆེ་ཞུ་བཞག་གི་མིན་ན། ཚུན་ཆད་ཀྱི་མི་རིགས་ཀྱི། དོན་འདི་རེད་བ། ད་འདི་ཚེ་རགས་པ་ཅན་གཞལ་ཡས་ཁང་ལ་སོགས་པ་དེ་ལ། རང་ཧེ་རུ་ཀ་དོན་དམ་དབྱེར་མེད་ཀྱི་རང་བཞིན་དེ་ཉིད་ཧེ་རུ་ཀ་ཤར་བ་དེས། ཞེས་ལན་གཉིས་པ་དེ་བར་སྐྱབས་མགོན་རྒྱལ་སྲས་ལ་གཅིག་སྟེ། མདའ། གཞུ་ཡི་དོར་སྦྱར་བ་དེ་ལས་རང་འདྲ་གཉིས་པ་ཞིག་འོག་གི་རླུང་དཀྱིལ་ལ་ཕོག་དེ་སྔར་བྱེད་ལས་དང་ཤེས་བྱའི་སྐད་ཅིག་ལ་སྐད་ཅིག་འོག་གི་རླུང་དཀྱིལ་སྦྱོར་བ་རླུང་དཀྱིལ་དེ་ལ་ཕོག་དེ་སྐད་ཅིག་སྔ་མ་ལ་ཤེས་བྱའི་རེད་དེ་སྐད་ཅིག་གཉིས་པ་དེ་དག་རང་གི་ལུས་དཀྱིལ་གྱི་ངོ་བོར་འགྱུར་རེད་བ། དེ་ནི་དཔེ་དེའི་ད་ལ་རླུང་དཀྱིལ་ལ་ཕོག་རླུང་གི་དཀྱིལ་འཁོར་དེ་རང་གི་རང་གི་ཡིན་པས་ལུས་བྱེད་རེད་དོ། དེ་ནས་རང་གི་ལྟེ་བའི་སུམ་མདོ་གྲུ་གསུམ་དེ་ལས་རང་འདྲ་གཉིས་པ་ཞིག་ཡེ་ཤེས་ཀྱི་སྐུ་སྤྲོས་ལས་རང་འདྲ་གཉིས་པ་ཞིག་འོག་གི་མི་དཀྱིལ་ལ་ཕོག་མི་དཀྱིལ་སྐད་ཅིག་དང་པོ་དེ། སྐད་ཅིག་གི་འོག་གཞི་རླུང་གི་མི་དཀྱིལ་དེ་རེད་དེ། དེ་འདས་པ་དང་མ་འདས་ལ་རང་གི་ལུས་ཀྱི་རང་བཞིན་གྱུར། ད་རང་གི་ལྟོ་བ་མདུན་མའི་ཡུལ་ཅན་ལས་ཆུ་སྐྱེས་མདུན་པོ་དེ་དེ་རང་འདྲ་ཆུ་སྐྱེས་དེ། སྙིང་ག་གྲུ་བཞི་པ་ལས་གྲུ་བཞི་པ་དེའི་ཡུལ་ཅན་དེ་ལས་འོག་རང་འདྲ་ཞིག་འོག་གི་ས་གཞི་ལ་ཐིམ། ས་གཞི་དེ་རང་གི་ལུས་ཀྱི་རང་བཞིན་གྱུར། སྒལ་ཚིགས་ལས་རང་འདྲ་གཉིས་པ་ཞིག་ནི་འོག་གི་རི་རབ་ཐིམ། རི་རབ་དེ་ལུས་ཀྱི་རང་བཞིན་གྱུར། སྤྱི་བོའི་རྩ་གསུམ་སྤྱི་བོའི་རྩ་དེ་བཞིན་གོ་རྩ་འདབ་གསུམ་ལས་རང་འདྲ་གཉིས་པ་ཞིག་ནི། འོག་གི་རི་རབ་སྟེང་གི་པདྨ་ལ་ཐིམ། ཡང་རང་གི་ལུས་ཀྱི་རང་བཞིན་གྱུར་ད་དུ་འགྱུར་རོ། ད་རང་གི་ལུས་འདོམ་གང་བས་ཡང་ཕར་ཚུར་ཆེ་ཆུང་ཐམས་ཅད་ལ་འདོམ་གང་གྲུ་བཞི་ཡོད་རེད། ལུས་འདོམ་གང་གྲུ་བཞི་དེ་ཕན་ཚུན་མཉམ་པ་དེ་ལས་རང་འདྲ་བྱས་ནས། ལུས་ཀྱི་ཤར་ཕྱོགས་ཐམས་ཅད་ཤར་གྱི་སྲིད་པར་ཐིམ། གཞལ་ཡས་ཁང་ཤར་ཕྱོགས་ཐིམ། ལྷོ་ལྷོར་ཐིམ། ནུབ་ནུབ་བྱང་བྱང་ཐིམ་སྟེ། གཞལ་ཡས་ཁང་གྲུ་བཞི་སྒོ་བཞི་ཁྲོ་བོ་རྒྱན་དུ་བྱས་པ། དེ་ལ་ཧེ་རུ་ཀའི་དཀྱིལ་འཁོར་དུ་བཀོད། ཧེ་རུ་ཀའི་དཀྱིལ་འཁོར་གྱི། རང་གི་ལུས་ཀྱི་འདོམ་ལུས་འདོམ་གང་གྲུ་བཞི་དེ་པ། གཞལ་ཡས་ཁང་ཕྱོགས་སུ་ཐིམ་པའི་གཞལ་ཡས་ཁང་གི་ཕྱོགས་བཞི་པོ་དེ། སྟེང་འོག་གི་ཕྱོགས་ཐམས་ཅད་དེ་རང་གི་ལུས་ཀྱི་ཐམས་ཅད་དུ་གྱུར། རང་གི་ལུས་ཀྱི་རང་བཞིན་གྱུར། དེ་ནས་དཔུང་པ་གཉིས། ལག་པ་ནི། ལག་པ་ལག་ངར་གཉིས། བརླ་གཉིས། རྐང་པ་རྐང་མཐིལ་གཉིས། རྐང་པ་གཉིས་ཏེ་དེའི་རྒྱབ་པ་ལས། ནི་ནོར་བུ་དབུ་སྐོར་བཏང་བ་མ་ཟད་རང་འདྲ་གཉིས་པ་ཞིག་ཐོན། ད་བྱས་ནས། རྟ་བབས་ཀྱི་འོག་གི། རྟ་བབས་མ་རེད་མི་རྟ་བབས་མ་རེད་འདི་ནི། དེ་ནི་སྒོ་ཁྱུད་སྒོ་ལོགས་ཀྱི་རྩིབས་སྟོང་གི་འོག་གི་འདི་ནི་ཀ་བ་ཕྱེད་ཀ་ཅིག་བྱས་པ་དེ་བྱུང་། དེ་བྱས་པ་དེ་རང་གི་ལུས་ཀྱི་རྐང་རྗེས་ཀྱི་ངོ་བོ། དེ་དེ་རྟེན་བྱས། ལུས་ཕྲ་རགས་པ་རྟེན་བྱས་གམ་ཅེས་པ། ད་ལུས་ཀྱི་ཕྲ་ཕྲ་བ། ལུས་ཀྱི་ཕྲ་ཕྲ་བ་རྩ་ཁམས་ན་བརྟེན་པའི་དཀྱིལ་འཁོར་དུ་བསྒོམ་ད་འདི་ངོ་དེ་དག་ཅིང་། ལུས་ཀྱི་ཕྲ་ཕྲ་བ་ན་རྩ་ཁམས་རྩ་དང་ཁམས་བརྟེན་པའི་དཀྱིལ་འཁོར་དུ་བསྒོམ་པ་ནི། ད་རང་གི་སྙིང་ག་སྙིང་གའི་རྩ་འཁོར་གྱི་ད་རྩ་འཁོར་གསལ་མ་དང་འདྲ་བའི་སྙིང་གའི་རྩ་དབུ་མ་ནང་ལོགས་སུ་རྩ་དབུ་མ་ཡོད་བསམ་གཏོང་མི་དགོས་པ་རེད། རྩ་དབུ་མ་རང་གཏོང་མི་དགོས། རྩ་དབུ་མ་ཡོད་ཚད་ཐེ་ཆགས་ནས་དབུ་མའི་ནང་ལ་ཡོད་བསམ་མ་གཏོགས་དབུ་མའི་ཡོད་བསམ་གཏོང་མི་དགོས། རྫོགས་རིམ་སྒོམ་ན་དབུ་མ་ནང་སོང་བ་འདི་དབུ་མ་རང་མ་སྒོམ་ནས་འདུག་རྩ་དབུ་མ་པའི་ཡོད་ཚད་དཀྱིལ་རྩ་དབུ་མའི་དཀྱིལ་ལ་ཡོད་བསམ་པ་ཡིན་ན་སྙིང་གའི་ཐེ་ཆགས་སྙིང་གའི་རྩ་འཁོར་ཡོད་ཚད་སྙིང་གའི་དཀྱིལ་དང་པོ་དེ་ལ། དེ་ནས་འོད་ཟེར་ནང་གི་བྱང་སེམས་བུ་མོ་དེ་རྩ་དབུ་མ་ནང་གི་བྱང་སེམས་བུ་མོ་ལྟ་བུ་འདྲ་བ། དེ་མི་ཤིགས་པ་ཐིག་ལེ་ཧཱུྃ་ཡིག་སྙིང་གའི་དཀྱིལ་མི་ཤིགས་པ་ཐིག་ལེ་དེ་ཧཱུྃ་ཡིག་སྔོན་པོ་བྱས། ཧཱུྃ་ཡིག་སྔོན་པོ། ཧཱུྃ་ཡིག་སྔོན་པོ་དེ་ཡོངས་སུ་གྱུར་པ་ལས། མི་ཤིགས་པ་ཐིག་ལེ་ཧཱུྃ་ཡིག་སྔོན་པོ་ཡོངས་སུ་གྱུར་པ་ལས། རྩ་གནས་པའི་དཔལ་ཧེ་རུ་ཀ། སྙིང་ག་མི་ཤིགས་ཐིག་ལེ་རྩ་གནས་པའི་དཔལ་ཧེ་རུ་ཀ། ཞལ་གཅིག་ཕྱག་12་པ་གྱུར་པར་གྱུར། དེ་ཕྱག་12་པ་ཆར་མ་ཐོན་ན་དེ་ཕྱག་གཉིས་པ་ལ་གྱུར། ཕྱག་གཉིས་པ་ལ་གྱུར། དེ་ནས་མངོན་རྟོགས་སུ་མོ་བ་གྱུར། དེ་ནས་སྙིང་གའི་དཀྱིལ་དེ་འཁོར་ལོ་སྟོང་པ་ཞིག་ལྟེ་བའི་ཐིག་ཆགས་ནང་ལོགས་ལྟེ་བའི་རྩ་འཁོར་ཡོད་ས་ཐིག་ལྟེ་བའི་ནང་ལོགས་ལ་རང་གི་མ་ལ་ལྟོས་པ་ཁམས་དམར་པོ་དེ་དམར་གཏོར་ལ་བླངས་བཞག་པ་སོགས་ཀྱིས་གཞུང་ཆུང་ངུ་ཞིག་བལྟས་པས། དེ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་དེ་ནི། གཏུམ་མོ་མེ། གཏུམ་མོ་མེ་འོག་ཏུ་གཏུམ་མོ་མེ་དེ་དམར་པོ་གྱུར་ཏེ་དེ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་རྡོ་རྗེ་ཕག་མོ། མངོན་རྟོགས་ནང་བཞིན་རྡོ་རྗེ་ཕག་མོ་ཡུམ་རྡོ་རྗེ་ཕག་མོ་ལ་གྱུར། དེ་ཡང་ལང་ཚོ་སྔོན་མ་རྣམས་ཡང་ལུས་ཀྱི་དབུས་ནས་དྲན་པའི་ཆུ་ཚོད་མང་ཆུ་ཚོད་ཡར་འཕེལ་ནས་སྙིང་གའི་དཀྱིལ་ཧཱུྃ་ཡིག་འཁོར་ལོ་སྟོང་པ་ཆགས་སུ་དྲན་པའི་ཆུ་ལ་སྙོམས་པར་འཇུག་པ་ཡང་ནི་མ་ཡིན། སྙོམས་འཇུག་རོལ་མོ། ལྟེ་བ་དམར་ཆ་གཏུམ་མེ་དེ་ཐིག་ལེ་ཡོངས་སུ་གྱུར་པར་གྱུར། ལྟེ་བ་དམར་ཆ་དེ་མ་ལ་ལྟོས་ཁམས་དམར་པོ་ཟླ་མཚན་སྦྱར་བ་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་ཕག་མོ་ལ་གྱུར། དེ་སྙིང་ག་ལ་ཡར་སྦྱར། སྙིང་གའི་ཧེ་རུ་ཀ་ལ་མཉམ་དུ་སྦྱར་ཞུ། ད། སྙིང་གའི་ཤར་ལ་སོགས་པའི་སྙིང་གའི་ཤར་གྱི་རྩ་གསུམ་གོང་མ་ལྷོ་ཡི་འདབ་མ་ནུབ་ཀྱི་ཕྱི་མ་བྱང་གི་གཏུམ་མོ་ཅན་སྙིང་གའི་རྩ་བཞི་པོ་དེ། རྩ་བཞི་པོ་དེ་ལ་རང་འདྲ་གཉིས་པ་རེ་ཕྱེ་ནས། དེ་ནས། སྙིང་གའི་དཀྱིལ་གྱི་ཧཱུྃ་ཡིག་གི་མཐའ་སྐོར་དུ་སླེབས། དེ་ནི་རྩ་བཞི་པོ་དེ་ཡོངས་སུ་གྱུར་པ་ལས་ལམ་མ་སྤངས་པ་ཞིག་ལམ། མདུན་དུ་ལམ། གཡས་སུ་མམ། གཡོན་རྒྱབ་ཏུ་སྤངས། གཡོན་དུ་གཏམས་ཞེས་པའི་ལམ་མ་སྤངས་པ་ཞིག་སྙིང་ག་ཧཱུྃ་ཡིག་གི་གཡས་སྐོར་ཧཱུྃ་ཡིག་གི་རྩ་ལ་གཡས་སྐོར་དུ་ལམ་མ་སྤངས་པའི་ཡི་གེ་དེ། ཉི་མ་གཅིག་རྩ་འདབ་བཞི། རྩ་འདབ་བཞི་པོ་ཀྱང་པའི་རྩ་ཐུང་ཐུང་ཡིན་ཞིང་ཡོད། རྩ་སྲང་གང་ཙམ་གྱི་བྱང་སེམས་ཀྱིས་གང་བ། ཁ་དོག་དཀར་པོ་ཡིན་པ། ཁ་དོག་དཀར་པོ་ཡིན་པ་བྱང་སེམས་གང་བ་བཞི་སོགས་བྱུང་ནས། ཁོང་གིས་ཧཱུྃ་ཡིག་གི་ཕྱོགས་བཞི་ལ་བཀོད། དེ་ཡོངས་སུ་གྱུར་པ་ལམ་མ་སྤངས་པའི་ཡི་གེ་ཡི་གེ་བཞི། ཡི་གེ་དང་ངོ་བོ་དབྱེར་མེད། དེ་འདྲའི་རྩ་དང་ཡི་གེ་དབྱེར་མེད་དུ་ཡོངས་སུ་གྱུར་པ་ལས། དེ་ནི། དེ་གཡས་སྐོར་གྱི་ཤར་དུ་མཁའ་འགྲོ་མ་ནག་མོ། བྱང་དུ་ལག་དམར་འབྱུང་པོ། ནུབ་ཏུ་མི་འཇིགས་མ་དམར་མོ། ལྷོར་གཟུགས་ཅན་མ་སེར་མོ་ཅན། མངོན་རྟོགས་ད་ག་ན་ཡོད་མ་ཟད་དེ་ཅིག་ཆགས་ནས། དེ་ནས་མཁའ་འགྲོ་མ་ནག་མོ་ཤར་གཡས་བརྐྱང་གཡས་བརྐྱང་ཕྱག་རྒྱ་ལྔ་བརྐྱང་བ། ནུབ་དཀར་མོ་ཡི་ནུབ་དཀར་མོ་ཡི་དོ་ཤལ་ཅན་ཞེས་བྱ་ཞིང་། སྙིང་པོ་རྣལ་འབྱོར་པ་ཞེས་དང་། ཧེ་རུ་ཀ་དང་ཚུར་རུབ་རུབ་ཡོད་ཅེས། ད་ཤར་ལྷོ་ཤར་ལྷོ་ཤར་ལྷོའི་མཚམས་དང་ལྷོ་ལྷོའི་མཚམས་དང་ནུབ་བྱང་བྱང་ཤར་གྱི་གསོལ་འདེབས་ཞུ་བ་མཚམས་གསོལ་འདེབས་ཞུ་བ་དེ། དེ་ནས་གཟུགས་འབར་བ་དང་སྒྲ་འབར་བ་དང་དྲི་འབར་བ་དང་རོ་འབར་བ་སོགས་ཀྱི་རྟགས་ཤིག་གི་མཆོད་པ་ཞིག་གསུངས་པ་ཞིག་དེ་བཞི་པོ་དེ་ལས་རང་འདྲ་གཉིས་པ་ཡང་ས་གང་སེང་གེ་གང་བ་དང་ཁ་དོག་དཀར་པོ་ཐུང་ཐུང་ཞིག་ཞིག་དེ་ཚོ་སྙིང་གའི་མཚམས་ཤིག་སྙིང་གའི་དེ་ཧཱུྃ་ཡིག་གི་མཚམས་ཤིག་དེ་ཡོངས་སུ་གྱུར་པ་ལས་མཆོད་པ་ཞིག་མཆོད་པ་དང་བདུད་རྩི་ལྔ་དང་མཆོད་པ་ཞིག་ད་དེ་ནི་གོ་ཞིག་དེ་དཀྱིལ་དེ། མཁའ་འགྲོ་མ་བཞི་སྟེ་མཆོད་པ་བཞི་སྟེ་གཙོ་བོ་ཅན་ལྔ་པོ་དེ་གཙོ་འཁོར་བརྒྱད་ཡོད་རོགས་དང་དེ་དཀྱིལ་དུ་རུ་རུ་བྱ། དེ་སྙིང་ག་ཆོས་ཀྱི་འཁོར་ལོའི་དཀྱིལ་དུ་ཡོད་ཀྱང་། དེ་ནི་སྤྱི་བོ་ལ་སོགས་པ་གནས་མི་ཤེས་པས། ད་གནས་སོ་སོ་སྟེ་སྤུ་ནག་པོ་མགོ་དང་སྣ་མ་བརྒྱད་གཙོ་འཁོར་བརྒྱད་ས་གོ་བརྒྱད། ཨ་གོ་བ་དེ་བ་ཀ་ལ་ཀ་ཡི་བྱས་གསུང་གསུང་འཁོར་བརྒྱད། དེ་ནི་སུ་ནག་སུ་ནག་བརྒྱད་དེ་ཐུགས་ཀྱི་ཐུགས་ནང་སྐུ་ཡི་གནས་སུ། དེ་གནས་བརྒྱད་མིའི་དང་པོ་ཐིག་ལེ་བརྒྱད་པ་རེད། གནས་བརྒྱད་མིའི་དང་པོ་ཐིག་ལེ་བརྒྱད་པ་དེ་གནས་སོ་སོར་བཀོད། ད་ནུབ་ཀྱི་མིའི་དང་པོ་ཐིག་ལེ་བརྒྱད་པ་དེ་ཡོངས་སུ་གྱུར་པ་ལས་སྲིད་ཁོག་པ་སྟོང་པ་དེ་རིང་ཞུས་ན་ཁོག་པ་སྟོང་པ། དེ་ནི་ད་ཁོག་སྟོང་ཡིན། དེ་ནི་རྩིབས་ཤིང་དང་ནང་ལོགས་ལ་ཕོར་པ་ཕོར་པ་མི་ཤིང་ཤན་མེད་སྟོང་ལོག་ཅིག་ཡིན། རྩིབས་ཤིང་དུ་ནང་ཡོད་པ། ཁ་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 ཟེར་འདི་ག་ཚོད་རེད། མུ་ཁྱུད་འདབ་བརྒྱད་ཡིན་ན་འཁོར་ལོའི་རྩིབས་མུ་ཁྱུད་གོང་མ་རེད། རྩིབས་ཤིང་དེ་ཁ་ལ་ཕར་ཁ་འདྲིར་འདུག་ད་དེ་རྣམ་པ་འདི་འདི་ཡིན། ད་རྩིབས་སུ་ཐམས་ཅད་ལ་གཙོ་འཁོར་གྱི་གཙོ་འཁོར་གྱི་རྩིབས་སུ་སྔོན་པོ། གཙོ་འཁོར་གྱི་རྩིབས་སུ་དམར་པོ། གཙོ་འཁོར་གཙོ་འཁོར་གྱི་རྩིབས་སུ་དཀར་པོ་བྱས། ད་ནང་ལོགས་ཀྱི་ནི་ནང་ལོགས་ཀྱི་རྩིབས་ཤིང་དེ་མདོག་ཏུ་སོ་སོ་མདོག་ནས་བྱས། ནང་དམར་པོ་བྱ་སྟེ་རྩིབས་ཁོ་རང་གི་མདོག་ཏུ་ནང་ལོགས་དམར་པོ་བྱས། རྩིབས་ཤིང་དེ་ལྷ་སོ་སོའི་མདོག་ཏུ། སྐུ་གསུང་ཐུགས་འཁོར་ལོ་སོའི་མདོག་ད་འདི་གནས་དུས་ཙམ་གྱི་གནས་མི་ཤེས་ནི་ཕྱི་རོལ་གྱི་འཛམ་བུ་གླིང་གནས་མི་ཤེས་དངོས་གནས་དེ་ཡིན་བསམ་མེད་པ་དང་། ད་དེའི་རེ་རེ་ནང་དུ་ནི་རྩ་དང་ཁམས་ངོ་བོ་དབྱེར་མེད་པའི་ད་གནས་སོ་སོ་ན་ཡོད་པའི་ལུས་ཀྱི་རྩ་བ་ལ་སོགས་པ་གནས་སོ་ཡོད་པའི་རྩ་དང་རྩ་དང་དེའི་ནང་གི་ཁམས་པའི་སོ་དེ་བཞིན་ཞུ་བ། རྩ་འདི་རྩ་བོང་ཚ་དེ་ཕྱི་དོན་བོང་ཚ་དེ་འདབ་མ་ཁྲ་བོ་དེ་ཀྱང་འདབ་མ་ཙམ། འདབ་མ་ཁྲ་བོ་དང་། ད་ནང་དེ་ནི་དེའི་ནང་ལ་ཁམས་བྱང་སེམས་ཀྱི་རྩ། དེ་ཡང་ཁ་དོག་དེ་ཐུགས་འཁོར་གྱི་རྩ་ཐམས་ཅད་རྩ་དང་ཁམས་ཐམས་ཅད་སྔོན་པོ། གསུང་འཁོར་གྱི་རྩ་དང་ཁམས་ཐམས་ཅད་དམར་པོ། སྐུ་འཁོར་གྱི་རྩ་དང་ཁམས་ཐམས་ཅད་དཀར་པོ་ཅན། འཁོར་ལོ་དང་རྩ་ཁམས་ཐམས་ཅད་ལ་སྐུ་གསུང་གི་འཁོར་ལོ་སོ་སོའི་དཀར་དམར་ནག་པོ་དང་སྔོན་པོ་དང་དམར་པོ་དང་དཀར་པོ་མདོག་སོ་སོ་རེད། དེ་ལ་གནས་ཀྱི་རྩ་དང་ངོ་བོ་གཉིས་མེད་རྣམ་པ་ཡོད་ཅེས་པ་དང་། ནི་རྩ་རྩ་ཡི་ངོ་བོ་དེ་རྩ་དེ་ཕག་མོ་དང་ཁ་དེའི་ནང་ལ་ཁམས་དེ་གཙོ་བོ་ལ་གྱུར། དཔེར་ན་པུ་ལི་རི་མ་ལ་ཡིན་ན་རྩ་ནང་ག་ལ་རྩ་ཉིད་ཅེས་པ་ལས། པ་ལ་པུ་ནི་རི་མ་ལ་ཡིན་ན་རྩ་དེ་རིགས་སྡོམ་ལ་བྱེད། དེའི་ནང་གི་ཁམས་སོ་དང་སོ་དང་སེན་མོ་འབབ་པའི་ཁམས་དེ་ཁཎྜ་ཀ་པཱ་ལ་གྱུར་ཏེ་འདུག་ཟེར། དེ་ནི་ས་ལ་པུ་ལ་མ་ལ་སོ་ན་སོ་ནི་ཁཎྜ་ཀ་པཱ་ལ་རིགས་སྡོམ། ད་ཅིང་ཆོས་དུང་དང་དོན་མ་ད་ཞུགས་པ་ཡང་ཟིན་ཡོད། ད་ཆོ་ག་ནང་བཞིན་ནས་མ་གནས་སུ་ཚུད་དེ། རྡོ་རྗེ་གུར་དང་ཤིན་ཏུ་མ་རིག་ཉེ་བའི་གནས་སུ་ཐུགས་ཀྱི་འཁོར་ལོ་རྣམས་ནམ་མཁའ་ལ་སྤྱོད་པ་དེ་ཞུ་བ་དང་། དེ་ཐམས་ཅད་ཐུགས་ཀྱི་འཁོར་ལོ་ལ་སྐུ་མདོག་སྔོན་པོ་ཅན་ནམ་མཁའ་ལ་སྤྱོད་པ་དེ་ཞུ་བ་དང་། ནམ་མཁའ་ལ་སྤྱོད་པ་དང་ས་འོག་ལ་སྤྱོད་པ་དང་ལྷ་ལ་སྤྱོད་པ་དང་ཡང་གསུང་ལུགས་གཅིག་ལ་ནམ་མཁའ་ལ་སྤྱོད་པ་དང་སྤྱན་ཆེན་པོ་ཡང་ཞལ་ནམ་མཁའ་ལ་ཕྱག་འཚལ་བ་དང་། ས་ལ་སྤྱོད་པ་དང་ཞལ་ཆེ་ཡང་འཚལ་བ་དང་། ས་འོག་ལ་སྤྱོད་པ་དང་ཞལ་ཆུང་ཟད་འོག་ཏུ་སོང་ཞུ་བ་དང་དེ་འདྲའི་སྤྱོད་པ་ཡང་གསུང་ལུགས་གསུང་ཡོད་པ་གསུངས་ཏེ། འོ་དེ་འདྲ་བྱས་ནས། ནམ་མཁའ་ལ་སྤྱོད་པ་དེ་ཞུ་བ་དང་། ད་དེ་ནས་མ་གསུང་འཁོར་གྱི་དཔའ་བོ་དཔའ་མོ་བརྒྱད་དེ། ཆུང་ངུ་ནི་ཀརྨ་རོལ་པ་ནས་ནང་དུ་མྱུ་གུ་གྱི་སོ་སོ་ནུ་མ་གཉིས་རྡོ་རྗེ་ར་བ་ཡིས་བརྒྱུད་ཅིང་། ལྟེ་བ་བདེ་གཤེགས་ཀུན་འདུས་ལ་དཔའ་བོ་ཆེན་པོ་རླུང་གི་གཟུགས་ཅན། སྣ་ཚོགས་སྐུ་གསུམ་ལ་སོགས་རྡོ་རྗེ་ཧཱུྃ་གི་གསོལ་འདེབས་མ་ད་ཁ་ཚ་ནས་བ་ཅན་མགྲིན་པ་ལམ་པ་གི་རྡོ་རྗེ་སྙིང་ག་གི་ལུས་ཀྱི་འབྲས་བུ་མཆིལ་མ་ལ་སོགས་མིང་ལ་སོགས་འདོད་པ་མ་དེ་ཐམས་ཅད་ལ་གསུང་འཁོར་གྱི་ལྷ་ཐམས་ཅད་འཁོར་ལོ་དེ་ཡང་དམར་པོ། ས་དང་ཁམས་དེ་ཡང་དམར་པོ་དེ་ཡོངས་སུ་གྱུར་པ་ལས་དེ་ནི་དཔའ་བོ་དང་དཔའ་མོ་ཐམས་ཅད་སྐུ་མདོག་དམར་པོར་གྱུར། ས་ལ་སྤྱོད་པ་དེ་ཞུ་བ་དང་། ད་མཚན་མ་དེ་ལྟ་བུ་ལ་སོགས་པ་དེ་ནི་མ་བྱུང་ངེས་པར་ངོ་བོ་ཉིད་ཀྱི་རྟོགས་པ་རྫོགས་པར་གྱུར་ན་མ་བྱུང་སྐུ་འཁོར་གྱི་ལྷ་ཐམས་ཅད་འཁོར་ལོ་འཁོར་ལོའི་རྩིབས་དེ་དཀར་པོ། ས་ཁམས་དེ་དཀར་པོ། དེ་ཡོངས་སུ་གྱུར་པ་ལས་དེ་ནི། དེ་ཡོངས་སུ་གྱུར་པ་ལས། ནི་དཔའ་བོ་དང་དཔའ་མོ་ཚོ་སྐུ་མདོག་དཀར་པོ་བྱས་ཏེ། དེ་ཡི་མངོན་རྟོགས་གཅིག་པ་ཡིན་ཏེ་ཐམས་ཅད་རྡོ་རྗེ་དང་གྲི་གུག་འཛིན་པ། དཔའ་བོ་ཚོ་རྡོ་རྗེ་དང་གྲི་གུག་འཛིན་པ། དཔའ་མོ་ཚོ་གྲི་གུག་དང་ཐོད་པ་འཛིན་པ། གྲི་གུག་ལ་ཁ་གདངས་ནས་བྱ་ཞིང་། བློ་ལ་གོས་སམ་ཞུ་ནས་ཉེ་བར་སྐུའི་སྒོ་ནས་སྐུ་མདོག་དཀར་པོ་གསང་བ་སྤྱོད་པ་ཞུ། མཚན་དཔེ་ཀ་པཱ་ལ་སོགས་དཔའ་བོ་20་པ་ཐམས་ཅད་ཀྱང་། ཞལ་དེ་ཕྱག་གཉིས་གཡས་རྡོ་རྗེ་དང་གཡོན་དྲིལ་བུ་རྣམས་ཡུམ་ལ་འཁྱུད་པ་སྟེ། དབུ་སྐྲ་རལ་པའི་ཐོར་ཚུགས་ཅན། སྤྱི་བོ་ན་རྡོ་རྗེ་གཡོན་མི་ཟླ་བ་ཚེས་ཚོགས་དབང་ཡོད་པའི་ཐིག་ལེ་ལ་བཞུགས། ལྟེ་བ་རྡོ་རྗེ་ཕྲེང་བ་ཅན་དང་། ཕྱག་རྒྱ་དྲུག་གི་ཞལ་དང་། རྟགས་ལྡན་པ་ཆོས་སུ་གཡས་བརྐྱང་གིས་བཞུགས། བྱ་གདོང་ལ་སོགས་དཔའ་བོ་20་ཐམས་ཅད་ཞལ་གྱི་ཕྱག་གཉིས། ད་ཡུམ་ཉིད་དུ་གཡོ་བདུད་རྡོ་རྗེ་གཡས་དྲིལ་བུ་འཛིན་པའི་དུང་ཆོས་སུ་ཡིས། ཡིན་པ་ཡོད་ཀྱི་མི་ནི་ཞེས་པའི་ཐོས་པ་ནི་བདུད་ཀྱི་བཟོ་བ། ཕྱག་གང་ནས་སྐྱབས་ཚུལ་སྔར་གྱི་མེ་དང་འདྲ་བ། ཐོས་པའི་བུམ་པའི་རྒྱན་འོག་པག་གི་ལྷ་སྟེ། འོག་པག་གི་དཀྱིལ་ལ་རུས་པའི་གཞུང་ཡོད་པ་དེ་ཐོས་པའི་བུམ་པའི་རྒྱན་ཟེར། སྐུ་དེ་སིལ་བུར་བྲི་བ། དྲི་མ་ཉེས་སྐྱོན་ལྡན་ཅིང་ལས་ཀྱི་ལེགས་པར་བྱ་བ་ཕྱག་རྒྱ་ལྔས་ཀྱང་། མི་མགོ་མང་བའི་མི་མགོ་མང་བྱེད་ཅིང་ལྟོ་བ་དང་པདྨ་འབྱུང་། གཅིག་མི་བྱ་ལྟོ་བ་དང་པདྨ་འབྱུང་ངོ་ཞེས། ད་སྐུ་གསུང་ཐུགས་རྟོགས་པའོ། དེ་ནས་ལྕེ་རྩ་བ་གནས་པ་རྩ། ལྕེ་རྩ་བ་གནས་པ་རྩ་དང་ཡི་གེ་རྩ་དང་རྩ་དང་། ཡི་གེ་ཧཱུྃ་རིང་པོ་དེ་ངོ་བོ་དབྱེར་མེད། རྩ་དེ་རྩ་དང་ཡི་གེ་ནི་ཡི་གེ་ཧཱུྃ་རིང་པོ་ངོ་བོ་དབྱེར་མེད་དེ་ནི། རྩ་དེ་ཡི་གེ་ཧཱུྃ་རིང་པོ་བྱུང་ཡང་ན་ཧཱུྃ་དེ་རྩ་དེ་མིན་འདུག་འོན་ཏེ་རྩ་དང་ཧཱུྃ་རིང་པོ་ངོ་བོ་དབྱེར་མེད་རྣམ་པར་གྱུར་པ་ལས་ཁ་དོག་མ་ནོར། ཁ་དོག་མ་བྱུང་། རྩའི་སྒོ་ནས་ཀྱང་འོག་སྟོང་བ་བྱུང་། རྩ་ཡི་སྒོ་ནས་ཕྱི་སྟོང་བ་བྱུང་། རྩ་ཡི་སྒོ་ནས་བར་སྟོང་བ་བྱུང་། སེམས་ཀྱི་དུས་གསུམ་གྱི་སྐུ་མདོག་ཆོ་ག་ནི་ཡོངས་སུ་རྫོགས་ཤིང་། དེ་ཡང་གཉེན་མཆོག་ཕན་ཆད་གཉེན་མཆོག་ཕན་ཆད་ཕན་ཆད་དེ། མིང་གི་རྣམ་པ་ཡིན་པ་ལ། ལྷ་ཡི་རྣམ་པ་ཡིན་པ་ལ་གཉེན་མཆོག་ཕན་ཆད་ཀྱི་ཞལ་རས་དེ། གདོང་བརྙན་སོ་སོའི་རྣམ་པ་ཡིན་པ། མཛོད་སྤུ་གི་གནས་པའི་རྩ་བ་ནི་ད་མཛོད་སྤུ་བྱས། རྣ་བ་གཉིས་བྱས། རྣ་བ་གཉིས་ལ་གཉིས་བྱས། མིག་གཉིས་ལ་གཉིས་བྱས། སྣ་བུག་གཉིས་ལ་གཅིག་བྱས། སྣ་བུག་གཉིས་ལ་གཅིག་ཏུ་གཅིག་བྱས། རྩ་བ་ངོ་མིན་ལ་གཤིན་རྗེ་འདི། གཤིན་རྗེ་བསྟན་གཤིན་རྗེ་བསྟན་མ་དང་གཤིན་རྗེ་ཕོ་ཉ་མ་དང་གཤིན་རྗེ་ཆེ་བ་མ་དང་གཤིན་རྗེ་འཇོམས་མ་བྱས། དབྱངས་ཅན་ཡོངས་ཐམས་ཅད་ཀྱི་ཞལ་གྱི་ངོ་སྤྱན་གསུམ་ལ་སྐུ་མདོག་སོ་སོ་ཞིང་ཚོགས་མི་བྱ། རྩ་བ་རྣམ་པར་གྲོལ་བའི་རྒྱུ་སྤྱི་བོ་དང་སེམས་གཉིས་པའི་དུས་གཉིས་པ་སེམས་དང་ཆུང་ངུ་ནི་ཁ་དང་ངོ་ནི། གཡས་ཀྱང་ལ་གཡས་ཀྱང་ལ་ཞུ་བ། ད་གོང་ཚད་མ་གྱུར་པའི་རོ་གདན་ཡོད་པ་ཞིག་ཕྱག་རྒྱ་ལྔས་བརྒྱན་པ་ནོར་བུ་ཀུན་མ་དབུ་བརྒྱན་པ་ཀུན་མ་དབུ་བརྒྱན་ཞེས་བརྒྱན་པ་ཞིག་གོང་ཚད་མ་བརྒྱད་པོ་དེ། ལྷ་མོ་མཛེས་ཤིང་ཡིད་དུ་འོང་བ་མཛེས་མའི་རྣམ་པ་ལྷ་མོ་མཛེས་ཤིང་ཞི་བ་མཛེས་མའི་རྣམ་པ་སྐྱེས་པ་ཞིག་དང་ཁྲོ་མོའི་རྣམ་པ་སྐྱེས་པ་ལུགས་གཉིས་ཡོད་པ་དང་། ཁྲོ་མོའི་རྣམ་པ་སྐྱེས་པ་ལུགས་གཉིས་ཡོད། ཕལ་ཆེར་དུས་རབས་དེར་རྗེས་སུ་འདི་དང་འདོད་འཇོ་དགོངས་པ་ལྟར་བྱས་ན། ལྷ་མོ་མཛེས་ཤིང་ཡིད་དུ་འོང་བའི་རྣམ་པ་སྐྱེས་ནས་འདི་སྐད་ཅེས། ནོར་བུ་ཀུན་མའི་དོ་ཤལ་ཅན་ནོ། ལུས་ཀྱི་རྟེན་དང་བརྟེན་པ་ནི་གསལ་བཏབ། རྩ་ཁམས་ནོར་བུའི་ནང་དུ། འདི་ཀློག་བཞིན་དུ་ལུས་ཀྱི་རྟེན་དང་བརྟེན་པ་ནི་གསལ་བཏབ། རྩ་ཁམས་ན་དཔའ་བོ་དང་རྣལ་འབྱོར་མ་བསྐྱེད་པའི་ལུས་ཀྱི་སྒོམ་པས། དེའི་མཐུ་ལ་བརྟེན་ད་གལ་ཏེ་ནོ། རྒྱུད་20་ནས་དངོས་སུ་ཞུགས་པའི་དཔའ་བོ་རྣལ་འབྱོར་མ་སོགས་ཀྱི་སྒྲུབ་པ་པོ། རྣལ་འབྱོར་ཁྱད་པར་ཅན་དང་ལྡན་པར་གྱུར་ནས། དེ་དག་གི་རྟེན་ཟིན་པ་ཙམ་གྱིས་རླུང་དང་ཁམས་དབུ་མར་བསྡུས་ཏེ་ཐིམ་པ་ལས། ཐིམ་པ་ལས། རླུང་དབུ་མར་ཞུགས་ན་ཤུགས་སུ་རྟོགས་པ། གེགས་མེད་པར་རྙེད་ཅིང་དེ་ལ་བརྟེན་ནས་དང་པོ་སྔགས་ཀྱི་རྣལ་འབྱོར་མ་དང་འདུ་བ་ཉིད། དེ་ནས་ཞིང་གི་རྣལ་འབྱོར་མ་དང་འདུ་བ་ཉིད། དེ་ནས་ལྷན་ཅིག་རྣལ་འབྱོར་མ་དང་འདུ་བ་ཉིད། སྔགས་སྐྱེས་ཟེར་ན་དེ། བུད་མེད་ལམ་ཐུན་མོང་ལ་བརྒྱུད་ཅིང་དབང་ཐོབ་དམ་ཚིག་དང་སྡོམ་པ་ཉམས་ནས། བསྐྱེད་རིམ་གྱི་ནི་བསྐྱེད་རིམ་གྱི་རྟོགས་པ་གནས་གསུམ་དུ་སྐྱེས་པ་ལ་སྔགས་སྐྱེས་རྣལ་འབྱོར་མ་ཟེར། དེ་ནས་ཞིང་གི་སྔགས་ཀྱི་ངོས་འཛིན་རྟོགས་ལྡན་པར་རྟོགས་དང་། བུད་མེད་ལམ་ཐུན་མོང་ལ་བརྒྱུད་ཅིང་། འདི་ནི་སྔགས་ལམ་ཐུན་མོང་། བསྐྱེད་རིམ་གྱི་རྟོགས་པ་གནས་གསུམ་དུ་བསྡུས་པའི་སྐྱེ་བ་བརྒྱུད་པ་སྔགས་སྐྱེས་རྣལ་འབྱོར་མ་ཟེར། ཞིང་སྐྱེས་ཟེར་ན་དེ། ཀོ་ལི་ར་མ་ལ་ཡ་དང་ཞིང་ད་ག་ནང་བཞིན་འཛམ་བུ་གླིང་གནས་24་ལ་ཞིང་ཁྱད་པར་དུ་གནས་ཡུལ་དུ་གནས་ཁྱད་པར་ཡོད་པ་དེ་ཚོ་ལ་སྐྱེས་ཤིང་། མ་མཁའ་འགྲོ་མའི་རིགས་ལ་སྐྱེས་པས། མ་མཁའ་འགྲོ་མའི་རིགས་ལ་སྐྱེས་པའི་དེ་ནི་ཚུལ་ལ་ཞིང་སྐྱེས་ཀྱི་མཁའ་འགྲོ་མ་ཟེར། མཁའ་འགྲོ་མའི་རིགས་སུ། དེ་འཇིག་རྟེན་འདས་པ་ཡིན་དགོས་མ་རེད། འཇིག་རྟེན་ལས་མ་འདས་པ་ཐོག་མ་མ་ཐོབ་པ་ཟེར། དེ་ནས་ལྷན་ཅིག་རྣལ་འབྱོར་མ་འདི་ལྷན་ཅིག་རྣལ་འབྱོར་མ་ཟེར་ན་དེ། ད་རིམ་པ་བཞི་པ་དོན་གྱི་འོད་གསལ་རྟོགས་པ་རྙེད་ཚར། སོ་སོའི་སྐྱེ་བོའི་ས་ལ་ལྡན་པའི་འཕགས་ལམ་ཐོབ་ཟིན་པའི་མཁའ་འགྲོ་མ་ཚུལ་ལ་ལྷན་ཅིག་རྣལ་འབྱོར་མ་ཟེར། ད་འདི་དེ་ལྟར་བྱས་ན་ལུས་དཀྱིལ་དེ་ནི་ཡང་རང་གི་ལུས་ཀྱི་དུས་གནས་སོ་སོར་བསྒོམ། དེའི་ནང་ལ་ལྷ་སོ་སོ་དེ་ལས་ཡག་པོ་ཞིག་བསྒོམ་བསྒོམ་པ་ལ་བརྟེན་ནས། འཛམ་བུ་གླིང་གི་གནས་24་ནས་ཡོད་དཔའ་བོ་དང་རྣལ་འབྱོར་མ་ཚོས་སྒྲུབ་པ་པོ་དེ་པའི་རྣལ་འབྱོར་ཁྱད་པར་ཅན་དང་ལྡན་པ་ཞིག་ཉམས་ལེན་ཡག་པོ་ཞིག་ཡོད་པ་དེ་སྔོན་ཆད་ཀྱི་མཁྱེན་ནས་དེ་མ་ཐག་ཏུ་པའི་རང་གི་སྒྲུབ་པ་པོ་དེ་བློས་བྱིན་གྱིས་བརླབས། དེ་བྱིན་གྱིས་བརླབས་པ་དེ་མཐུ་ལ་བརྟེན་ནས། དེ་མ་པའི་རྫོགས་རིམ་ཉམས་ལེན་བྱེད་པ་གང་ལ་གང་ཚང་མ་སྔགས་ཀྱི་རྣལ་འབྱོར་མ་དང་གྲོགས་སྔགས་ཀྱི་རྣལ་འབྱོར་མ་གྲོགས་བྱེད་ཡོད། དེ་ནས་ཡང་དོན་དོན་དུ་ཉམས་སུ་བླངས་པ་དེ་ནི་ཞིང་སྐྱེས་རྣལ་འབྱོར་མ། འཇིག་རྟེན་པའི་མཁའ་འགྲོ་མ་ཞེས་འདུ་བ་གཉིས་ཡོད། དེ་ནས་དེ་ཉིད་སུ་ད་དུང་ཡང་རྟོགས་པ་ཡང་གོ་ནས་གོང་དུ་འཕེལ་ཞུ་ན་གང་ཟེར་ན། འཕགས་མ། དེ་ནས་ལྷན་སྐྱེས་ཀྱི་རྣལ་འབྱོར་མ་དང་གྲོགས་གཞན་དེ་ཚོ་ལམ་གྱི་གྲོགས་སུ་ལམ་དུ་བའི་གྲོགས་འདྲེན། དཔེར་ན་རྗེ་བཙུན་མི་ལ་ཡི་དེ་ནི། རྗེས་མ་པའི་ལ་སོགས་པའི་གངས་ཏི་སེ་ལ་དེ་ནི་འདི་ནི་དེ་ཚེ་རིང་མ་ལ་སོགས་པ་དེ་འདྲ་རེད་པས། ཚེ་རིང་མ་ལ་སོགས་པ་དེ་འདྲ། ཚེ་རིང་སེམས་མ་ལ་སོགས་པ་དེ་ཚོས། ཚེ་རིང་སེམས་མ་ལ་སོགས་པ་དེ་ནི་ལམ་དུ་བའི་གྲོགས་བྱ་བ་དང་། ཁྱེད་ཕྱག་རྒྱའི་ཕོ་ཉ་མ་བྱ་བ་དེ་ཚོ། ད་ཞིང་སྐྱེས་རྣལ་འབྱོར་མ་འདུ་བ་གཉིས། ལྷན་ཅིག་གི་བདེ་བའི་སྟོང་ཉིད་རྟོགས། གང་ཟག་བྱ་བ་ནི་ལྷན་ཅིག་གི་བདེ་བའི་སྟོང་ཉིད་རྟོགས་པ་དེ་ན་གཉིས་མེད་ཀྱི་རྟོགས་པ་ཁྱད་པར་ཅན་སྐྱེས་པ་ནི་སྐུ་གསུམ་བདེ་བླག་ཏུ་འགྲུབ་བོ། དེ་ནས་དག་པ། ལུས་ཀྱི་སེམས་ཉིད་དག་པ་སྒོམ་པ་དང་དག་པ་སྒོམ་པ་ལ་ལྔ་ལ་བདེ་སྟོང་བྱ་བ། དེ་ཡབ་ཀྱི་མིང་པོའི་ཧཱུྃ་ཁ་བ་ལ་སྦྱོར་དུ་ཡོད་པ་ད་དེ་དེང་ཞུ་ད་དེ། ཡང་མ་རུ་ནོར་བ་དང་ད་དེ་ཚོ་སྐྱེ་བ་མི་བྱེད་འདམ་དེ། དེ་ཡིད་གཟུངས་ལ་བཞིན་དུ་དེ་ཀྱི་རྡོ་རྗེ་དཀར་པོའི་ཁམས་དཀར་པོ། རྡོ་རྗེ་དཀར་པོའི་ཁམས་དཀར་པོའི་ཁམས། རྩེ་ལྔ་པའི་ཁམས་དཀར་པོའི་སྒང་ལ་རྩ་ལྔ་ཡོད། ནོར་བུ་དམར་པོའི་ཁམས་དཀར་པོ་ལ་དམར་པོའི་ཆ་ཡོད། ཡིན་གྱི་ས་ནས། པདྨ་དམར་པོ་སྐྱེས་པ་དེ་ཁམས་དམར་པོའི་སྒང་ས་ནས་ལ་ཁམས་དམར་པོའི་སྒང་ཐིམ་པ་དང་། འདབ་མ་གསུམ་པ་དེ་རོ་རྐྱང་དབུགས་གསུམ་གྱི་མར་སྣ་ལ་ཐིམ་པ་དང་། ཟེའུ་འབྲུ་དཀར་པོའི་ཁམས་དམར་པོ་ལ་དཀར་པོའི་ཆ་ཡོད་པ་དང་། འབལ་དང་འབྲེལ་དཔེར་ན། སྐྱེས་པ་ཕོ་ལས་བྱང་སེམས་དཀར་པོ་འབབ་པ་ཞིག་ན་དེ་ལ་དཀར་པོ་ལ་དམར་ཆ་ཞུགས་སུ་འབྲེལ་ཡོད་ལ། བུད་མེད་ནི་ཟླ་མཚན་འབབ་པ་ཞིག་ན་དེ་ན་དཀར་ཆ་ཞུགས་སུ་འབྲེལ་ཡོད། གཙོ་བོ། དཀར་ཆ་དམར་ཆ་གཙོ་ཆེ་ཆུང་ངུ་བཞག་མ་གཏོགས་དཀར་ཆ་དམར་ཆ་ཆེན་པོ་འབྲེལ་ཡོད། དམར་ལ་དཀར་བ་དང་དམར་ལ་ཆ་ཚུལ་ཡོད། འབྲེལ་དང་འབྲེལ་ཚུལ་ལ་དཀར་བ་བྱང་སེམས་འགགས་པ་ཐུགས་རྗེ་རང་གི་རྗེས་སུ་ཁམས། བྱང་སེམས་དང་བྱང་སེམས་དཀར་དམར་ཕྱི་རོལ་དུ་འཕོ་བ་བཀག་སྟེ་ལྷན་སྐྱེས་བདེ་ཆེན་ཉམས་སུ་བྱུང་། དེ་ཡ་གི་ལྟེ་བ་དང་དེ་གི་ལྟེ་བ་དང་ལྟེ་བ་དང་ལྟེ་བ་དང་ཐུགས་ཀ་ལ་ཟླ་རྐྱང་དང་ཆོས་འབྱུང་གི་སྙིང་པོ་དང་ཉི་གཉིས་བཀོད། མགྲིན་ཡས་ཀྱི་མགྲིན་པ་མགྲིན་པ་དང་དཔྲལ་བ་ཉི་གདན་ལ་ཡས་ཀྱི་སྙིང་པོ་དང་ཉི་གཉིས་བཀོད། ཡུམ་གྱི་ལྟེ་བ་དང་ཐུགས་ཀ་གཉིས་པོ་ཉི་གདན་ལ་ཡས་ཀྱི་སྙིང་པོ་དང་ཉི་གཉིས་བཀོད། ཡུམ་གྱི་མགྲིན་པ་དང་དཔྲལ་བ་གཉིས་ལ་ཡུམ་རང་གི་སྙིང་པོ་དང་ཉི་གཉིས་བཀོད་ཅིང་། དེ་ནི་སྔགས་དེ་ཟླ་བའི་སྟེང་ཟླ་བ་དང་ཉི་མའི་དཀྱིལ་འཁོར་དུ་ཁ་ཐུག་ཡར་ལངས། སྔགས་འདི་ཐམས་ཅད་ཁ་དོག་དམར་པོ། འོ་ནང་དང་གཡས་སྐོར་དུ་ད་དེ་བྲིས་བཞག་དགོས། དེ་ལས་དོན་སྔགས་ཐམས་ཅད་ཁ་དོག་ཏུ་རློན་པ། བདེ་བ་ཅན་ལ་ཞེས་རློན་པ། བདེ་སྟོང་གི་ཆགས་པའི་ཟིལ་པ་ཚོར་ན་འདུག་སྔགས་ཐམས་ཅད་འོད་ཟེར་འཕྲོས་ཀྱང་། སྔགས་ཉིད་དུ། འདི་ནི་ཐུགས་ཀ་དང་ཐུགས་ཀ་གཉིས་དཔྲལ་བ་དང་དཔྲལ་བ་མགྲིན་པ་མགྲིན་པ་དཔྲལ་བ་དཔྲལ་བའི་སྔགས་ཐམས་ཅད་ཕན་ཚུན་འོད་ཟེར་ཕན་ཚུན་འཁྱུད་ནས་པས། ཕན་ཚུན་འཁྱུད་ནས་སྐུད་པ་དྲི་མ་ནས་འཁྱུད་བསྡད་པ་འདུག་ཅེས་པ་ཅན་དང་། བདེ་སྟོང་པའི་བདེ་བ་ཅན་ལ་དང་གཞོན་ནུ་དུ་འབར་ཟིན་གྱི་དུ་ཟིན་གྱི། སྔགས་རྣམས་ཀྱི་ལུང་བྱས་ཀྱི་འོད་ཟེར་སྐྱེ་བ་རྣམ་པ་ཅན། ཅེས་ཡིན་གྱི་ས་ནས་གནས་ཤིག་ཡིད་ལ་ལྟེ་བ་སོགས་གནས་ཤིག་ན་དགའ་བའི་གནས་ཡིན་པས། དེ་དགའ་བ་མཆོག་ག་ཁྱད་པར་ཅན་ལྷན་ཅིག་སྐྱེས་དགའ་བ་སོགས་གནས་སུ་ཡིན་ཙང་སྔགས་ཤིག་བསྒོམས་པས། དགའ་བཞིའི་ཡེ་ཤེས་དགའ་བཞི་ལྷན་ཅིག་དང་ལྷན་ཅིག་ལྡན་པར་མཚོན་ཞིང་། འོད་ཟེར་ཕན་ཚུན་འཁྱུད་པའི་བདེ་སྟོང་དབྱེར་མེད་དུ་སྦྱར་བར་མཚོན། ད་དུ་མི་དགེ་དོ། དབང་བཞི་དང་མ་སོགས་ན་དེ་ཡི་རོ་མི་མ་ཞེས་དོན་གྱི་སྐུ་རིམ་དུ་ན་ཉོན་མི་རྟོག་མི་ལྷན་ཅིག་སྟོན་མི་རོ་སྟོན་མི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་བདེ་བ་ཅན་ལ་ཞེས་བྱ། ད་ཡེ་ཤེས་ཀྱི་ཕྱག་རྒྱ་ཅན་བདེ་བ་ཅན་ལ་ཞེས་བྱ། དེ་ལས་སེམས་བདེ་བའི་ངོར་སོང་བ་སྟེ་དེ་འདྲ་བའི་བདེ་བ་དེ་ཡང་འབྲས་བུ་གྱུར་པའི་དཔལ་ཧེ་རུ་ཀའི་ཐུགས་བདེ་བ་ཅན་གྱི་ཞིང་ཉིད་སེམས་པ་ཅན། དེ་འདྲ་བའི་ཡེ་ཤེས་དེ་ཡུལ་ཆོས་ཉིད་སྟོང་པ་ཉིད་ལ་མཉམ་པར་བཞག་ནས་ཆོས་ལ་ཡང་ལ་ཤེས་མི་འདོད་པའི་ལྟ་བ་བྱས་ནས། དེ་ནི་ཡུལ་སྟོང་པ་ཉིད་ཀྱི་བདེ་བ་ཅན་ལ་དབྱེར་མེད་ཕྱིར་བདེ་སྟོང་དབྱེར་མེད་ཡེ་ཤེས། ཡེ་ཤེས་ཆུ་ལ་བརྟེན་ནས་འདས་དུས་ཀྱི་དཔལ་ཧེ་རུ་ཀའི་ཐུགས་འོད་གསལ་དོན་གྱི་འོད་གསལ་བདེ་སྟོང་རྟོགས་པ་སྐྱེ་ཞིང་ཡོད་པ་ཅན། དེ་ནས་འདས་དུས་ཀྱི་ཧེ་རུ་ཀའི་ཐུགས་དེར་གཉིས་སུ་མེད་ཤེས་དེ་ཉིད་ལ་དགེ་ལས་དང་། དང་ལྡོག་ཆས་ཆེ་བའི་ཆ་ནས་བྱང་ཆུབ་སོ་བདུན་ལ་བཞག་པ་ཉིད་དོ། དེ་འདྲ་བྱང་ཆུབ་སོ་བདུན་དེ་ལྷ་སོ་གཉིས་ངོ་བོ་བཞག་པ་འདི་ཉིད་གསུངས་པ་ཡིན་ད། ས་མ་ག་ཤི་དང་ནི། དངོས་ཀྱི་བདེ་སྟོང་དབྱེར་མེད་ཀྱི་ངོ་བོ་གྱུར་པ་སེམས་ཀྱི་ག་ཤི་ལ་ལྷན་ཅིག་སྟེ། ཡི་དེ་ཁོ་ན་ཉིད་དོན་བསྒོམ་པ་དང་རྟེན་དང་བརྟེན་པ་གཉིས་རྟེན་དང་བརྟེན་པ་གཉིས་བདེ་སྟོང་དབྱེར་མེད་ཀྱི་ངོ་བོ་མོས་ཏེ་དེ་ལ་ཡུན་རིང་མཉམ་པར་འཇོག་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་གཉིས་ཀྱང་བདེ་སྟོང་དབྱེར་མེད་ཀྱི་ངོ་བོར་མོས་ནས་དེ་ལ་མཉམ་པར་བྱེད། དག་པ་ནི། དེ་ལྟར་དེ་ནི་རང་སེམས་བདེ་སྟོང་དབྱེར་མེད་བྱ་བ་དེ་ཉིད། ལམ་ལྡོག་ཆས་ཆེ་ན་བྱང་ཆུབ་སོ་བདུན་གྱི་ངོ་བོར་གྱུར་པའི་ལྷ་སོ་བདུན་ཤར་བ་ཡིན། ད་བསྡུས་པར་བྱེད་པ་ག་ལ་ལྷ་རྣམས་ལ་རིགས་རྣམས་ལ་ལྟ་བུ་གཟུགས་བརྙན་བཞིན་ལྟ་བུ་ཞེས་བྱ། རྒྱས་པ་ནི་དེ་ལྟར་དོན་ནི་ཡང་བྱ་བ་བྱང་ཆུབ་ལྷ་སོ་བདུན་ཤར་བ་ནི་ད་ནི་ཀློག་ཅིང་། འདུས་བྱས་སུ་གྲུབ་པ་ཉེ་བར་ཞི་བ། ཚོར་བ་ཆོས་སུ་གྲུབ་པ་ཉེ་བར་ཞི་བ། ཆོས་ཆོས་སུ་གྲུབ་པ་ཉེ་བར་ཞི་བ། སེམས་ཆོས་སུ་གྲུབ་པ་ཉེ་བར་ཞི་བ། རིམ་པ་བཞིན་དུ་འཁོར་ལོ་མ་ལུས་ལོང་བ་དོན་གཉེར་མ་དང་དོན་བྱ་མ་ལུས། ད། ངེས་པའི་དོན་གྱི་རྐང་པ་བཞི། རྟེན་འབྲེལ་གྱི་རྐང་པ། སེམས་ཀྱི་རྐང་པ། སྤྱོད་པའི་རྐང་པ་བཞི་ནི་དོན་གྱི་རྐང་པ་བཞི་སྟེ། རབ་གཏུམ་མ་དང་གཏུམ་མོ་མ་དང་གཏུམ་མོ་མ་དང་འོད་ལྡན་མ་དང་སྣ་ཆེན་མ། དེ་དད་སོགས་དབང་པོ་ལྔ་སྟེ། དད་པའི་དབང་པོ་དང་ཀུན་ཏུ་རྒྱུའི་དབང་པོ་དང་། དྲན་པའི་དབང་པོ་དང་ཏིང་ངེ་འཛིན་དབང་པོ་བཞི་ནི་རིམ་པ་བཞིན་དུ། དཔའ་བོའི་བློ་ཅན་མ་དང་མི་བོ་ཐུང་མ་དང་ནམ་མཁའི་དབང་ཕྱུག་མ་དང་ཤིང་རྟའི་མ། ཤེས་རབ་ཀྱི་དབང་པོ་དང་དད་པའི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་དང་དྲན་པའི་སྟོབས་བཞི་ནི་རིམ་པ་བཞིན་དུ། ས་སྲུང་མ་དང་འཇིགས་བྱེད་ཆེན་མོ་དང་སྣུམ་ཞུགས་མ་དང་ཁྲོ་ཐུང་མ། ཏིང་ངེ་འཛིན་གྱི་སྟོབས་དང་ཤེས་རབ་ཀྱི་སྟོབས་དང་ཏིང་ངེ་འཛིན་གྱི་ཡན་ལག་དང་། ཤེས་རབ་ཡན་ལག་གི་ཡན་ལག་བཞི་ནི་རིམ་པ་བཞིན་དུ། སྔོ་བསངས་ལྷ་མོ་དང་ད། དེ་ལ་མིང་དུ་བྱ་ར་མ་གཏོགས་ཀྱི་ཡོད་དུ་བྱར་མི་འགྲོ་བས་དཔའ་བོ་དང་དཔའ་མོ་འདི་ཐམས་ཅད་དཔའ་མོ་དེ་བསྟན་ནས་ཀྱང་འགྲོ་བ། དེ་ནི་མཉམ་དུ་འགྲོ་བ་རེད། དེ་ཡིན་ན་ཡང་འདི་ན་དཔའ་མོ་གཙོ་བོར་བྱས་ཏེ་ལམ་ཐབས་ཤེས་གཉིས་ནི་ཤེས་རབ་གཙོ་བྱས་པ་འདི་བྱས་པ་ཡིན་ཙང་། དེ་ནི་འདི་བྱང་ཆུབ་སེམས་ཀྱི་ངོ་བོ་ལྷ་སུ་ཤར་ཏེ་མིང་དུ་དངོས་སུ་མ་གཏོགས་ཡབ་དཔའ་བོ་དུ་དངོས་སུ་མི་དམིགས་པ་སྟེ། ཐབས་ཤེས་གཉིས་ནི་ཤེས་རབ་གཙོ་བྱས་པ་འདི་བྱས་ནས་འདི་དངོས་སུ་མིན། དཔེར་ན་བསྙེན་པ་བཏང་ཡང་གང་ན་ཇི་སྲིད་གསང་འདུས་དང་རྗེས་སུ་ཚོགས་པ་ཡིན་ན་གཙོ་བོ་ལ་གཙོ་བོ་ཡབ་ལ་འབུམ་མ་གཏོགས་ཡུམ་ལ་ཡུམ་ལ་ཚིག་མ་གཏོགས་གཙོ་བོ་ཡུམ་གཉིས་ཀ་ལ་འབུམ་བསགས་དགོས་མི་ཡོང་། བདེ་མཆོག་ལ་ཡུམ་ཤེས་རབ་གཙོ་བྱས་པ་ཡིན་ཙང་། གཙོ་བོ་ཡུམ་གཉིས་ཀ་ལ་འབུམ་བསགས་དགོས་རུང་སྟེ། ད་གཞན་མ་དེ་མི་འདུག་ཅིང་། ཡིད་བྱེད་ཡིན་ན་ན་ཚ་འབད་དེ་ལས་ཚིག་གཅིག་མ་གཏོགས་བསགས་དགོས་མ་རེད། གསང་འདུས་པ་ཡིན་ན་ད་གཞན་མ་དེ་ཚིག་གཅིག་མ་གཏོགས་བསགས་དགོས་མ་རེད། འདིར་མི་བསགས་པ་དེ་ཐབས་ཤེས་གཉིས་ནི་ཤེས་རབ་གཙོ་བྱས་པ་ཤེས་རབ་གཙོ་བོར་སྟོན་པ་འདི། ད་ད་རེས་དག་པ་འདི་ལ་མིང་མ་གཏོགས་ཀྱི་དཔའ་མོ་ཚོ་མ་གཏོགས་དཔའ་བོ་མིང་མ་སྨོས་སྨོས་པ་དེ། ཤེས་རབ་གཙོ་བྱས་པ་འདི་མ་གཏོགས་དཔའ་བོ་ཚོ་མི་དག་པ་མེད་མ་རེད། དོན་དག་སྙིང་པོ་འགྲོ་བ་རེད། དེ་རུང་ཚེ་རིང་བ་དང་དེ་རུང་ཚེ་རིང་བ་དང་དཔའ་བོ་ནི་མིང་མ་སྨོས་ཤེས་རིང་བ། ཤེས་རབ་ཀྱི་དབང་པོ་དང་དད་པ་དང་བརྩོན་གྱི་སྟོབས་དང་དྲན་པའི་སྟོབས་ཀྱི་རིམ་པ་ཡིས་ས་སྲུང་མ་དང་ཡེ་ཤེས་མ་སྣུམ་ཞུགས་མ་དང་ཁྲོ་ཐུང་མ། ཏིང་ངེ་འཛིན་གྱི་སྟོབས་ཤེས་རབ་ཀྱི་སྟོབས་ཏིང་ངེ་འཛིན་ཡན་ལག་བྱིན་གྱིས་བརླབས། ཅི་ནས་ཞིང་ནང་ཞིང་མི་ཞིང་སྔོ་བསངས་ལ་མ་ཞིང་ཤིན་ཏུ་དཀར་ནག་མ་ཞིང་དོ་མ། གང་བ་ལ་བྱིན་གྱིས་བརླབས། མི་གཙང་ལ་བྱིན་གྱིས་བརླབས། ཆོས་ཀྱི་རྣམ་ཅན་ལ་བྱིན་གྱིས་བརླབས། དྲན་པ་ལ་བྱིན་གྱིས་བརླབས་ཤིང་རིམ་པ་བཞིན་འཁོར་ལོ་བཞི་ལ་མ་བྱིན་གྱིས་བརླབས། མཚན་རྟོག་མ་བསམ་བློ་མ་འཁོར་ལོ་གོ་ཆེན་མ། སྟོང་ཉིད་ལ་བྱིན་གྱིས་བརླབས། ཡང་དག་པར་ལྟ་བ་ཡང་དག་པར་ལྟ་བ་ཡང་དག་པར་ངག་གི་རིམ་པ་བཞིན་ཤིན་ཏུ་ཕག་མོ་ལྟོ་འཕྱེ་མ་ལ་འཁོར་ལོ་བསྐྱེད་པ་སེམས་དཔའ་ཆེན་མོ། ཡང་དག་པར་ལས་ཀྱི་ཡང་དག་པར་འཚོ་བ་དང་། ཡང་དག་པར་འཚོ་བ་ཡང་དག་པར་དྲན་པ་བཞིན་ནི། ཡང་རིམ་པ་བཞིན་དུ་ཁྭ་གདོང་མ་དང་། འུག་གདོང་མ་དང་ཁྱི་གདོང་མ་དང་ཕག་གདོང་མ་ལ་སོགས། དེ་ནས་ད་ལྟ་སྟེང་དུ་དཔལ་ཧེ་རུ་ཀ་དགེ་བའི་ཆོས་མ་སྐྱེས་པ་སྐྱེད་པ་དང་སྐྱེས་པ་ནི་བསྲུང་བ་དང་མི་དགེ་བའི་ཆོས་སྐྱེས་པ་ནི་སྤོང་བ་དང་མ་སྐྱེས་པ་ནི་མི་སྐྱེ་བའི་ཡང་དག་སྤོང་བ་བཞིན་རིམ་པ་བཞིན་ཞི་བྱེད་པདྨ་དང་ཞི་བྱེད་ཕོ་ཉ་མ་དང་ཞི་བྱེད་ཆོས་མ་དང་ཞི་བྱེད་སྒྲོལ་མ་སྟེ་ལྷ་རྣམས་ལ་རང་བཞིན་དུ་ལམ་ལམ་ལ་ཞིང་ལྟ་བུ་ཞིག་དང་། དག་པ་དྲན་པ་ལ་དུས་སུ། འདི་འདི་འདི། ད་བཤད་པ་གཉིས་པའི་ཚུལ་སྟོན་པ། འདི་དེ་གི་བར་ཕུན་ཚོགས་པའི། ད་དེ་ནས་བཤད་པ་གསུམ་པ་དེ་ནི་ད། མ་ཞུ་ན། ད་ཕྱི་དང་ལུས་ཀྱི་དཀྱིལ་འཁོར་ཐུན་མཚམས་བཞིར་བསྒོམས་པས་རགས་པ་དང་ནི། སྐྱེ་བ་སྤྲུལ་སྐུར་ཁྱེར་བའི་ཧེ་རུ་ཀས། ཕྱི་དང་ལུས་ཀྱི་དཀྱིལ་འཁོར་ཐུན་མཚམས་བཞིར་བསྒོམས་པས་རགས་པ་དང་ནི་ཕྲ་བ་ཕྱི་ནང་དཀྱིལ་འཁོར་རིམ་པས་ད། ཕྱི་དཀྱིལ་དང་ལུས་དཀྱིལ་གཉིས་པོ་དེ། ཐུན་དང་ཐུན་མཚམས་ལ་བསྒོམས་ལ་བརྟེན་ནས། བསྐྱེད་རིམ་ཕྲ་རགས་ཀྱི་རྣལ་འབྱོར་མཐར་ཕྱིན་པ་ཞོག་ཅིག་ཀྱང་བསྟན་ཏེ། ད་འདི་ན་མ། ད། ད་གིན་ཞུས་ནང་བཞིན། ལུས་དཀྱིལ་ལྷ་བསྒོམས་ལ་བརྟེན་ནས་རླུང་ཐམས་ཅད་སྙིང་གར་ཚུར་བསྡུ་ཡག་སྦྱོར་བ། ཐོག་ནས་སུ་ཐོག་མར་དབང་པོ་འཁོར་གྱིས་བསགས་པའི་རྩ་ལ་རྒྱུ་བའི་རླུང་ཐམས་ཅད་གནས་20རྩ་ལ་ཚུར་འདུས། གནས་20རྩ་ལ་རྒྱུ་བའི་རླུང་ཐམས་ཅད་སྙིང་གའི་རྩ་འདབ་བརྒྱད་ལ་འདུས། སྙིང་གའི་རྩ་འདབ་བརྒྱད་རླུང་ཐམས་ཅད་སྙིང་གའི་རྡོ་རྗེ་ལ་འདུས་ཏེ་རླུང་རྣམས་དེ་ནས་ཚུར་འཇགས་ཏེ་ཡོད་རོ། ད་ལུས་དཀྱིལ་བསྒོམ་པའི་དགོས་པ་ཁྱད་པར་ཅན་རྩ་བ་དེ་དེ་རེད་བ་ད། ད་འདི་ད་ག་ནས་གསལ་པོ་འདུག་སྒོ་མཚམས་མ་ན་དབང་པོའི་སྒོར་བསྒོམས་པས་ལུས་ལ་དབང་པོའི་སྒོ་ནས་འབབ་པར་བྱེད། སྒོ་མཚམས་མ་བརྒྱད་པ་དེ་དབང་པོའི་སྒོ་བརྒྱད་ལ་བསྒོམས་པ་ལ་བརྟེན་ནས་དབང་པོའི་སྒོ་བརྒྱད་ལ་རྒྱུ་བ་དེ་ནི། དེ་ནི། ཀུན་རྟོག་གཡོ་བྱེད་ཀྱི་ལས་ཉོན་ཐམས་ཅད། དེ་ནི་དབང་པོའི་སྒོ་བརྒྱད་ལ་ཚུར་ནང་དུ་འདུས་ནས། སྙིང་ག་ཆོས་ཀྱི་འཁོར་ལོ་དེ་ནི། ད་ཡུལ་རྩ་འཁོར་གྱི་མཐའ་ལ་ཡུལ་24རྩ་གནས་སུ་འགྲོ་བར་ཞོག་ཅིག་ཡུལ་24། སྐུ་གསུམ་གྱི་རྩ་24ལ་འགྲོ་བར་ཞོག་ཅིག་ལུས་དབང་པོའི་སྒོ་ནས་འབབ་པར་བྱེད། མ་གཞི་ནས། དེ་འདྲ་རེད་མིན་ཡང་། ཕོ་ཉ་ལྷན་ཅིག་སྐྱེས་སྦྱོར་ཐོབ་ནས་འདྲེན་པའི་ཐ་མ་དང་། སྔོན་རྗེས་བར་མ་ཆོད་ན་དེའི་ཕྱིར་བརྗོད་དེ། རྣལ་འབྱོར་དུས་ཀྱི་ཁྱད་པར་གྱིས་འདིར་རོ། ཕོ་ཉ་ལྷན་ཅིག་སྐྱེས་སྦྱོར་ཐོབ་ནས་འདྲེན་པའི་ཐ་མ་དང་། རྣལ་འབྱོར་དུས་ཀྱི་ཁྱད་པར་རེ་ལྡན་དང་དུ་ཆོད་པ་དང་། སྔོན་རྗེས་བར་མ་ཆོད་པ་དང་། དེའི་ཕྱིར་དེའི་ཕྱིར་བཤད་པ་ཡིན། རྣལ་འབྱོར་དུས་ཀྱི་ཁྱད་པར་རེ་ལྡན་དང་དུ་ཆོད་པ་དང་། ཕོ་ཉ་ལྷན་ཅིག་སྐྱེས་སྦྱོར་ཐོབ་ནས་འདྲེན་པའི་ཐ་མ་ཟེར། ཕོ་ཉ་འདིར། ཕྱིའི་ཕོ་ཉ་རང་འདྲའི་ཐབས་སུ། ནང་གི་ཕོ་ཉ་རང་འདྲའི་ཐབས་སུ་རྩའི་ཕོ་ཉ་རང་འདྲའི་ཐབས་སུ་ཟེར། ནང་གི་ཕོ་ཉ་རང་འདྲའི་ཐབས་སུ་ཟེར་འདི་འདི་རེད། དབང་པོའི་སྒོ་གི་རྩ་དེ་ག་དེ། རྩ་དེ་ག་དེ་ནང་གི་ཕོ་ཉ་ཐ་མ་དེ་རེད། ལུས་24རྩ་དེ་ག་དེ་གནས་24རྩ་བ་དེ་ག་དེ་ནང་གི་ཕོ་ཉ་འབྲིང་དེ་རེད། སྙིང་ག་རྩ་འདབ་བརྒྱད་དང་དབུ་མ་རྩ་བ་དེ་ཚོ་ནང་གི་ཕོ་ཉ་རབ་དེ་རེད། དེ་དང་། ནང་གི་ཕོ་ཉ་ཕྱིའི་ཕོ་ཉ། འདི་ནས་མ་ལ་ནང་གི་ཕོ་ཉ་ཕྱིའི་ཕོ་ཉ་རང་འདྲའི་ཐབས་སུ་འདུ་བ་རྙེད་པར་བརྟེན་ནས་ནང་གི་ཕོ་ཉ་རང་འདྲའི་ཐབས་སུ་རླུང་དེ་ནང་དུ་འགྲོ། ད་ཚོད་ཀྱི་དེ་ཉིད་དུ་ཞུས་ཟིན་ཏེ། དེ་ནས་ཡང་རེ་ཞུ་བདེ་བ་ཅིག་མི་འདུག་ལ་ལུས་དབང་པོ། གོང་མཚམས་པ་ན་དབང་པོ་སྒོ་ལུས་དབང་པོ་སྒོ་ནས་འབབ་པ་ཞིག་གོང་མཚམས་པ་ན་དབང་པོ་སྒོ་ལ་བསྒོམས་པ་ནས། ཀུན་རྟོག་གཡོ་བྱེད་ལུས་དབང་པོ་སྒོ་ལ་རྒྱུ་རླུང་རགས་པ་དེ། དབང་པོ་སྒོ་ལ་རྒྱུ་རླུང་རགས་པ་སྦྱོར་བ། དེ་ཐམས་ཅད་ལ་ཚུར་འདུས་ནས། གནས་24རླུང་འགྲོ་བར་བྱ། ད་གནས་24ལ་དཔའ་བོ་དཔའ་མོ་སྒོམ་ཡག་རོགས་ད། རྩ་མཚམས་ལ་སྤྱི་བོ་ལ་སོགས་སུ་གནས་སུ་ལ་སྐུ་གསུམ་གྱི་དཔའ་བོ་དང་དཔའ་མོ་24ལ་སྒོམ་ཡག་རོགས། 20ཡོད་དེ་དཔའ་བོ་དཔའ་མོ་རྣམས་སྒོམ་བསྟན། ཅེས་བྱ་བའི་ལུགས་སྒོམ་པ་ལ་བརྟེན་ནས། དེ་ནས་གནས་24རྩ་སོགས་ནས་རྒྱུ་རླུང་ཐམས་ཅད་ད་རླུང་དེ་གནས་ཆེན་པོ་ག་ལེ་ག་ལེ་ཚུར་འདུས་རོགས། དབང་པོ་སྒོ་བརྒྱད་རྩ་རླུང་ཐམས་ཅད་གནས་20རླུང་དེ། ད་དུང་ཡང་གནས་24དང་དེ་ལ་ལྷ་དང་ལྷ་མོ་ཅིག་བྱིན་བརླབས་པ་ལ་བརྟེན་ནས། གནས་24དང་རྒྱུ་རླུང་ཐམས་ཅད། དེ་ནས་20ཡོད་པའི་དཔའ་བོ་དཔའ་མོ་རྣམས་གོམས་པ་རླུང་20རྩ་འདུས། དེ་ནས་དེ་ལྟར་གོམས་པ་དེ་ནི་རླུང་ཐམས་ཅད་གནས་24རྩ་འདུས་པར་བྱ། གནས་24ལ་དཔའ་བོ་དང་དཔའ་མོ་གོམས་པ་དེ་རླུང་ཐམས་ཅད་སྙིང་གའི་གནས་24འདུས། ཆོས་ཀྱི་འཁོར་ལོའི་འདབ་མ་དེ་སྙིང་ག་ཆོས་ཀྱི་འཁོར་ལོའི་འདབ་མ་ལ་དང་དེ་བཞིན་འཁོར་ལོའི་སྙིང་གའི་རྣལ་འབྱོར་མ་བཞི་དང་། གཙོ་བོ་གཙོ་བོ་སྒོམ་ཡག་དང་སྙིང་ག་རྣལ་འབྱོར་མ་བཞི་སོགས་སྒོམ་ཡག་དང་། སྙིང་ག་རྣལ་འབྱོར་མ་བཞི་དང་ཐོད་པ་བཞི་སོགས་སྒོམ་ཡག་དང་ཐོད་པ་བཞི་དེ་ལྷ་ཡི་ངོ་བོ་རེད། དེ་ཉིད་འཁོར་ལོའི་ལྷ་རྣམས་སྒོམ་པར་བརྟེན་ནས། སླར་ཡང་རླུང་དང་ཟབ་ཁུང་སོགས་གནས་24རྩ་ནས་རྒྱུ་རླུང་ཐམས་ཅད་སྙིང་གའི་ཚངས་པའི་རྩ་བརྒྱད་ནང་དུ་འཇུག་ལུགས་ཡོད། སོ་སོ་ནང་དུ་འདུས་སོ་ནང་གོམས་པས། སླར་ཡང་རླུང་རྣམས་ནི་སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་ཕྱོགས་ཀྱི་རྩ་བརྒྱད་མཚམས་ཀྱི་རྩ་བརྒྱད་བརྒྱད་པོ་དུ་འདུ། འདུས་ནས་དབུས་ཀྱི་དུར་ཁྲོད་འཇུག་དེ་ལ་ཕྱོགས་སྙིང་གའི་རྩ་འདབ་བརྒྱད་ནང་ཚུར་འདུས་ནས་རིམ་པས་དབུས་ཀྱི་དུར་ཁྲོད་ནང་འདུ་བར་བྱེད་ད་རླུང་དེ་དུར་ཁྲོད་ཀྱི་ནང་དུ་འདུ་བར་བྱེད། ད། ལུས་དཀྱིལ་བསྒོམས་པས་བདེ་བ་རྒྱས་གོང་། ནང་གི་དེ་རིང་ཡང་བསྒོམ་པ་ལས། ནང་གི་ལྟེ་བའི་སྙིང་གའི་ཧེ་རུ་ཀ་དང་ལྟེ་བའི་ཕག་མོ་གཉིས་དེ་བསྒོམ་པ་ལ་བརྟེན་ནས། སྙིང་གའི་གཉིས་ནས་ལྟེ་བའི་ཕག་མོ་ཡར་དྲངས་ནས་སྙིང་གར་འདི་ནས་ཤེས་པའི་བྱང་ཆུབ་བསྒོམ་པ་ལ་བརྟེན་ནས། དེ་དང་དེ་ལས་འདི་ནི་གཉིས་ལ་ནང་གི་དེ་རིང་ཡང་པའི་སྙིང་ག་ལ་བསྒོམ་པ་ལ་བརྟེན་ནས། སྙིང་གའི་དཀྱིལ་དང་ལྟེ་བའི་ཐིག་ལེ་གཉིས་ལ་བརྟེན་ནས་སྙོམས་ཞུགས་ནས། ཐོབ་པ་རིན་པོ་ཆེ་སྐྱེ་བ་ཡི་དགེ་བ་ཙམ་ལ་བསོད་ནམས་དབུ་མར་ཞུགས་ས། དེ་ནི། ལྟེ་བའི་གཏུམ་མོ་བསྐུལ་ནས་སྙིང་གའི་དཀྱིལ་དུ་ཐེབས། དེ་ནི་དཀྱིལ་དུ་བཟུང་སྟེ་དེ་ལ་བརྟེན་ནས་དེ་ནི་སྤྱི་བོའི་བྱང་སེམས་ཞུ། དེ་ལ་བརྟེན་ནས་དེ་ནི་ཡང་ཞུ་བདེ་དྲངས་ཏེ། དེ་ནི་དབང་ཐོབ་དགའ་བཞི་བདེ་སྟོང་གི་ཁྱད་པར་རྒྱུད་ལ་སྐྱེ་མ་ལ་སྐྱེ་བ་སྟེ། དཀྱིལ་དང་ཐིག་ལེ། ནང་གི་དེ་ནི་ཡང་གོམས་པ་ལས་དཀྱིལ་དང་ཐིག་ལེ་ཐིག་ལེ་སྙོམས་ཞུགས་ནས་ཐོབ་པ་རིན་པོ་ཆེ་རྣམས་སྐྱེ་བ་ཡི། ད། སྙིང་གའི་མི་ཤིགས་ཐིག་ལེ་ཐིག་ལེ་ཞུ་ནས་ཐིག་ལེ་བྱས་ནས་རྫོགས་རིམ་གྱི་རྟོགས་པ། སེམས་དབེན་དང་། དོན་གྱི་རང་བཞིན་སེམས་དབེན་སྐྱེ་བའི་རིན་པོ་ཆེ་དོན་གྱི་རང་བཞིན་སོགས་རྫོགས་རིམ་རྟོགས་པ་མཆོག་ནི་སྐྱེ་བ་ཡི། དགེ་བ་ཙམ་ལ་བསོད་ནམས་དུ་ཞུགས། དགེ་བ་ཙམ་ལ་བསོད་ནམས་དུ་ཞུགས་པ། དེ་ལྟར་ལུས་དཀྱིལ་བསྒོམ་པ་བརྟེན་ནས་འོ་ད་རྫོགས་རིམ་རྟོགས་པ་རྒྱུད་ལ་སྐྱེ་བའི་དགེ་རྩ་བསོད་ནམས་དུ་ཞུགས་ཞེས་བྱ། ད་དེ་རིང་ལ་བཤད་པ་གསུམ་པ་དེ་དེ་འདུག་ད་ཡང་ཞག་གོང་ནང་ན་དག་པ་དྲན་པ་ཡན་ཆད་དུ་བསྟན་རྒྱུ་ཞག་གོང་དེ་དེ། ད་སང་ཉིན་པ་ར་ཞག་དང་ངལ་གསོ་རྒྱག་ནོ་དེ་རེད་ས་མ་རེད། སང་ཉིན་སེམས་པར་གྱི་པ་ར་ཞག་རེད། ངལ་གསོ་རྒྱག་ནོ་ཏོག་རེད་ས་མ་རེད། དེ་ན་ཡང་དེ་རིང་ནས་བཟུང་ཆུ་ཚོད་དང་པོ་འཕྲོ་ཆོག་སྟེ། དང་པོ་ནང་ད་སང་ཉིན་པ་ར་ཞག་སྔ་ཉིན་ང་དེ་རིང་ནས་ཆུ་ཚོད་དང་པོ་བར་འཕྲོ། འདི་ཅི་བྱ་བ་དེ་གང་ཞིག་བ་དང་དུ་ཡང་ཅང་ནི་ལ་འདྲ་ལ་ཅི་བྱ་ན་བཀའ་དྲིན་གྱི་དབང་ལ་འཇུག་པ་ཡིན། སངས་རྒྱས་ཆོས་ལ།